བོད་པ་མང་ཆེ་གི་འདི་ལ་ཚོར་བ་འདྲ་བོ་ག་རེ་སླེབས་ཡོད་མེད་ངས་ལབ་ཐུབ་ས་མ་རེད་ར། ད་ང་རང་འདྲ་བོ་བྱས་ན་དེ་ལྟ་དུས་ཙམ་པ་གནས་ཚུལ་དེ་ལྟ་དུས་ཙམ་པ་ལ། ཕྱོགས་གཅིག་ནས་རི་ལིཕ་ལབ་ཡ་ཅིག་ཡོད་རེད་བ། ཨ་ལས་དེ་ད་དེ་འདྲ་རེད་འདུག་བ། ད་དེ་དངོས་གནས་རྒྱབ་ལོགས་ལ་ད་བོད་པ་ཚོ་ཨི་ནོ་སེན་ཊི་རེད་འདུག་བ་ཟེར་ཡ་ཅིག་ཡོད་རེད་བ། དངོས་གནས་དྲང་གནས་ཀྱི་ནག་ཉེས་རྩ་བ་ཉིད་ནས་མི་འདུག་བ་ཟེར་ཡ་ཅིག་དེ་གི་ཅིག་ལྷོད་ཤིག་བྱེད་ཡ་ཅིག་དེ་འདུག་ད་རེད་བ། དེ་བརྒྱ་ཆ་100་འདུག་ཡིན་ནའི་ཕྱོགས་གཞན་པ་ཞིག་ནས་བསམ་བློ་བཏང་དུས་ཙམ་པ་ལ། ཨ་ཕ་ལབ་ཡ་ཅིག་ག་རེ་འདུག་ཟེར་ན། ང་འདི་སྒྲུང་འདི་དང་པོ་གོ་དུས་ཙམ་པ་ལ། ཨ་ནི་དངོས་གནས་ང་རང་ཚོ་བོད་གཞུང་གི་ཡིན་ནའི་འདྲ། ཡང་ན་རྡ་རམ་ས་ལ་ནས་ཡིན་ནའི་འདྲ། ཡང་ན་རྒྱལ་ལོ་དོན་གྲུབ་ལགས་ཡིན་ནའི་འདྲ། བོད་པའི་འགོ་ཁྲིད་ཚོ་གིས་སྒྲུང་འདི་འཇུ་ཡས་ཀྱི་བསམ་བློ་ཅིག་ད་དྲན་ཡོད་ས་རེད་བསམ་ཡས་ཅིག་ཡོད་རེད་བ། དེ་འདྲ་ཞིག་ཡིན་ས་རེད་བ་ལབ་ནས་སྐད་ཆ་གོ་དུས། ཨོ། དེ་འདྲ་གི་འཆར་གཞི་ཅིག་བཏིང་ཡོད་ས་རེད་བ་བསམ་ཡས་འདྲ་བོ་ཞིག་དེ་འདྲ་གི་འཆར་གཞི་ཅིག་བཏིང་ཡོད་ན་རེད་བ། སྐབས་དེ་དུས་ང་ལ་ཚོར་བ་ག་རེ་སླེབས་སོང་ཟེར་ན། ཨོ་འགྲིག་ག་བསམ་ཡས་ཅིག་ཡོད་རེད་བ། དེ་ད་ག་སྡུག་ཅག་བྱས་ནས་གལ་མ་རེད་ད། གང་ཡིན་ཟེར་ན་ང་རང་ཚོ་ནམ་རྒྱུན་བོད་པའི་གི་ལོ་རྒྱུས་དང་དེ་བ་ལྟ་ཡོང་དུས་ཙམ་པ་ལ། ནང་འཁྲུག་རྒྱབ་པའི་སྒང་ལ་སླེབས་དུས་ཙམ་པ་ལ། གྱོང་པོ་དགའ་རོགས་འདུག་བ། ཤོག་ཚང་མ། རེད་བ། ཤོག་ཁག་ཚང་མ་གྱོང་པོ་འདུག་བ། ནང་འཁྲུག་རྒྱབ་པའི་ལ། ཕྱི་གི་དགྲ་ལ་དམག་རྒྱབ་པའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཇུས་ངན་པ་བཏིང་ཡས་དང་འཆར་གཞི་བཏིང་ཡས་དང་དེ་འདྲའི་སྒང་ལ་སླེབས་དུས་ང་ཚོ་ཏོག་ཙམ་རྗེས་ལུས་རེད་འདུག་བ། ཡང་རེད། ཕྱི་ལོགས་ལ་སླེབས་ཡོང་དུས་ད་ད་རིང་འདི་བུ་ཊན་ཟེར་དུས་རྒྱལ་ཁབ་གཞན་པ་ཅིག་སྒང་ལ་དེ་འདྲའི་གི་འཆར་གཞི་ཅིག་བཏིང་དུས་དངོས་གནས་ཀྱི་འཇོན་གྱི་ཡོད་ནའི་འདྲ་མེད་ནའི་འདྲ། དངོས་གནས་ཀྱི་བྱེད་ཡས་ཀྱི་འཆར་གཞི་ཡོད་ནའི་འདྲ་མེད་ནའི་འདྲ། ཐུབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ་རེད་བ། ཡིན་ནའི་དེ་འདྲའི་གི་གྲོས་བསྡུར་ཅིག་བྱུང་ཡོད་ས་རེད་བ། ཨ་ལས་གཅིག་བྱས་ན་འཆར་གཞི་ཅིག་བཏིང་ཡིན་ས་རེད་བ་བསམ་དུས་ང་རང་འདྲ་བོ་བྱས་ན་སེམས་ནང་ལ། ཨ་ལས་འདི་ཡ་དཀོན་མཆོག་གསུམ་སྤོབས་པ་སྐྱེ་ཡས་ཅིག་རེད་འདུག་བ་བསམ་ཡས་ཅིག་ཡོད་རེད་བ། དེ་འདྲ་ཅིག་དྲན་སོང་ཡང་། ད་ཡིན་ནའི་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ། ཨ་ལས་ད་བོད་པ་ཚོ་ད་རང་འཇགས་རེད་འདུག་ལབ་ཡས་ཅིག་ཡོད་རེད་བ། ཡང་འདི་ནང་ནས་སྡུག་ཤོས་དེ་སྤྱི་ཚོགས་ལ་ཞེ་པོ་ཅིག་མ་སྐྱིད་པ་བཟོས་ཡོད་རེད་བ། རེད་རེད་རེད། བཀྲ་ཤིས་བདེ་ལེགས་མི་མང་། སོ་འདི་ཁ་སང་འཇམ་དབྱངས་ནོར་བུ་དང་བསྟན་རྡོར་གྱི་ཨ་ནི་པོཌ་ཀ་སི་འདྲ་བོ་ཅིག་རེད་ཤག་ད་འདི་ནང་ལ་ཁྱེད་རང་ཚོ་གིས་གསན་གྱི་རེད་རོ། འདི་ནང་ལ་ཁོང་ཚོ་གཉིས་ཀྱིས་ཨ་ནི་ང་རང་ཚོ་བོད་དང་བོད་པ་དང་ཨ་ནི་འབྲུག་གི་བར་གྱི་ཨ་ནི་ཕྱི་ལོ་1974གྱི་གནས་སྟངས་སྒང་ལ་ཁོ་རང་ཚོ་གིས་གླེང་མོལ་བྱས་ནས་འདི་སྒང་ལ་གསལ་བཤད་བྱས་པའི་སྐད་ཆ་ཅིག་རེད་ཤག་ཕྱོགས་གཅིག་ནས་དཔེ་ཡག་པོ་རེད། ང་ཚོ་ལ་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་ཡོད་རེད། འདི་སྤྱི་ཚོགས་ནང་ལ་གཙང་མ་ཅིག་ཡིན་ནའི་དེའི་ནང་ལོགས་ནས་གོ་ཡ་ཅིག་ག་རེ་ཡོད་ལབ་ན། ཁོ་རང་གཉིས་ཀྱིས་དེ་གླེང་མོལ་དེ་བྱས་ནས་མི་མང་ལ་གསལ་བཤད་ཅིག་བྱེད་ཀྱི་ཡོད་རེད། གོ་རྟོགས་ཅིག་སྤེལ་གྱི་ཡོད་རེད། མི་གི་འོག་ནས་མཆན་རྒྱག་མཁན་མང་ཆེ་ཅིག་གིས་དེའི་སྒང་ལ་གོ་རྟོགས་དེ་མིས་ཊི་རི་ལབ་ན་རེད། མིཐ་ལབ་ན་རེད། ད་ག་ལབ་དགོས་རེད། ཀོན་སི་པི་རེ་སི་ལབ་ན་རེད། ཡིན་ན་མེད་ན་ལབ་ཡ་གི་ཌའུ་ཊི་དང་ཀོན་ཕིའུ་ཞན་དང་དེ་ཚོ་གང་ག་ཀི་ལི་ཡར་བྱས་པ་དེ་ཐུགས་རྗེ་ཆེ་ལབ་དགོས་རེད། ཡག་པོ་རེད་རོ། ཡིན་ན་ཡང་དེའི་ནང་ལོགས་ལ་སོ་སོ་གི་སྐད་ཆ་ག་རེ་འདྲ་བོ་ཅིག་བཤད་ཀྱི་འདུག་ཨ། འོ་འདི་དང་འདི་འདྲ་བོ་ཁོ་རང་ཚོ་གི་འདི་སྐད་ཆ་བཏོན་ནས་ང་ཚོ་སྤྱི་ཚོགས་ལ་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྔོན་མ་དཀའ་ངལ་འདི་འདྲས་ཅིག་བྱུང་བ་རེད། བྱུང་རྒྱུ་དེའི་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མིས་ཨན་ཌར་སི་ཊེན་ཌིང་མང་པོ་ཅིག་བྱུང་ཤག་ལབ་ཀྱི་ཡོད་རེད། ད་འདི་མིས་ཨན་ཌར་སི་ཊེན་ཌིང་བྱུང་ཤག་ལབ་ཀྱི་ལབ་ཀྱི་ཁོ་རང་གཉིས་ཀྱིས་ད་རིང་ཅིག་བཤད་བསྡད་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ང་ཚོ་གི་སྐད་ཆ་དེ་འདྲ་གོ་ཡ་བྱས་པ་ཡིན་ན། ད་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ངས་ནམ་ཞག་རྒྱུན་དུ་ནས་ང་ཚོ་སྤྱི་ཚོགས་ནང་ལ་དེ་ད་ག་རང་རེད། ང་ཚོ་སྤྱི་ཚོགས་རྙིང་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་དཀའ་ལས་མ་རྒྱག་པ་མ་རེད་ད། དཀའ་ལས་བརྒྱབ་ནས་སླེབས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེའི་ནང་ལོགས་ལ་མིས་ཨན་ཌར་སི་ཊེན་ཌིང་མང་པོ་ཅིག་བྱུང་ཡོད་རེད། རྟག་པར་རེ་ཞིག་ངས་ཀྱི་ང་ཚོ་མི་དེ་ཚོ་ཤེས་མདོག་དང་གཅིག་པ་རེད། འདུག་སེ་ཊེ་བལ་སྒང་ལ་བཞག་ན་ཨ་ནི་ག་པ་ག་ས་རྒྱུག་འགྲོ་གི་རེད་ལབ་པ་ནང་བཞིན་རེད། དེ་འདྲའི་བྱས་ནས་འགྲོ་ཡོད་དུས་སྒང་ལ་གནས་ཚུལ་ག་བ་ག་ས་ལ་ཟིན་ཡོང་དུས་སྒང་ལ་ག་བ་ག་ས་ནས་གནས་ཚུལ་གཅིག་ལ་སྤུངས་ཡོང་དུས་སྒང་ལ་དྲང་བདེན་ད་ཚང་མ་ལ་དྲང་བདེན་ཡོད་རེད། སོ་སོ་སོ་གི་དྲང་བདེན། ཡིན་ནའི། ཕྱོགས་གཅིག་ལ་སྤུངས། ཚང་མས་ཀྱི་དྲང་བདེན་དེ་ཕྱོགས་གཅིག་ལ་སྤུངས་ཡོང་དུས་སྒང་ལ་གཅིག་གི་དྲང་བདེན་དེ་གཅིག་ལ་ཕོག་ཡག་འདྲ་བོ། གཅིག་གི་དྲང་བདེན་དེ་གཅིག་ལ་ཕོག་ཡག་འདྲ་བོ་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་རྐྱེན་གྱིས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྲོན་པའི་ནང་གི་སྦལ་པ་ལབ་ནས་རྟག་པར་རེ་ཞིག་ངས་ལབ་བསྡད་ཡ་དེ། ང་རང་ཚོ་གི་གནས་སྟངས་དེ་མགོ་ཚོས་རོགས་བྱེད་ཀྱི་ཡོད་མ་རེད། ཨ་ལས་དང་པོ་ག་རེ་བྱས་ནས་ལབ་ན། ང་རང་ཚོ་གི་ནང་ལོགས་ལ་སོ་སོ་གི་བོད་པ་ཡིན་པའི་གི་ཞེན་ཁོག་སྐམ་པོ་ཤུགས་ཆེན་པོ་ཅིག་ཕྱོགས་གཅིག་ནས། ཕྱོགས་གཅིག་ནས་བོད་པ་ལབ་དེ་རྩ་ཆེན་པོ་ག་རེ་བྱས་ནས་རེད་ལབ་ན། ང་ཚོ་བོད་ནང་ལོགས་ནས་ཕྱི་ལོགས་ལ་བཙན་བྱོལ་ནང་ལ་ཡོང་ཡིན་ཙང་ང་རང་ཚོ་གི་མི་རིགས་དེ་ཨ་ནི་གསོན་དགོས་ཡ་དང་གནས་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་བོད་པ་ཟེར་མཁན་དེ་དཔེ་རྩ་ཆེན་པོ་སོ་སོ་བརྩི་གི་ཡོད་རེད། མ་བརྩི་རང་བརྩི་རེད། སོ་སོ་གི་མི་རིགས་རེད་བ། ད་ཕྱིས་སུ་འགྲོ་ཡོང་དུས་སྒང་ལ་དེ་བོད་པ་ལབ་ཡ་དེ་རྩ་ཆེ་དང་མ་ཆེ་བརྩིས་ནས་ཨ་ནི་བད་ཁོ་རང་སུ་མཐོང་མཐོང་ལ་རྡོག་རྫིས་རྒྱག་ནས་འགྲོ་གི་ཡིན་ལབ་དུས་སྒང་ལ་ཨ་ནི་ང་ཚོ་སྔོན་མ་2008ལ་བཙོན་ཁང་ནང་ལ་ག་རེ་ཟ་རྒྱ་གར་གྱི་བཙོན་ཁང་ནང་ལ་ད་དུས་སྒང་ལ་ཡང་ཨ་ནི་ང་ཚོ་བོད་པ་ལབ་ན་ཧ་ལམ་མ་སོང་ན་ཁྲག་དམར་མོ་བྱས། ཨ་ནི་རྒྱ་གར་ལབ་ན་ཁྲག་ནག་པོ་ཡིན་པ་ནང་བཞིན་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་པ་བཀྲུས་ནས་མ་དག་པ་ལབ་ཡ་འདྲ་བོ་སྐད་ཆ་དེ་འདྲ་ཐོན་ཡོང་དུས་སྒང་ལ་དངོས་གནས་ཀྱི་བློ་ཕམ་ཆེན་པོ་ཅིག་རེད་ལབ་ནས་ད་ག་རང་ངས་བཤད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་གི་བོད་པ་རྩ་ཆེན་པོ་ཡིན་དགོས་ཡ་གི་རྒྱུ་མཚན་ག་རེ་རེད། ག་ལབ་ན་ང་ཚོ་འདྲ་བོ་མི་དེ་ཚོ་འཕེལ་དགོས་ཀྱི་འདུག་ང་ཚོ་གི་བཟང་སྤྱོད་དེ་ཨ་ནི་ཡང་དུ་ཡང་དུ་ཡར་འཕེལ་དགོས་ཀྱི་འདུག་ལབ་ཡ་དེ་རེད་བ། ད་ང་ཚོ་བཟང་སྤྱོད་དེ་བརླག་བྱས་བོད་པ་ལབ་ཡ་དེ་ཐ་སྙད་དེ་གཅིག་པོ་ཟིན་ནས་ཨ་ནི་ཞེན་ཁོག་སྐམ་པོ་ལ་རི་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་མེད་པའི་གི་རྟགས་དེ་དེར་སྟོན་གྱི་ཡོད་རེད། དེ་ད་ལྟ་གཅིག་པོ་མ་རེད། ང་རང་ཚོ་གི་ལོ་རྒན་པའི་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཅིག་བྱུང་ཡོད་རེད། བྱུང་བ་ནང་བཞིན་གྱི་ད་ལྟ་ཁོ་རང་གཉིས་ཀྱི་གླེང་མོལ་ཅིག་བྱེད་ཀྱི་འདུག་བ། དེ་ནང་ལོགས་ལ་ཁོ་རང་ཚོ་གི་བཏོན་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་གི་མིས་ཨན་ཌར་སི་ཊེན་ཌིང་ཅིག་བྱུང་འདུག་ཨ་ལབ་དུས་ད་རིང་གི་ཉིན་མོ་ལ་ང་ཚོ་ དངོས་གནས་མགོ་ཚུགས་དགོས་ཡ་རེད། ཡིན་ནའི་ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་མགོ་ཚུགས་ཀྱི་ཡོད་མ་རེད། ད་ཁྱེད་རང་གིས་མཐོང་སོང་ཨ། ད་དེ་བསྟན་རྡོར་གྱིས་ལབ་ཀྱི་འདུག་ཨ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པ་གི་ཨ་ནི་ག་རེ་ཟ། འཇོན་མི་འདུག་ཨ་ནི་འབྲུག་ལ་བྱེད་ཨེ་འདྲས་ཅིག་བྱས་འདུག་ལབ་དུས་ག་ལ་འཇོན་ཤག་ཨ་བསམ་སོང་ལབ་ཡ་དེ་ད་ག་རང་རེད། འདི་ག་རེ་སྟོན་གྱི་ཡོད་རེད་ལབ་ན་བོད་པ་ཡིན་པའི་གི་ཞེན་ཁོག་སྐམ་པོ་འདི་སྟོན་གྱི་ཡོད་རེད། ད་ག་རང་ལ་སོ་སོ་གི་བསམ་བློ་བཏང་སྟངས་དེ་སྡུག་ཅག་ཡིན་པ་ཅིག་སྟོན་གྱི་ཡོད་རེད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། འོ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་དེ་མཐའ་མ་ཐ་ཤུ་ལ་འཇམ་དབྱངས་ནོར་བུ་གིས་ལབ་སོང་ཨ། དེའི་སྐབས་ལ་དཔེ་མ་སྐྱིད་པ་བཟོས་པ་རེད། ངས་ཨ། ཡིན་ནའི་དེ་འདྲས་ཀྱི་གྲོས་བསྡུར་ཅིག་བྱུང་ཡོད་ས་རེད་བ། ཨ་ལས་གཅིག་བྱས་ན་འཆར་གཞི་ཅིག་བཏིང་ཡིན་ས་རེད་བ་བསམ་དུས་ང་རང་འདྲ་བོ་བྱས་ན་སེམས་ནང་ལ་ཨ་ལས་དེ་ཡ་དཀོན་མཆོག་གསུམ་སྤོབས་པ་སྐྱེ་ཡ་ཞིག་རེད་འདུག་བ་བསམ་ཡ་ཞིག་ཡོད་རེད་བ། དེ་འདྲས་ཅིག་དེ་སྤོབས་པ་སྐྱེ་ཡ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། མི་གི་མི་རིགས་ལ་མཐོང་ཆུང་བྱས་ཚར་བ་རྗེས་ལ་སྤོབས་པ་སྐྱེ་ཡ་གི་རྩ་བ་ཉིད་ནས་མ་རེད། ང་ཚོ་བོད་པ་ལབ་དུས་སྒང་ལ་ནང་པ་ཆོས་ཀྱི་རྗེས་འཇུག་ཡིན་ལབ་ཡོད་རེད། ཨ་ནི་རང་ལས་གཞན་གཅེས་ལབ་ནས། འགྲོ་ས་གི་སློབ་གྲྭ་ནས་ཡར་འཚར་ལོངས་བྱུང་མཁན་གྱི་སྤུ་གུ་རེད་བ། ད་བསམ་བློ་བཏང་སྟངས་དེ་འདྲས་ཅིག་ཡོད་ཚར་དུས་སྒང་ལ་ངས་ད་ག་རང་ལབ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། TCV ནང་ལ་འགྲོ་མཁན་དེ་ཚོ་གང་ག་རང་ལས་གཞན་གཅེས་སློབ་གྲྭ་གི་མོ་ཊོ་ཁོ་རང་ད་ག་རང་རེད། ཡིན་ན་ཡང་TCV ནང་ལོགས་ཀྱི་སྤུ་གུ་མང་ཆེ་གི་བསམ་བློ་བཏང་སྟངས་ཁོ་རང་ག་འདྲས་རེད་འདུག་ལབ་ན་ཕྱོགས་གཅིག་ལ། བོད་པ་ཡིན་པ་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཞེ་པོ་ཅིག་ཡིན་པ་ནང་བཞིན་བྱས་བྱས། མི་གཞན་པ་ཚོ་མི་ཁོ་རང་མེད་པ་ནང་བཞིན་བྱས་བྱས། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་TCV དང་མ་སུ་རི་དང་SF ག་རེ་CST དང་དེ་འདྲའི་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཅིག་ཡིན་པ་རོ། ཨ་ནི་ཕྱོགས་རིས་དང་དཔུང་རིས་ལངས་ཡ་རོ། ཨ་ནི་གཞིས་ཆགས་ཁག་ནས་ཡིན་ན་གཞིས་ཆགས་ཁག་ནས་ཡིན་ལབ་ནས་དཔུང་རིས་ལངས་ཡ་རོ། འོ་འདི་གི་འགྲིག་གི་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་བོད་མི་མང་འབའ་ར་གང་ཅིག་ཡོད་པ་ཡིན་ན་བོད་མི་མང་འབའ་ར་གང་དེ་མཐའ་ལ་ཕུད་ཀྱི་ཡོད་རེད། གཅིག་དེ་ནས་མར་ཕུད་ཀྱི་ཡོད་རེད། གཅིག་གཞིས་ཆགས་གཅིག་པ་མ་རེད་ལབ་ནས་ཕུད་ཀྱི་ཡོད་རེད། གཅིག་སློབ་གྲྭ་གཅིག་པ་མ་རེད་ལབ་ནས་ཕུད་ཀྱི་ཡོད་རེད། གཅིག་ཁྱིམ་ཚང་གཅིག་པ་མ་རེད་ལབ་ནས་ཕུད་ཀྱི་ཡོད་རེད། གཅིག་ཆོལ་ཁ་གཅིག་པ་མ་རེད། གཅིག་ཆོས་བརྒྱུད་གཅིག་པ་མ་རེད་ལབ་ནས་ཕུད་ཡོང་དུས་སྒང་ལ་འདྲེ་ཁྱེད་རང་མ་ཁྱེད་རང་གཅིག་པུ་ལྷག་གི་ཡོད་རེད། དེ་བྱས་ནས་ཁྱེད་རང་ག་ཚོད་འགུལ་སྐྱོད་རྒྱབ་མ་རྒྱབ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ན་ཡང་རྩ་དོན་དང་རྩ་དོན་ལབ་ནས་ཨ་ནི་ཞེ་པོ་ཅིག་ང་ལ་མ་གཏོགས་ངེད་ཀྱི་བྱེད་རྒྱུ་དེ་ཡག་པོ་ཡིན། གཞན་གྱི་བྱེད་རྒྱུ་དེ་ཡག་པོ་མེད་རྐྱང་རྐྱང་བསམ་ནས་ཅིག་ཞེ་པོ་ཅིག་གི་ང་རྒྱལ་ཅིག་ཁྱེར་འགྲོ་ཡོད་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ག་ལབ་དགོས་རེད། བོད་པ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་བཙུགས་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་རྒྱུ་ཅིག་རེད་མ་གཏོགས་དེ་འོག་ལ་ཡོང་ནས་ད་དུང་ཡིན་ནའི་ཀི་རེ་ཌིཊ་དང་ཀི་རེ་ཌིཊ་ལབ་ནས་གླེང་མཁན་ཅན་ཅིག་ཡོད་རེད་བ། དེ་ཚོ་དངོས་གནས་ཀྱི་བྱབ་ཆུང་གི་རེད་ལ་བྱབ་ཆུང་རེད་ལབ་ནས་ག་ལབ་ན་ཁོ་རང་ཚོ་གི་ག་རེ་བྱས་ནས་བཞག་ཡོད་ནས་ད་རིང་གི་ཉིན་མོ་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གི་བོད་མིའི་སྒྲིག་འཛུགས་དེ་བཙུགས་འོང་ནས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་ལ་ཕན་པ་བཟོས་ཡོད་རེད་དེ། དེའི་ནང་ལོགས་ལ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་བཟོས་པ་ནང་བཞིན་གྱི་ད་དུང་དེ་ལ་ཡར་རྒྱས་བཏང་མ་ཐུབ་ནས་ད་ག་ནང་བཞིན་བཞག་ཐུབ་ཡོད་ནས་ཞུ་རོགས། ད་རིང་གི་ཉིན་མོ་ལ་ད་ག་འདྲ་པོ་བཞག་ཐུབ་ཡོད་མ་རེད། དེ་གང་ག་ཐ་སི་བི་སི་བཏང་། ད་དུང་ཡིན་ནའི་ཀི་རེ་ཌིཊ་དང་ཀི་རེ་ཌིཊ་དང་ཀི་རེ་ཌིཊ་ཚང་མ་ལ་ཀི་རེ་ཌིཊ་དགོས་ཡོང་དུས་སྒང་ལ་ད་ད་རིང་ཁ་སང་ང་ཚོ་མཐོང་གི་འདུག་སྤྱི་ཚོགས་ནང་རྙོག་པ་རྙོག་གླེང་ག་ཚོད་འདུག་ད་ག་ནང་བཞིན་དེའི་བི་ཌི་ཡོ་དེ་ནང་ལོགས་ལ་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ལབ་ན་དུས་སྐབས་ལ་ཨ་ནི་བོད་པ་དེ་ཚོ་ཁ་ཤས་ཨ་ནི་སོ་སོ་གི་འགན་མ་འཁྱེར་བ་བྱས། ཨ་ནི་ཨ་ཤེ་ལ་ལ་ག་རེ་ཟ་ཟ་ཡ་བཏུང་ཡ་རག་ཡ་དང་དཔལ་འབྱོར་ཁ་ཤས་ཀྱི་གྲ་ལ་ཕྲན་བུ་རག་ཡ་གི་ཆེད་དུ་ཨ་ནི་དཔེ་ལས་བཤད་པའི་གི་རྣམ་པ་ལ་ཁ་ནས་གང་བྱུང་མང་བྱུང་ལབ། སོ་སོ་གི་རྐུབ་བཀྱག་ཡོད་ན་རེད་མེད་ན་རེད། དེ་འདྲའི་ཅིག་བོད་པའི་གི་མི་ཅིག་འཁྱེར་ནས་འགན་མ་འཁྱེར་ནས་འདྲ་མ་འདྲ་ཅིག་བྱས་ཡོང་དུས་སྒང་ལ་ཕྱོགས་གཅིག་ནས་བོད་པ་ཡིན་ལབ་ནས་ང་རྒྱལ་བྱེད་ཀྱི་ཡོད། ཕྱོགས་གཅིག་ནས་བོད་པ་ཡིན་ལབ་ནས་འགན་མ་འཁྱེར་དུས་སྒང་ལ་ཨ་ནི་ང་ཚོ་དང་འབྲུག་གི་བར་ལ་དཀའ་ངལ་དེ་འདྲས་ཅིག་འཕྲད་པ་དེ་འཇམ་དབྱངས་ནོར་བུ་དང་བསྟན་རྡོར་གྱིས་ཡག་པོ་མགོ་ཚུགས་འདུག་ཨ། ཚུགས་ཀྱིན་ཚུགས་ཀྱིན་ལ་ད་དུང་ཡིན་ན་ཡང་ད་རིང་གི་གནས་སྟངས་ལ་ང་རང་ཚོ་སྤྲེལ་མ་ནང་བཞིན་དེ་རིང་ཁ་སང་འབྲུག་དང་རྒྱ་གར་གཅིག་པུ་མ་རེད། ད་ང་ཚོ་དེ་རིང་ཁ་སང་ག་བ་ག་ས་ལ་ཕྱི་རྒྱལ་ཡོ་རོབ་ག་བ་ག་ས་ལ་འཐོར་བསྡད། ད་དུང་ཡིན་ན་ཡང་ང་རང་ཚོ་སོ་སོ་གི་བོད་མི་མང་གི་བཟོ་ལྟ་དེ་མ་བཟོ་ནས་བོད་མི་མང་ལ་བདག་པོ་མ་བརྒྱབ་དུས་སྒང་ལ་ངས་རྒྱ་རི་སྒྲོལ་མ་ལ་ནམ་ཞག་རྒྱུན་དུ་ནས་དེ་ནས་ལབ་བསྡད་དེ་ད་ག་རང་རེད། ཅིག་བདེ་སྲུང་ཡིན་ལབ་ཀྱི་ཡོད་རེད། བདེ་སྲུང་གི་སྒང་ནས་ཅིག་བྱེད་ཐུབ་ཡ་མེད་སྐྱོ་འདྲ་བོ། ནང་སྲིད་ཡིན་ལ་ནང་སྲིད་ཀྱི་ངང་ནས་བོད་པའི་གི་སྤྱོད་པ་དེ་ལ་བཟོ་ལྟ་བཟོ་ཡ་མེད་སྐྱོ་འདྲ་བོ་བྱས་ཡོང་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་དེ་བུང་འགྲོ་གི་འདུག་ལབ་དགོས་རྒྱུ་མཚན་འདི་རེད། ང་ཚོ་གི་སྤྱི་ཚོགས་དེ་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ད་རྐུབ་བཀྱག་ལ་མ་བསྡད་མཁན་མི་དེ་ཚོ་གི་ཁ་དེ་མང་དྲགས་ནས་བསོད་ནམས་མ་ནུ་ཐང་འདྲ་བོ་དེ་ཚོ་མི་དེ་ཚོ་ཁ་དེ་ཚོ་མང་དྲགས། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ཁ་ཤས་ཡོད་རེད་བ། ང་ལས་ཁ་ཡོད་ལབ་མཁན་འདྲ་བོ། ཁ་ཡོད་པ་ཙམ་ལ་ཞུ་ཡིན་ལབ་ཡོད་མ་རེད་ད། བཤད་ཐུབ་ས་ལ་ཏག་ཏག་བཤད་ནས་གོ་བ་བླུག་ཐུབ་ན་ཨ་ནི་ཞུ་གི་ཡོད་རེད། གཞན་མེད་ན་ཁ་ཙ་ར་པ་ར་གཅིག་པོ་བཤད་ནས་བསྡད་པ་ཡིན་ན་དེ་ལ་ད་མ་ཎི་བགྲངས་ན་ཡག་གི་རེད་བ་ལབ་ཡ་དེ་ད་ག་རང་རེད། དེ་འདྲའི་གི་ཁ་དེ་ཚོ་ཡོད་ཡོད་དུས་སྒང་ལ་ཨ་ནི་དེ་ཚོ་ལ་བདག་པོ་མ་སྤྲད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྔོན་མ་འབྲུག་མཉམ་པོ་ སྐབས་ཅིག་ལ་ཨེ་འདྲས་ཅིག་གནས་སྟངས་ཅིག་བྱུང་བའི་སྐད་ཆ་རེད། ད་ད་རིང་གི་ཉིན་མོ་ལ་འགྲོ་ནི་ལོ་མང་པོ་ཅིག་གི་རྗེས་ལ་ད་ཡང་འབྲུག་སྙན་མོ་རང་ཅག་རྙོག་དྲ་ཚ་ཡ་དང་ཨ་ནི་རྒྱ་གར་བསྡད་བསྡད་པ་ལ་རྙོག་དྲ་ཚ་ཡ་དང་ཨ་ནི་ཕྱི་རྒྱལ་ལ་ད་ལྟ་ཨ་རི་དང་ག་བ་ག་ས་ཨ་རི་དང་ཡོ་རོབ་ག་བ་ག་ས་ལ་བསྡད་བསྡད་ས་ལ་དེ་བ་ལ་རྙོག་དྲ་བཙོང་ཡ་གི་དུས་ཚོད་ཅིག་སླེབས་ཡོང་གི་ཡོད་རེད། ག་ལ་དེ་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་ན་ཁ་ཤས་ཆབ་སྲིད་ཀྱི་ངོས་ནས་སླེབས་ཀྱི་ཡོད་རེད། ཁ་ཤས་ཧ་མ་གོ་ནས་ད་ག་ཙམ་ར་ལང་ཆ་ལང་རྒྱུག་འགྲོ་མཁན་གྱི་བརྒྱུད་ནས་སླེབས་ཀྱི་ཡོད་རེད། ཁ་ཤས་ཀྱི་སྤྱོད་པ་བཟང་སྤྱོད་རྒྱས་ནས་ད་ང་ཚོ་ལ་དེ་རིང་ཁ་སང་དཀའ་ངལ་འཕྲད་ཀྱི་རེད་ལབ་ན་ང་རང་ཚོ་གི་བོད་པའི་གི་སྤྱོད་པ་གི་བཟང་སྤྱོད་དེ་ཡར་རྒྱས་ནས་ཨ་ནི་ང་ཚོ་ལ་དེ་གི་བརྒྱུད་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་ང་ཚོ་བསམ་བློ་བཏང་ཡ་ཞུ་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་དངོས་གནས་སྐད་ཆ་ཉན་པ་ལ་ཉན་ཤེས་དགོས་ཀྱི་ཡོད་རེད། དེ་ཁོ་རང་ཚོ་གི་སྔོན་མ་འབྲུག་གི་སྐད་ཆ་བཤད་སོང་ཨ་དཔེ་ཡག་པོ་བཤད་སོང་གཅིག་པུ་བཤད་འགྲིག་གི་ཡོད་མ་རེད། ཁོ་ཚོ་གི་ག་ཚོད་འགོ་ཚུགས་འདུག་འགོ་ཚུགས་ནས་དེ་ལ་ལག་ལེན་བསྟར་གི་འདུག་བསྟར་གི་མི་འདུག་དེ་སྒང་ལ་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ལ་ལག་ལེན་བསྟར་གི་ཡོད་མ་རེད། ད་འདོད་ཡིན་ནའི་ཅིག་བཤད་ནས་ཨ་ནི་ད་འདོད་ཡིན་ནའི་ཅིག་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན་དེ་ཧ་ལས་པའི་གི་ཚབས་ཆེན་པོ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་གསན་ཡ་ལོ། ད་ཡིན་ནའི་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་ཨ་ལས་ད་བོད་པ་ཚོ་ད་རང་འཇགས་རེད་འདུག་ལབ་ཡ་བརྗོད་ར་ཡང་། ཨ་ནི་འདི་ནང་ནས་སྡུག་ཤོས་དེ་སྤྱི་ཚོགས་ནང་ཞེ་པོ་ཅིག་མ་སྐྱིད་པ་བཟོས་པ་རེད། རེད་རེད་རེད། སྤྱི་ཚོགས་ནང་ལ་མ་སྐྱིད་པ་ཞེ་པོ་བཟོས་པ་རེད། སྔོན་མ་ལ་བཟོས་པ་རེད། ད་ལྟ་ལ་བཟོས་ཀྱི་ཡོད་རེད། དེ་བཟོ་མཁན་སུ་རེད། ད་རིང་གི་ཉིན་མོ་ལ་SFT་དང་TYC་དང་རང་བཙན་རྩོད་ནས་འགྲོ་གི་ཡིན། རང་བཙན་རང་བཙན་ཁ་ལ་འཁྱེར་ནས་འགྲོ་གི་ཡིན་ལབ་མཁན་དེ་ཚོ་རེད། ཁོང་ཚོ་གི་བརྒྱུད་ནས་དེ་འདྲ་སླེབས་ཀྱི་ཡོད་རེད། ད་འཇམ་དབྱངས་ནོར་བུ་གི་པོཌ་ཀ་སི་བཟོས་ནས་ས་འབྲུག་གི་རྒྱལ་པོ་སྒང་ལ་འདི་ག་ཚོད་བཤད་ཀྱི་ཡོད་རེད། འབྲུག་དང་བོད་པའི་གི་གནས་སྟངས་སྒང་ལ་འདི་ག་ཚོད་བཤད་ཚར་བའི་རྗེས་ལ་ཁོ་རང་གི་ཁ་ནས་དཔྱ་ཁྲལ་ལག་དེབ་དེ་ཁོས་བཟོས་ཡིན་དང་བཟོས་མེད་དེ་གཙང་མ་བཟོས་ལ་དཀའ་ངལ་ག་རེ་ཡོད་རེད། དེ་ཁོ་རང་རང་གིས་བྱེད་རྒྱུ་རེད། ད་རིང་ཁོ་རང་གི་ཁ་ནས་མི་ལ་རྒྱ་ཚ་རྒྱུ་གང་ག་གི་སྒང་ལ་བྲུས་ནས་ཡོང་ནས་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཁོ་རང་འདས་པའི་རིང་ལ་ཁོ་རང་གི་སྒང་ནས་དཔྱ་ཁྲལ་ལག་དེབ་དེ་ཁོས་བཟོས་ཡིན་དང་བཟོས་མེད་ལབ་ནས་དེ་སྒང་ལ་གཙང་བཤེར་བཏང་ན་ཨ་ནི་ཝི་ཀི་པི་ཌི་ཡ་ནས་དེ་གང་ག་མར་ཕབ་བཞག་ན་དེ་ཡག་གི་རེད་བ། ཡོད་པའི་རིང་ལ་སོ་སོ་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ལྟ་ཡ་རེད་མ་གཏོགས་མི་ལ་འགྲེལ་བཤད་རྒྱག་ཡ་ལ་དཔེ་ལས་སླ་པོ་ཡོད་རེད་ལབ་ཡ་དེ་རྒྱུ་མཚན་ཁོ་རང་ད་ག་རང་རེད། སོ་སོ་གི་ངོས་ནས་ག་ཚོད་གཙང་མ་བཟོ་ཐུབ་ཀྱི་འདུག་ལབ་ནས་སྐད་ཆ་གཅིག་འདི་རེད། ད་གང་ལྟར་མ་ལྟར་ཁོས་ཁོ་རང་ལབ་ཀྱི་འདུག་དེ་དུས་སྒང་ལ་སྤྱི་ཚོགས་མ་སྐྱིད་པ་ཞེ་པོ་བཟོས་པ་རེད། ད་རིང་ལ་སྤྱི་ཚོགས་མ་སྐྱིད་པ་བཟོ་གི་ཡོད་རེད། ད་ད་རིང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་སྲིད་ངན་པ་ལག་སོ་དང་ངན་པ་ལག་སྤྲད་ཨ་ནི་དར་ནག་ཚོགས་པ་དང་དར་དམར་ཚོགས་པ་ཨ་ནི་ཞེ་པོ་ཅིག་མང་པོ་ཅིག་ལབ་ཀྱི་འདུག་ལབ་པ་ཡིན་ན་དེ་གང་ག་སླེབས་ས་གི་རྒྱུ་རྩ་བ་འདྲ་བོ་ཅིག་ཡིན་ན་ཁྱོད་རང་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ནས་ཁྱོད་རང་གིས་འདི་སྒང་ལ་སྐད་ཆ་དེ་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ལ་ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་ག་དུས་ཡིན་ན་ཡང་ཅིག་ཚོགས་པ་ཚོགས་གཙོ་གི་མིང་ལ་ཨ་ནི་ཞལ་འདེབས་བསྡུ་ས་དང་ཞལ་འདེབས་རག་ས་དང་ཨ་ནི་མི་གི་པེ་ཤག་ཡར་བསྡུ་ས་དང་དེ་འདྲས་ཀྱི་ས་ཆ་རྐྱང་རྐྱང་བཟོས་ནས་འགྲོ་བསྡད་དུས་སྒང་ལ་ད་རེས་ཡིན་ན་ལས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ས་སྔ་མ་ནས་ཞལ་འདེབས་སློང་པ་རེད། ད་ལྟ་ལ་སློང་གི་ཡོད་རེད། ཡིན་ནའི་བོད་རང་བཙན་ཉོ་ཡ་ཡོད་རེད་པས་ལབ་དྲི་བ་བསྐུར་ཡ་དེ་ངས་ད་ག་རང་རེད། རང་བཙན་ཉོ་ཡ་ཡོད་རེད་པས། ཡང་མིན་ན་རྒྱ་མི་དེ་བཙོང་གི་ཡོད་རེད་པས། དེ་འདྲའི་མེད་ཚར་བ་རྗེས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རྩ་དོན་གྱི་མིང་སྒང་ལ་མགོ་སྐོར་བཏང་ཡ་དེ་བཞག་རོགས་བྱེད། ཡག་པོ་རྩ་བ་ཉིད་ནས་མི་འདུག་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་ཡིན། ད་འདི་ཏིས་ཉན་དགོས་ལོ་མི་མང་། འདི་ནང་ནས་གཅིག་ང་ཚོའི་ནང་ཆབ་སྲིད་གཅིག་ག་རེ་ཡོད་ཟེར་ན། འདི་ཁོ་ཚོས་ཡི་གེ་འབོར་ཤོག་བཤད་ཡ་དང་ཨ་ཤི་ཡན་གྱི་དུས་ལ་དམག་མི་བཏང་གིན་ཟེར་ཡ་དང་དེ་ཚོ་སྤྲད་མང་པོ་དངོས་གནས་རང་བཤད་པ་དང་འདི་ཏན་ཏན་བཤད་ཤག་ངས་གཅིག་གང་ད་འདི་པར་ཊི་དེ་ལ་བཤད་པ་རེད་བ། ཁོ་ཚོ་ཁོ་ཚོ་དོ་ཐང་གཏོང་བྱས་ཐོ་ཐོ་བཏང་མ་ཅང་རྒྱབ་མེ་མདའ་ཚ་ཁ་གཏད་བྱས་ཡ་དེ་སྐབས་དེ་བཤད། འབྲུག་པའི་སོ་པ་དེ་ལབ་པ་ནང་བཞིན། ངས་འདི་ལ་ཁུངས་སྐྱེལ་སོ་གཅིག་བརྒྱ་ཆ་100་མེད་ནས་གཅིག་ཞུ་ཡ་གཅིག་ག་རེ་ཡོད་ཟེར་ན། མཐའ་མ་དེ་ང་རང་ཚོ་རང་ཨ་མི་མ་ཆེན་སྔོན་མ་ང་ཚོ་འདི་ཉམས་ཞིབ་ཁང་བཙུགས་པ་རེད་བ། ད་རང་ཁ་ལ་བཙུགས་དུས་ང་ཚོའི་ནང་ཡོད་ནས་མེད་ནས་ང་ཚོའི་འགོ་ཁྲིད་བཞིའི་ནང་ནས་པད་མ་འབུམ། ང་རང་ཚོ་རྩོམ་པ་པོ་ཡོད་ཨ་མདོ་ཁོ་རང་ཨ་མི་མ་ཆེན་འདི་བཙུགས་ཚར་བའི་རྗེས་ང་ཚོའི་ཧ་ད་འདི་ནམ་མཁའི་ནོར་བུ་རིན་པོ་ཆེ་གི་བོད་པའི་ཧ་ད་སྒྱུ་རྩལ་དང་བོད་པའི་འདི་ནང་ནས་སྐད་ཡིག་ཐོག་ལ་ཚོགས་འདུ་ཆེན་པོ་ཞིག་ཚུགས་གནང་ཨི་ཊ་ལི་ལ། དེ་དུས་པད་མ་འབུམ་སྐད་བཏང་རེད། པད་མ་འབུམ་རྩོམ་པ་པོ་རེད་བ་བོད་ཡིག་ཐོག་ལ། པད་མ་འབུམ་གྱིས་དེ་དུས་དྲི་བ་རུ་ཅིག་ན་ཁོ་རང་ལན་ག་རེ་བརྒྱབ་པ་ཟེར་ན། དྲི་བ་འདི་བོད་པའི་ཧ་ད་ང་རང་དེང་དུས་ཀྱི་རྩོམ་ཅིག་ཡོད་རེད་བ། Modern writing འདི་ལ་སྔས་མའི་ང་རང་ཚོ་ཆོས་ཀྱི་རྩོམ་གྱི་དེ་ཚོ་གནོད་སྐྱེལ་གྱི་ཡོད་རེད་ཡོད་མ་རེད། འདི་དཀའ་ངལ་རེ་བཟོ་གི་ཡོད་རེད་ཡོད་མ་རེད། པད་མ་འབུམ་གྱིས་ཟེར་ན་མི་དཀའ་ངལ་ཆེ་ད་ཡོད་རེད། གང་ཟེར་སྔས་མའི་ག་སོ་རེད། ལི་ཊ་རེ་ཅར་དེ་ག་ཤུགས་ཆེན་པོ་ཞིག་ཡོད་དུས་གསར་པ་བླང་ཡ་ཁག་པོ་ཡོད་རེད། ད་བྱས་ནས་ཡོང་གི་མ་རེད་ཟེར་གི་མ་རེད། ཁོ་རང་ཡང་མི་རྩོམ་གསར་པ་རྒྱབ་དགོས་རེད་ཟེར་དཀའ་ངལ་ཅིག་ཡོད་པ་དེ་ཁོ་རང་འདུག་བཤད་འདུག་ད་འདི་བཤད་པ་འདི་ལ་ཨ་ད་འབྲུག་ཡུལ་ནང་ལ་ཁ་རྒྱག་པ་བཤད་མཁན་ཕྱག་མཛོད་ངག་དབང་བསྟན་པ་ཟེར་མཁན་ཅིག་ཡོད་རེད་བ། ཁོ་རང་གིས་པད་མ་འབུམ་ཐོག་ལ་དྲིལ་བསྒྲགས་བྱས་བྱས་ད། པད་མ་འབུམ་བསད་པའི་སྒོར་མོ་100000་སྟེར་གྱི་ཡིན། གཅིག་ཁྲི་ཚོགས་པས་དཀོན་མཆོག་ལ་ལབ་ད། ལབ་པ་མ་ཚད་ཚགས་པར་ཨ་འདི་ལྡི་ལི་ནས་ཚགས་པར་བཏོན་གྱི་ཡོད་རེད། རྡ་སར་ཟེར་ཅིག་མེ་ག་ཟིན་བཏོན་གྱི་ཡོད་རེད། ཁོ་ཚོའི་གྲས་ཀྱིས་ཁོ་ཚོས་ཨ་འདི་ཨེ་ཌི་ཊར་ཅིག་ཡོང་བྱས་དྲི་བ་དྲིས་པ་རེད། དེ་འདྲ་གསུངས་པས་ཟེར། ཨོ་ཡིན་ད་ཡིན་སྤྲད་ཀྱི་ཡིན་ཟེར། དེ་ཙང་ད་དེ་འདྲས་དངོས་གནས་མི་བསད་ཡ་ད་གང་ལ་ཅིག་ཅིག་ཅིག་བས་ནས་དེ་འདྲས་དཀྲོག་གཏམ་བཟོ་ཡ་ད་དེ་འདྲས་ཐོག་ལ་ཁོ་ཚོ་གྱོང་ཐག་ཆོད་ཡོད་རེད། རེད་པ། འདི་ཞེ་དྲག་སོང་། ད་མཐོང་གི་འདུག་ཨ་མི་མང་། ད་འདི་ཁོ་རང་གིས་ག་རེ་བཤད་ཀྱི་ཡོད་ལབ་ན་མི་གྲོངས་ཚར་རྒྱུ་ལ་རྒྱབ་ཚར་རྒྱུ་གི་སྒང་ལ་དེ་འདྲས་དེ་སྔོན་མ་བྱུང་བ་རེད་ལབ་ཀྱི་ཡོད་རེད། ད་དེ་སྔོན་མ་གི་རྒྱལ་རབས་ལ་ལྟ་ཤེས་མཁན་ཅིག་ཡོད་ན་ད་ཨོ་ཙི་རེད་བ། ང་ཚོ་སྤྱི་ཚོགས་ནང་ལ་མི་དེ་ཚོ་རྒྱལ་རབས་ལྟ་ཤེས་མཁན་ཅིག་ཡོད་མ་རེད། དེ་གི་ཁུ་ནས་ལབ་ཀྱི་འདུག་ཨ། སྙིང་ན་ཡ་དེ་གང་ག་འཁྱེར་ནས་ཡོང་ནས་ཡང་ད་རིང་ཡང་བསྐྱར་བྲོས་ཡོང་གི་ཡོད་རེད། དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ད་མི་མཁས་པ་ཡིན་མཁས་དབང་ཡིན་ལབ་མཁན་དེ་ཚོ་ གི་སྤྱི་ཚོགས་ནང་ལ་ཨེ་འདྲས་ཨེ་འདྲས་སྐད་ཆ་གནས་སྟངས་གསར་པ་གསར་པ་འཁྱེར་ཡོང་གི་ཡོད་རེད། དེ་ག་དུས་འཁྱེར་ཡོང་གི་ཡོད་རེད་ལབ་དུས་སྒང་ལ་ད་རིང་གི་ཉིན་མོ་ལ་འབྲུག་དང་བོད་པ་འཆམ་ཐག་ཆོད་འདུག་ཡག་པོ་ཕྱིན་འགྲོ་བསྡད་ཤག་རོ། ལབ་ཀྱི་ལབ་ཀྱི་ལ་ཨ་ནི་སྐབས་རེ་སྐབས་རེ་འབྲུག་ནང་ལོགས་ལ་ཤི་ཅང་སླེབས་ཤག་ལབ་འགྲོ། བོད་པ་སླེབས་ནས་ཨ་ནི་ཤི་ཅང་རེད་ལབ་ཀྱི་འདུག་ལབ་འགྲོ་དང་། ཨ་ནི་ཡང་འབྲུག་ལ་ཡང་ངོ་རྒོལ་གི་ག་ས་ག་ལ་གཟི་བརྗིད་ངོ་རྒོལ་ཡིན་ན་ཅིག་བྱེད་དགོས་རེད་ལབ་འགྲོ་དང་། དེ་འདྲའི་གི་སྐད་ཆ་འདྲ་བོ་དེ་ཚོ་ཁོ་ཚོ་བཏོན་ཡོང་གི་རེད། མི་འདས་དེ་གང་ག་ག་རེ་ལབ་ན་ཁོ་ཚོ་ལ་ཊོ་པིག་མ་རག་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ནས་ཐག་རིང་སུ་འགྲོ་ནས་གི་གུ་ནས་མར་ཕྱི་ལོགས་བལྟས་ནས་ཨོ་ཕ་གི་ལྟ་དང་། ལྡུམ་ར་ཡག་པོ་འདུག་ཨ། མེ་ཏོག་ཡག་པོ་འདུག་ཨ། ལྐོག་ཁ་འགྲོ་དགོས་ལབ་ཡ་ཅིག་འོ་དེ་སྐད་ཆ་བཤད་ཀྱི་རེད། ནང་ལོགས་ལ་རྙོག་དྲ་ཁེངས་བསྡད་ཡོད་རེད། སོ་སོ་ནང་གི་རྙོག་དྲ་དེ་མཐོང་གི་ཡོད་མ་རེད། ཕྱི་ལོགས་ལ་རྐྱང་རྐྱང་ལྟ་འགྲོ་ཡ་གི་སྐད་ཆ་དེ་ཁོ་རང་ཚོ་གི་དུས་དང་མཉམ་དུ་མཉམ་དུ་བཤད་ཀྱི་རེད། དེ་འགྲོ་སྟངས་རེད། དེ་ཆབ་སྲིད་ལ་ཆབ་སྲིད་ནག་པོ་འཁྲབ་མཁན་དེ་ཚོ་གི་འགྲོ་སྟངས་ཁོ་རང་དེ་ག་རེད། སོ་སོ་ནང་དེ་རུལ་བསྡད་ཡོད་རེད། ཡིན་ནའི་ཕྱི་ལོགས་ལ་དགག་པ་རྒྱག་ག་འགྲོ་གི་ཡིན་ལབ་ཡ་གི་སྐད་ཆ་དང་། ཨ་ནི་ཞེ་པོ་ཅིག་དཔའ་ལོག་གི་ཡོད་ལབ་ནས་འཇོན་པོ་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་བཤད་ནས་འགྲོ་སྟངས་དེ་ང་རང་ཚོ་སྤྱི་ཚོགས་ནང་ཡོད་ཡོད་ག་རེད། ད་ག་རང་ལབ་ཀྱི་ཡོད་རེད། ངས་གི་ང་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་མཁན་མི་དེ་ཚོ་རེད། ག་ལབ་ན་སོ་སོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་རོ། ཨ་ནི་སུ་ལ་བར་སྙོན་རྒྱག་ག་འགྲོ་དགོས་འདུག་ལྟ་ཡ་ཅིག་དངོས་ཡོད་གནས་ཚུལ་སྒང་ལ་སེམས་ཁམས་འཕྲོད་བསྟེན་གདོང་ལེན་བྱེད་ཡ་དེ་གདོང་པ་གི་མདུན་ལ་ཡོད་ན་དེ་གདོང་ལེན་མ་བྱེད་པ་བྱས་ཕྱི་ལོགས་ལ་རྐྱང་རྐྱང་བལྟས་ནས་ཨ་ནི་ཡང་ཅིག་ཞེ་པོ་ཅིག་འཕག་འཚག་ལོག་གི་ཡོད། ང་དཔའ་ལོག་གི་ཡོད་མདོག་མདོག་བྱས་ཅིག་མེ་མར་དུ་ཧུང་ལབ་ཅིག་ང་ཕོ་ཁྱོ་ག་ཡིན་ལབ་འགྲོ་དེ་འདྲ་གི་གནས་སྟངས་ཡོད་ཡོད་ག་རེད། ཧང་སང་ཡ་ཡོད་མ་རེད། དེ་བྱས་ནི་ལབ་ཡོད་རེད། ང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་གི་སྒང་ལ་བལྟས་པ་ཡིན་ནའི་བུ་མོ་ཟེར་མཁན་དེ་लड़की बड़ी सयानी और सुशील होता है ལབ་ཀྱི་འདུག་ཨ། དེ་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། བུ་ཟེར་མཁན་དེ་སྤྲེའུ་རང་རེད་ད། ཁྱོ་ག་ཕོ་ཁྱོ་ག་ལབ་མཁན་དེ་སྤྲེའུ་རང་རེད། ག་པར་ཡིན་ན་མཆོང་རྒྱག་རྐྱང་རྐྱང་རྒྱག་གི་རེད། དེ་གི་དེ་ནས་བསམ་བློ་བཏང་ནས་ཞིབ་འཇུག་བྱས་ནས་འགོ་ཚུགས་ནས་ཨ་སྔོན་མ་དེ་འདྲ་བྱས་ཚར་ཡིན་ད། ད་ད་ལྟ་ཡང་བསྐྱར་སྣ་ཁུག་བདག་པ་འགྲོ་ན་ཡག་པོ་མི་འདུག་ད་ལབ་ནས་བསམ་བློ་འཁོར་གི་མ་རེད། ག་པར་ཡིན་ནའི་མཆོང་རྐྱང་མཆོང་རྐྱང་བྱས་ཡོད་དུས་སྒང་ལ་ཨ་ནི་ཏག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 ་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་མེ་ཌི་ཊེ་ཤན་དགོས་ཀྱི་ཡོད་རེད་ཁོང་ཚོ་ལ། འོ་དེ་འདྲས་ཅིག་རེད། ངས་འདི་ཅིག་ཞུ་སྙིང་བྲོ། ད་འདི་འདྲས་བྱས་ནས་ང་ཚོ་བོད་པའི་ནང་ལ་ འདི་ཕ་ཐུ་བ་ལས་དོ་ད། དེ་དོན་དག་ཕ་ཐུ་བ་སུ་ཞིག་རེད་ས། དོན་དག་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་སྐད་ཆ་ཚབས་ཆེན་བཤད་ཡ་དང་ཅིག་ཐག་ཆོད་པ་འདི་འདྲས་གསལ་པོ་རེད་སྡུག་པོ་རེད་ཟེར་ཡ་དང་འདི་མང་པོ་ཅིག་སྐད་ཆ་བཤད་ཡ་དང་ཚོ་ངས་བསམ་ན་ཡག་པོ་མ་རེད་བསམ་གི། ད་ལྟ་འབྲུག་པའི་ཐོག་ ད་ཡག་ག་ཅིག་ལ་ཁོ་རང་ཚོ་གི་ཡག་པོ་མེད་པ་དེ་ཧ་གོ་གི་འདུག་བ། དེ་འདྲས་རང་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་འདྲ་བོ་ག་ཚོད་བཤད་མཁན་བྱུང་སོང་། ཁོ་རང་གི་བཤད་ཡག་དེ་མི་གྲོངས་ནས་ལོ་བརྒྱ་ཚར་རྒྱུ་གི་སྒང་ལ་བཤད་གི་ཡོད་རེད། ངའི་བཤད་ཡག་དེ་ད་རིང་དང་པོ་ད་རིང་ནང་ལོགས་ལ་ཁྱེད་རང་ང་ཚོ་ཚང་མས་ཀྱི་མིག་མཐོང་བསྡད་རྒྱུ་གི་སྐད་ཆ་བཤད་གི་ཡོད་རེད་ད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཉ་ལི་སྒྲོལ་དཀར་ཨ་མ་གིས་འབུམ་གཅིག་སྤྲད་ཀྱི་ཡིན་ལབ་ནས་ཡུལ་ག་ཚོད་བཤད་སོང་། དེ་ཚགས་པར་ནང་བཀོད་ཡོད་ན་འདྲ་མེད་ན་འདྲ་ང་རང་ཚོ་ཚང་མས་ཀྱི་མཐོང་ཡོད་རྒྱུ་གི་སྐད་ཆ་རེད་བ། ད་ག་གཅིག་པུ་ཚད་ཀྱི་མ་རེད། ཅི་ཅི་ཀ་ཞང་ཚོ་མ་རེད་ད། ཅི་ཅི་ཀ་གཅིག་རེད་ད་གཉིས་རེད་ལབ་ནས་ང་རང་ཚོ་སྤྱི་ཚོགས་ནང་ད་ལྟ་ག་ཚོད་བཏང་སོང་། འདི་ཚོ་ལ་དངོས་གནས་ཁོ་རང་ཚོ་གི་ཁ་གཏད་བཅག་ཡོད་རེད་པས། ཁོ་འདི་ཚོ་ལ་ཁོ་ཚོ་གི་གདོང་ལེན་བྱས་ཡོད་རེད་པས། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་སྐྱིད་པ་ག་ཚོད་བཟོས་སོང་། ངས་བུད་མེད་བཙན་གཡེམ་གྱི་སྐད་ཆ་ཅིག་བཤད་པ་ཡིན། འདི་ལ་ཁོ་ཚོ་གི་གདོང་ལེན་བྱེད་ཐུབ་ཀྱི་འདུག་པས། ད་རང་བཙན་རྩོད་ཐུབ་ས་རེད་པས། རང་བཙན་ཟེར་མཁན་འདི་དེ་རྡོག་རྡོག་མོག་མོག་འདྲ་བོ་དེ་འདྲ་ཡོད་མ་རེད་ད། རང་བཙན་ཟེར་མཁན་དེ་རྡོག་རྡོག་མོག་མོག་འདྲ་བོ་ཅིག་མེད་དུས་སྒང་ལ་དེ་དངོས་གནས་བོད་རྒྱལ་ཁབ་ཆེན་པོ་ཅིག་རྩོད་ཀྱི་ཡོད་ལབ་པ་ཡིན་ན་དེ་བོད་རྒྱལ་ཁབ་ཆེན་པོ་དེ་ནང་ལོགས་ལ་བསྡད་མཁན་གྱི་བོད་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བོད་པ་མེད་ཚར་བ་རྗེས་ལ་དེ་བོད་རྡོག་རྡོག་དེ་བློ་རྩོད་ནས་ཆོ་ཡོད་མ་རེད། དེ་རང་བཙན་ཁ་སྐམ་པོ་རེད། སྙན་ངག་རེད་ལབ་དེ་ད་ག་རང་རེད། མིས་ཊི་རི་མིཐ་ད་ག་རང་རེད། བ་བལ་སི་རེད། གལ་ཀུ་ཅི་མ་རེད། དེ་བྱས་ནས་ང་ཚོ་གི་རྒྱལ་ཁབ་ཅིག་རྩོད་ཀྱི་ཡོད་པ་ཡིན་ན་རྒྱལ་ཁབ་ནང་འདི་ནང་རྩོད་མཁན་ལ་མི་རིགས། བོད་མི་རིགས་འདི་ང་ཚོ་གྲ་སྒྲིག་བྱེད་དགོས་ཀྱི་རེད། བོད་མི་རིགས་འདི་དངོས་གནས་ཡག་པོ་འདུག་དང་མི་འདུག་མེད་པ་ཡིན་ན་ཧང་སང་གི་མ་རེད་ཨ། དེ་ཡོད་པ་ལས་མེད་པ་ཡག་གི་རེད་ལབ་དེ་ད་ག་རང་རེད། ད་དངོས་གནས་བོད་མི་རིགས་འདི་དངོས་གནས་ཚགས་ཚུད་པོ་ཡག་པོ་ཡོད་བཟང་སྤྱོད་ཡོད་ལབ་ན་འདི་དགོས་ཀྱི་འདུག་འདི་འཕེལ་དགོས་ཀྱི་འདུག་འདི་འཕེལ་ནས་བསྡད་ས་ཅིག་དགོས་ཀྱི་འདུག་འདི་ང་རང་ཚོ་གི་རྒྱལ་ཁབ་རེད་ལབ་ནས་རྩོད་དགོས་ན་འགྲིག་གི་ཡོད་རེད། གཞན་མེད་ན་ད་ག་ཚོད་མི་ལ་སྤྱོད་པ་ཅི་ཡང་མེད་པ། སང་ཉིན་གནངས་ཉིན་བོད་རྒྱལ་ཁབ་རག་པ་ཡིན་པ་ཡིན་ན་ཡང་རྒྱལ་ཁབ་རེད་ལབ་ནས་ལབ་པ་ཙམ་རེད་མ་གཏོགས་ཊི་བེ་ཊན་དང་གཅིག་པ་ཆགས་ཡོད་རེད། ཊི་བེ་ཊན་ལབ་ནས་བཙུགས་ག་བྱེད་ཀྱིན་ལབ་པ་རེད་མ་གཏོགས་ཊི་བེ་ཊན་ནང་ལོགས་ལ་བསྡད་ནས་སོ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 ་ནང་སྒོ་ནང་སྒོ་ལ་སེ་རི་ཐུབ་པ་ཡིན་ན་དཔེ་བསགས་ཀྱི་རེད་བ་ལས་ཀྱང་། ད་ག་རང་རེད། བོད་ནང་ལོགས་ལ་བོད་རང་ནི་བོད་ནང་ལོགས་ལ་མི་སོ་སོ་སོ་སེ་རི་ཐུབ་པ་ཡིན་ན་དཔེ་བསགས་ཀྱི་རེད་བ། ཕྱི་ལ་དགྲ་བྱས་དང་ཕ་ཚེ་ཕ་གི་སྐད་ཆ་རེད་བ། དེ་བྱས་ནས་དེ་གང་ག་ལ་ཡོང་ཡག་ལ་ཨ་ལས་དང་པོ་ང་རང་ཚོ་གི་བོད་མི་རིགས་འདི་གི་སེམས་ཁམས་འཕྲོད་བསྟེན་ཡག་པོ་དགོས་ཀྱི་འདུག་ང་རང་ཚོ་གི་བཟང་སྤྱོད་ཡར་སྤེལ་དགོས་ཀྱི་འདུག་ཆོས་ཡིན་ན་རེད། ནང་ཆོས་ཡིན་ན་རེད། བཟང་སྤྱོད་ཡིན་ན་རེད། ག་རེ་ཡིན་ན་ང་ཚོ་གི་ སྤེལ་དགོས་ཀྱི་འདུག་མི་ཕུང་ཡིན་ན་རེད་སྤེལ་དགོས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་ད་ག་རང་ཐུག་གི་ཡོད་རེད། དེ་གང་ག་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་ག་ལ་ང་ཚོ་སྐྱེ་དམན་བུ་མོའི་གི་སྒང་ནས་སླེབས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་སྐྱེ་དམན་བུ་མོའི་གི་སྒང་ལ་སྐད་ཆ་གཅིག་བཤད་རྒྱུ་དེ་ལ་ཡང་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་ནང་རུལ་བསྡད་ཡོད་རེད། ཕྱི་ལོགས་ལབ་ག་འགྲོ་བ་ཡིན་ན་སྔོན་མ་འབྲུག་རྒྱལ་པོ་གིས་རྒྱལ་བ་ཀརྨ་པ་ལ་རྒྱལ་བ་ཀརྨ་པ་ད་འཕྲིན་ལས་རྡོ་རྗེ་ཁོ་རང་ལ་གསུངས་པའི་སྐད་ཆ་ཅིག་ཡོད་རེད། ཁྱེད་རང་སོ་སོ་ཀརྨ་པ་ངོ་མ་ཡིན་མིན་ཧ་གོ་གི་མེད་བ་ལ། ང་ཚོ་གི་ག་རེ་ཟ། བླ་མ་དེ། ད་འདི་ནང་ལ་ཁོས་གི་ལབ་གི་འདུག་ཨ། འཇམ་དབྱངས་ནོར་བུ་གི་ལབ་གི་འདུག་ཨ། ཁོ་འབྲུག་གི་བླ་མ་དེ་ངོས་འཛིན་བྱེད་མཁན་ཁྱོད་རང་སུ་ཡིན་ལབ་མཁན་འགྲོ། ད་ག་རང་རེད། དེ་བྱས་ནས་ཨ་ལེ་དང་པོ་སོ་སོ་ཡག་པོ་ཡོད་ན་ཨ་ནི་ཕྱི་ལོགས་ལབ་ག་འགྲོ་ན་ཨོ་ཙི་ཡོད་རེད་བ། སོ་སོ་ཡག་པོ་ཅིག་ཡོད་མ་རེད། ཨ་ནི་ཕྱི་ལོགས་ལབ་ག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལས་བྱེད་བ་འགོ་ཚུགས་དེ་མི་མང་། ཨོ་སྐད་ཆ་འདི་རེད། འདི་འདྲའི་ཡིན་དུས་གང་ལ་ད། འཇམ་དབྱངས་ནོར་བུ་འདྲ་བོ་བྱས་ན་ལོ་80་གྱ་གྲངས་སླེབས་ཚར་ད། ད་ལྟ་ཧ་གོ་དགོས་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དཀའ་ལས་ག་ཚོད་ཡོད་པ་དེ་ཁོ་གི་ད་དངོས་གནས་ཁོ་རང་མིག་གི་ཝིཊ་ནེས་བྱེད་རྒྱུ་རེད་བ། ཕི་ཛི་ཀ་ལི་ཝིཊ་ནེས་བྱེད་རྒྱུ་རེད་བ། ཨེགས་པི་རི་ཡེནས་བྱེད་རྒྱུ་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་ད་ཤི་རན་དུས་གང་ལ་དངོས་གནས་ང་ཚོ་ད་སྤྱི་ཚོགས་འདི་ལ་ང་ཞེ་དྲག་སྤྲད་ཡ་ནི་མེད། གཙང་བཤེར་ཅིག་བཏང་ནས་ལྕགས་དྲེལ་ལག་དེབ་ཀྱི་སྒང་ནས་ཡིན་ནའི་གཙང་བཤེར་ཅིག་བཏང་དགོས་ཀྱི་འདུག་ང་ཚོ་སྤྱི་ཚོགས་ལ་ཡིན་པ་ཡིན་ནའི་མི་མང་མང་ཆེ་བ་ལ་ཕན་དགོས་ཀྱི་འདུག་མ་གཏོགས་ང་རང་གཅིག་པོ་གི་ང་རྒྱལ་དང་དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་བ་ཡིན་ན་མིང་སྐམ་པོ་རྐྱང་རྐྱང་སྒམ་ནས་འགྲོ་བ་ཡིན་ན་མིང་ངས་ཕན་ཐོགས་ཀྱི་མི་འདུག་ད། ང་གི་མིང་དེ་ཝི་ཀི་པི་ཌི་ཡ་དང་གུ་གལ་དང་ག་བ་ལ་ག་བ་ལ་ཐོན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཆུ་སྐྱིད་ལབ་མཁན་བུ་མོ་ཞིག་འདུག་དེ་གི་ཏག་ཏག་བཟོ་གི་འདུག་ད་གཅིག་པུ་ཚད་ཀྱི་མ་རེད། བཙན་བྱོལ་ནང་ལོགས་ཀྱི་རྒྱལ་རབས་བྲིས་མཁན་གྱི་ཁོ་རང་ཚོ་གི་ངོས་ནས་ཡིན་ནའི་ལྕགས་དྲེལ་ལག་དེབ་བཟོ་མཁན་ངོ་མ་དེ་ཚོ་བཏོན་ཡོང་གི་འདུག་ལབ་ནས་བསམ་བློ་བཏང་དགོས་ཀྱི་རེད་བ། བཏང་གི་མི་འདུག་བ། དེ་འདྲའི་བྱས་ཡོང་དུས་གང་ལ་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་གོ་བ་ལོག་པ་འདུག་སེ་བསྡད་ཡོང་གི་རེད། ཧ་གོ་སོང་མི་མང་། ད་མདང་དགོང་ད་རིང་དེ་བ་ལ་རྣམ་རྒྱལ་སྒྲོལ་དཀར་ཕ་གི་བལ་ཡུལ་དེ་བ་ལ་འཁྱམས་བསྡད་འདུག་བ། ད་དེ་གཞུང་འབྲེལ་ཡོད་པའི་གི་བརྒྱུད་ནས་འགྲོ་གི་ཡོད་ན་རེད། མེད་པའི་གཞུང་འབྲེལ་མེད་པའི་གི་བརྒྱུད་ནས་འགྲོ་གི་ཡོད་པ་ཡིན་ན་རེད། རྣམ་རྒྱལ་སྒྲོལ་དཀར་བལ་ཡུལ་དེ་བ་ལ་བོའུ་ད་དེ་བ་ལ་འཁྱམས་བསྡད་འདུག་བ། འོ་དེ་འདྲས་ཡོད་དུས་གང་ལ་ཨ་ནི་ཁོ་ཚོ་ཁུ་སིམ་ཁུ་སིམ་ལ་ག་བ་དེ་ས་མཚམས་ཀྱི་གཡས་གཡོན་དེ་བ་ལ་སྐོར་ར་རྒྱག་ཡོང་དུས་གང་ལ་ང་ཚོ་དོགས་པ་ཟ་གི་འདུག་བ། Right? དེ་ཡིན་དུས་གང་ལ་ཕྱོགས་གཅིག་ནས་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་ཨ་ནི་Tibetan Parliament ལ་ནི་ཞེ་པོ་ཅིག་འདྲ་ཆགས་པོ་བྱས་ནས་མང་པོ་ཅིག་བརྫངས་ནས་མར་བླུགས་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ཁོ་རང་ཚོ་གི་འོག་ལ་སུ་དང་སུ་ག་བ་ལ་འགྲོ་གི་འདུག་ག་རེ་འགྲོ་གི་འདུག་ག་རེ་བྱེད་ག་འགྲོ་གི་འདུག་དེ་ཚོ་དེ་ཁུ་སིམ་སིམ་བཞག་དུས་གང་ལ་ང་ཚོ་དོགས་པ་རང་དབང་མེད་པ་སྐྱེ་གི་འདུག་བ། ད་དོགས་པ་སྐྱེ་བ་ཡིན་ནའི་སྐྱེ་ཡག་གི་བརྒྱུད་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་གིས་བཟོ་གི་འདུག་བ། དེ་ང་རང་ཚོ་མི་མང་ལ་ཁག་མི་འདུག་བ། ཕྱོགས་གཅིག་ནས་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་70་དེ་འདྲ་ཆགས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་གི་མིང་ལ་བློ་བཟང་སེང་གེ་ལབ་མཁན་མི་དེ་སླེབས་ནས་བཟུང་བ་ང་ཚོ་སྤྱི་ཚོགས་དེ་དགག་བཞག་བརྒྱབ་ནས་ཐ་སི་བི་སི་ཅིག་བཟོས་བཞག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་བསམ་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་སོང་གྲོད་ཁོག་རྒྱགས་སོང་ལབ་དུས་སྒང་ལ་ཨ་ནི་ག་ཅན་ཅིག་སླེབས་ཡིན་མདོག་མདོག་བྱས་ནས་ཨ་ནི་དགག་སྒྲིག་རྒྱག་ནས་ཡོང་དུས་སྒང་ལ་ང་ཚོ་དངོས་གནས་ལས་རྒྱུ་འབྲས་ལ་བརྩི་མཁན་གྱི་མི་ཅིག་ད་རེད་འདུག་ཨེས། ནང་ཆོས་དང་བཟང་སྤྱོད་སྒང་ལ་བརྩི་མཁན་ཅིག་ད་རེད་འདུག་ཨེས། ད་ད་རིང་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ལ་ག་རེ་ལྟ་བ་ཡིན་ནའི་modern education དང་modern education ལབ་ནས་མང་པོ་ཅིག་ལབ་དུས་སྒང་ལ་ཧ་ལམ་མ་སོང་ན་modern དང་ancient wisdom གི་སྒང་ལ་ཨ་ནི་རྩོད་པ་ཡིན་པའི་བཟོ་འདྲ་འདྲ་བོ་ཅིག་བཤད་ཡོང་དུས་སྒང་ལ་ཏག་ཏག་དེ་གི་ཡིན་ན་བསམ་གི་མི་འདུག་ཨེ། དེ་བྱས་ནི་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་ཞེ་དྲག་བཤད་པ་ལས་ང་རང་ཚོ་མི་སུ་དང་སུ་ཡིན་པ་ཡིན་ནའི་སོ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 ་ལ་དྲི་བ་བསྐུལ་ནས་སྐབས་རེ་སྐབས་རེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ད། ངས་དེ་ནས་བཤད་ཡ་དེ་ག་ལབ་དགོས་རེད། ང་རང་ལ་འདོད་པ་མ་ཁེངས་བྱས་ང་རང་སེམས་ཁམས་འཕྲོད་བསྟེན་བདེ་བོ་མེད་པ་བྱས་བྱས་ནས་བཤད་ཀྱི་ཡོད་མ་རེད་ད། སྤྱི་ཚོགས་ནང་ལ་བཤད་མཁན་སྣ་མིན་སྣ་ཚོགས་ཅིག་ཡོད་རེད། སོ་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 གི་ཅིག་ག་ལབ་དགོས་རེད། དོན་ཚན་འདྲ་བོ་ཅིག་འཁྱེར་ནས་ཡོང་ནས་མང་པོ་བཤད་ཀྱི་ཡོད་རེད། དེ་དོན་ཚན་འདི་ལ་བལྟས་ནས་གཞན་པ་གིས་བཤད་ཡ་དེ་དོན་ཚན་འདི་དང་སོ་སོ་གི་དོན་ཚན་འདི་འདྲ་གི་འདུག་དང་མི་འདུག་མཐུན་གི་འདུག་དང་མི་འདུག་དེ་འདྲས་interconnected ཡོད་རེད་ལབ་ཀྱི་འདུག interconnected འདུག་དང་མི་འདུག་ལབ་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་མཐའ་མ་མཐའ་ཤུལ་ལ་འགྲོ་ནས་ང་ཚོ་བོད་པ་བོད་དོན་རྒྱལ་བ་རིན་པོ་ཆེ་བོད་མིའི་སྒྲིག་འཛུགས་བོད་རང་བཙན་ད་ག་རང་ཐུག་གི་ཡོད་རེད། དེ་ཐུག་ཚར་བའི་རྗེས་ལ་ང་ཚོ་དེ་ཚོ་གང་ག་ལ་ཞིབ་དཔྱད་བྱས་ནས་ང་ཚོ་ད་ལྟ་བར་དུ་ནོར་འཁྲུལ་ག་ཚོད་བྱས་འདུག་ད་ད་ལྟ་ག་རེ་བྱེད་ཀྱི་འདུག་ང་ཚོ་རང་རྐྱང་རང་རྐྱང་སྐོར་ར་རྒྱག་གི་འདུག་བས། ཁ་སང་སྔོན་མ་སྤུ་གུ་ཅིག་གིས་ཊེག་སི་བཏང་གི་བཏང་གི་ཁོ་ཡང་བཤད་ཀྱི་འདུག་བ། རྒྱ་མི་ཅིག་ཐུག་སོང་། རྒྱ་མི་དེ་གིས་བཤད་ཡ་དེ་ལ་ཨ་ནི་ང་ཚོ་བོད་པ་དེ་ཚོ་ཨ་ནི་ནོར་འཁྲུལ་དེ་རང་རྐྱང་རང་རྐྱང་བྱེད་ཀྱི་འདུག་ལབ་ནས། ད་ས་རྒྱ་མི་གིས་ནས་ང་ཚོ་ལ་ཞིབ་དཔྱད་བྱས་ནས་ཉམས་ཞིབ་བྱས་ནས་ང་ཚོ་ལ་འདི་འདྲ་ཅིག་བཤད་དུས་སྒང་ལ་ང་ཚོ་ད་གཉིད་སད་དགོས་ཡ་རེད་བ། ད་སོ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 ་གི་ནོར་འཁྲུལ་དེ་མཐོང་གི་ཡོད་མ་རེད་དེ། སོ་སོ་གི་དགྲ་འདྲ་བོ་ཅིག་ཡིན་ན་དགྲ་དེ་ལ་ཉེ་པོ་བཞག་ནས་དགྲ་གི་བྱེད་སྟངས་དེ་གང་ག་མགོ་ཚོས་ཀྱི་རེད་ལབ་ཡོད་རེད། ད་དགྲ་གི་ཚུགས་སྒང་ལ་ཁྱེད་རང་ཚོ་གི་ནོར་འཁྲུལ་དེ་འདི་རེད་ལབ་ནས་ལབ་དུས་སྒང་ལ་དེ་མགོ་ཚོས་ཀྱི་ཡོད་རེད། ད་དུང་ཡིན་ནའི་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་ལ་ག་ལབ་དགོས་རེད། ང་ཚོའི་གི་མི་ཁོ་རང་སོ་སོ་ཡར་རྒྱས་འགྲོ་ཡག་གི་བསམ་བློ་ཁོ་རང་མི་འདུག་ དངོས་གནས་ཧ་ལས་པའི་གི་སྙིང་རྗེ་སྐྱེ་ཡ་གི་ཡུལ་རང་རེད་ཤག་ལབ་དེ་དེ་འདུག་ཆགས་ཡོད་རེད་ད། བཟོ་ཡ་དེ་ང་རང་ཚོ་མིའི་ཁ་བདག་པོ་མ་བྱེད་ཅིང་བྱུང་བ་རེད་མ་གཏོགས་ང་རང་ཚོ་རང་འཆར་གཞི་བཏིང་བྱས་དངོས་གནས་འབྲུག་གཞུང་ལ་ངོ་ལོག་རྒྱབ་རྒྱལ་པོ་བསད་ས་འཆར་གཞི་ཁོ་ཡོད་རེད་མ་གཏོགས་འདི་ན་ནས། ད་ག་རང་ང་རང་ཚོ་གི་ཁ་བདག་པོ་མ་བརྒྱབ་ནས་ད་ད་རིང་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་ད་ག་རེ་བྱུང་གི་འདུག་ཨ། ང་རང་ཚོ་གི་ཁ་བདག་པོ་མ་བརྒྱབ་ནས་རེད་ད། ཧ་གོ་གི་ཡོད་ཨ། ང་རང་ཚོ་གི་ཁ་བདག་པོ་མ་བརྒྱབ་ནས་རེད། དེ་སྤྱི་ཚོགས་དེ་ནང་ལོགས་ལ། འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་པ་ཡིན་ན་རང་བཙན་དང་རང་བཙན་ལབ་ནས་ཁ་ལ་འཁྱེར་ནས་འགྲོ། སྐབས་རེ་སྐབས་རེ་ཞྭ་སྒབ་པ་གི་སྐད་ཆ་ཉན་ལབ། སྐབས་རེ་སྐབས་རེ་དེ་ཕ་བོང་ཁ་གི་སྐད་ཆ་འདྲ་བོ་བཤད། སྐབས་རེ་སྐབས་རེ་དོལ་རྒྱལ་ལ་གི་སྐད་ཆ་འདྲ་བོ་བཤད། སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་གང་ག་དོལ་རྒྱལ་ལ་རྒྱབ་ལ་འཁྱེར་ནས་ཡོང་ཨེ་འདྲ་བྱས་ཡོད་དུས་གང་ལ་དེ་ཁ་བདག་པོ་མ་རྒྱབ་པའི་རྐྱེན་གྱིས་རེད། ཧ་གོ་སོང་། ད་ད་རིང་གི་ཉིན་མོ་ལ་ང་དང་ང་འདྲ་བོ་དེ་ཚོ་སྐབས་གཅིག་ལ་ངས་ཀྱི་འཇམ་དབྱངས་ནོར་བུ་ལ་བརྩི་གི་ཡོད། ཉན་གི་ཡོད། གུས་བརྩི་བྱེད་ཀྱི་ཡོད། མཐོང་སྤྲད་ཀྱི་ཡོད་ལབ་ས་དེ་ཚོ་ང་ཚོ་གིས་ཁྱེད་རང་ལ་ད་ད་རིང་གི་ཉིན་མོ་ལ་ཚོད་དཔག་ཅིག་རྒྱག་ཡོང་དུས་གང་ལ་ད་ཁྱེད་རང་བསམ་བློ་བཏང་ཡ་རེད། ད་ཁ་བདག་པོ་མ་རྒྱབ་པའི་རྐྱེན་གྱིས་རེད་ད་འདི་གང་ག་ད་ག་ནང་བཞིན་གྱི་བསྟན་རྡོར་འདྲ་བོ་ཅིག་ཡིན་པ་ཡིན་ན་SFT་ནང་ལོགས་ལ་ཞེ་པོ་ཡིན་ལབ་ཀྱི་ཡོད་རེད། ད་འདི་བསྟན་རྡོར་དང་བཀྲས་མཐོང་ལབ་མཁན་སྐྱེ་དམན་ཅིག་ཡོད་རེད། དེ་ཚོ་དྲན་གྱི་དེ་ཚོ་SFT་ལ་ཞེ་པོ་དགའ་བྱས་ཡིན་ལབ་ཀྱི་ཡོད་རེད། ད་ད་རིང་གི་ཉིན་མོ་ལ་འགྲོ་ཡོང་དུས་གང་ལ་ཁོང་ཚོ་སྐབས་རེ་སྐབས་རེ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་སྐད་ཆ་གི་སྒང་ནས་བྱ་དགའ་དང་བྱ་དགའ་ཐོབ་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་སོ་སོ་གི་SFT་ལབ་ཡ་དེ་འགོ་བཙུགས་རྒྱུ་དེ་སྒང་ལ་ད་རིང་གི་གནས་སྟངས་ལ་ག་རེ་ཆགས་ཀྱི་འདུག་དང་ཆགས་ཀྱི་མི་འདུག་སྤྱི་ཚོགས་ནང་ལ་གོ་བ་ག་རེ་བབས་ཀྱི་འདུག་དང་བབས་ཀྱི་མི་འདུག་སྒང་ལ་གཙང་བཤེར་བཏང་གི་ཡོད་རེད་པས། བཏང་གི་ཡོད་མ་རེད་ད། ཁོ་རང་ཚོ་དེ་གོམ་པ་ག་བ་རྒྱབ་རྒྱབ་རེད། ཨ་ནི་དེ་ནས་ལ་རྒྱག་རྒྱག་བྱས། ཨ་ནི་ཡང་གནས་ཚུལ་གསར་པ་གསར་པ་འཚོལ་ག་འགྲོ། ད་ད་རིང་ལབ་ཀྱི་ཡོད་རེད། འབྲུག་གི་སྒང་ལ་ང་ཚོ་ངོ་ལོག་གི་རྣམ་པ་བསྟན་དགོས་འདུག་ག་རེ་བྱས་ནས། ཨ་ནི་ཉེ་ཆར་འབྲུག་རྒྱལ་པོ་དང་རྒྱལ་མོ་དང་ཁོ་རང་ཚོ་གིས་ཨ་ནི་ང་ཚོ་གནས་ཆུང་ཆེན་པོ་ལ་ཐུག་ནས་དགའ་མོས་གནང་ནས་ག་ལབ་དགོས་རེད། ཁ་བཏགས་ཕུལ་ནས་དཔེ་འཆམ་པོ་གནང་གི་འདུག་འདི་ལ་ཨ་ནི་ཁྱེད་རང་ཚོ་མ་དགའ་བ་རེད་པས། ད་སྤྱི་ཚོགས་ནང་ལོགས་ལ་ནིའུ་སི་སླེབས་ཀྱི་རེད། ནིའུ་སི་འདྲ་མ་འདྲ་སླེབས་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱལ་ཁབ་ཆུང་ཆུང་ཅིག་རེད། དེ་ལ་རྒྱ་མི་གི་གནོན་ཤུགས་སླེབས་ཀྱི་ཡོད་པ་ཡིན་ན། རྒྱ་མི་གི་གནོན་ཤུགས་རྒྱ་གར་ལ་ཡང་སླེབས་ཀྱི་ཡོད་རེད། རྒྱ་གར་ག་རེ་བྱེད་ཐུབ་ཀྱི་འདུག་རྒྱ་གར་ག་ཚོད་ཆེན་པོ་འདུག་རྒྱ་གར་གིས་ཞེ་དྲག་བྱེད་ཐུབ་ཀྱི་མེད་ཡོད་རེད། ཡོད་མ་རེད། བོད་དེ་བོད་པ་གི་ཡིན་པ་རྒྱ་གར་གིས་སྔ་མ་ནས་ཧ་གོ་གི་ཡོད་རེད། ད་ལྟ་བར་དུ་ཤེས་ཡོད་མ་རེད། ད་རིང་གཞི་ནས་ཁོ་རང་ཚོ་སྒོ་སྒང་སླེབས་དུས་སྒང་ལ་ཟུག་རྒྱག་ནས་ཨ་ནི་སྐད་ཤོར་གི་ཡོད་རེད། ཨ་ནི་བོད་པ་ལ་མེ་བཙའ་རྒྱག་དགོས་དེ་རྒྱག་གི་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གིས་ག་རེ་བྱེད་ཐུབ་ཀྱི་འདུག་ཁོ་རང་ཚོ་གིས་བྱེད་ཀྱི་རེད་བ། ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ང་རང་ཚོ་གིས་བྱེད་ཀྱི་རེད་བ། ང་ཚོ་ད་ལྟ་བར་དུ་སྐད་འབོད་རྒྱག་རྒྱག་ག་ཡིན་པ། ད་ལྟ་བར་དུ་ཞལ་འདེབས་བསྡུ་བསྡུ་ག་ཡིན་པ། ཡིན་ནའི་ཕན་སོང་ངས། ཕན་མ་སོང་ཨ། དེ་གང་ག་ཡིན་གྱི་ཡིན་གྱི་ལ། ད་ད་རིང་འབྲུག་འདྲ་བོ་ཆུང་ཆུང་ལ་ཨ་ནི་དགག་པ་གི་རྣམ་པ་ངང་ནས་ད་ཤི་ཅང་ལབ་ཀྱི་འདུག་ལབ་ནས་བརྙས་བཙའ་ག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། གལ་སྲིད་ཁོ་རང་ཚོ་དངོས་གནས་རང་གི་འབྲུག་རྒྱ་མི་ལ་ཞེད་ནས་ད་བོད་པ་ལ་ཤི་ཙང་ལབ་ཀྱི་ཡོད་པ་ཡིན་ནའི་ག་རེ་བྱེད་ཡ་ཡོད་རེད། བྱེད་ཐབས་ག་རེ་ཡོད་རེད་ང་ཚོ་ལ། བྱེད་ཐབས་མེད་བ། དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལྟ་དང་ཨ་ལས། དང་པོ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དར་ནག་དང་དར་དམར་དང་ངན་པ་ལག་སོ་དང་ངན་པ་ལག་སྤྲད་དང་མང་པོ་ཅིག་རྩ་དོན་གླིང་དང་མང་པོ་ཅིག་ཐོན་ཡོང་དུས་སྒང་ལ་རྙོག་དྲ་མང་པོ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་དང་ཁྱོད་རང་ཚོ་གི་དུས་ཚོད་དང་ཨེ་ནར་ཇི་དང་གང་ག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོས་ཀྱི་འདུག་བྱུང་ན་གཙང་མ་ག་བ་ནས་བཟོ་གི་ཡིན་ནའི་བཟོས་འགོ་བཙུགས་རོགས་གྱིས། ང་ཚོ་སྐད་ཆ་འདི་ལབ་དགོས་རེད། ང་ཚོ་སོ་སོ་ནང་ཁུལ་གཙང་མ་ཅི་ཡང་མེད་བ་ལ་ད་ལྟ་ཡང་ཕ་གིའི་འབྲུག་ལ་བརྙས་བཙའ་ག་འགྲོ་གི་ཡིན་ལབ་ཡ་རོ། ཕ་གིའི་ཅིག་རྒྱ་གར་ལ་བརྙས་བཙའ་ག་འགྲོ་གི་ཡིན་ལབ་ཡ་རོ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་དེ་གཙང་མ་བཟོ་དགོས་གོ་དང་པོ། ཧ་གོ་སོང་ཨ། ང་རང་ཚོ་གི་ནང་ལོགས་དེ་གཙང་མ་ཅི་ཡང་མེད་བ་ལ་ཕྱི་ལོགས་ལ་ད་རྐྱང་རྐྱང་བཤད་ག་འགྲོ་བ་ཡིན་ན་དེ་པ་ལོག་གོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་པའི་སྐད་ཆ་བཤད་གོ། ཧ་གོ་གི་ཡོད་ན། སོ་སོ་གི་ངོས་ནས་དམིགས་བསལ་གྱི་བསྟན་རྡོར་ཁོ་རང་། འཇམ་དབྱངས་ནོར་བུ་ཁོ་རང་། སོ་སོ་གི་ཁ་ནས་ག་རེ་ག་རེ་ལབ་ཡོད། ལས་ཀ་ག་རེ་ག་རེ་ལས་ཡོད་ད་ལྟ་བར་དུ། འོ་དེ་ཚོ་སྒང་ལ་ཁྱོད་རང་ཚོ་གཙང་མ་བཟོས། ང་ཚོ་སྤྱི་ཚོགས་ནང་ལ་གོ་བ་སད། ཨ་ནི་གཞི་ནས་ཕྱི་ལོགས་ཀྱི་སྒང་ལ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་གང་ག་རྡོག་རྩ་གཅིག་སྒྲིལ་ལ་ཡོད་བྱས་པ་ཡིན་ན་ད་ད་རིང་འབྲུག་ལ་ངོ་ལོག་རྒྱག་དགོས་འདུག་འབྲུག་གི་མདུན་ལ་ཟས་བཅད་ངོ་རྒོལ་བྱེད་དགོས་འདུག་ལབ་ན་རེད། རྒྱ་གར་ལ་ཟས་བཅད་ངོ་རྒོལ་བྱེད་དགོས་འདུག་ལབ་ན་རེད། ང་ཚོ་བྱེད་རིན་ཆོག་རེད། ང་རང་ཚོ་ནང་ཁུལ་གང་ག་གཏོར་བཤིག་ཡག་ལྟ་ཅི་ཅིག་བཏང་། ད་འདོད་ཡ་ཡ་འགྲོ་གི་ཡིན་མ་མ་འགྲོ་གི་ཡིན། ཁྱོད་རང་ཚོ་ཞལ་འདེབས་སློང་ས་གི་ས་སྡིངས་ཆ་གསར་པ་ཅིག་བཟོ་གི་ཡོད་རེད། ཁྱོད་རང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མིང་སྒང་ལ་གོ་བ་གསར་པ་ཅིག་སྤེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དང་པོ་ཨབ་སུན་མ་བསྡུས། དང་པོ་གཅིག་ཨབ་སུན་མ་བསྡུས་ནས་གཉིས་པ་གསུམ་པ་བཞི་པ་འདི་སྟོན་ག་འགྲོ་དགོས་ཀྱི་ཡོད་མ་རེད། འདི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་གལ་སྲིད་ཁྱོད་རང་ཚོ་ལ་དུས་ཚོད་འདུག་དབུགས་དང་དབུགས་འདུག་བསམ་ན། དེ་ཚོ་ང་རང་ཚོ་གི་བོད་པའི་ནང་ཁུལ་ལ་ལྟ་རོགས་གྱིས། ད་རིང་ཡིན་ནའི་རེད། ངས་ཁྱོད་རང་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཁྱོད་རང་ཚོ་གཅིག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 ་གཉིས་གཉིས་གཉིས་མང་པོ་ཅིག་བཤད་ནས་འགྲོ་བསྡད་པ་ལས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ། སུ་དང་སུ་ནག་པོ་བྱེད་ཀྱི་ཡོད་ན་འདྲ། ཡག་པོ་བྱེད་ཀྱི་ཡོད་ན་འདྲ། ཕན་གྱི་ཡོད་ན་འདྲ། ཕན་གྱི་མེད་ན་འདྲ། དེའི་སྒང་ལ་ཞིབ་འཇུག་བྱས་ནས་ཇུས་གཏོགས་བྱེད་རོགས་བྱས་མ་གཏོགས། ཁ་སྐམ་པོ་འདྲ་བོ་ཕྱི་ལོགས་ལ་འགྲོ་ནས་ང་རང་ཚོ་བོད་པ་དེ་ཚོ་སོ་སོ་སྒང་སླེབས་སོང་ན་ཞེ་པོ་བྱེད་ཡ་ཡོད་རེད། ཕྱི་ལོགས་ལ་བྱེད་ཡ་ཡོད་མ་རེད་འདྲ་བོ་བཤད་ནས་ཆོ་ཡོད་མ་རེད། མི་ལ་རྒྱག་མཁན་ལ་རྒྱག་ཚར་བ་རེད། བྱེད་མཁན་གྱིས་བྱས་ཚར་བ་རེད། འགྲོ་མཁན་འགྲོ་ཚར་བ་རེད། ཁྱེད་རང་སོ་སོ་ལ་གཟུགས་པོ་ནང་ལོགས་ལ་དབུགས་ཡོད། བློ་ཁོག་ཡོད། འཇོན་ཐང་ཡོད་བྱས་པ་ཡིན་ན། དུས་ཚོད་ཡོད་བྱས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལ་བྱེད་དགོས་ཡ་གི་དུས་ཚོད་སླེབས་འདུག་ལབ་ནས་ང་ཚོ་འདི་ཤེས་དགོས་རེད། འདི་ཚོ་གང་ག་མ་བྱེད་པ་བྱས། སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་མཁན། སློབ་སྦྱོང་མེད་མཁན། འདྲ་མ་འདྲ་གི་འདྲ་མ་འདྲ་ཅིག་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ཆུང་ཆུང་ཅིག་ལ་ཡིན་པ་ཡིན་ན་ཡང་། ཚོགས་པ་གཅིག་གི་དཔལ་འབྱོར་སྒང་ལ་ཡིན་ན་རེད། ཚོགས་པ་གཅིག་གི་རྙོག་དྲ་གཅིག་གི་སྒང་ལ་ཡིན་ན་རེད། ཁོ་རང་ཚོ་ག་རེ་བྱས་ནས་འགྲིག་མི་འདུག་འདི་ཚོ་སྒང་ལ་ཇུས་གཏོགས་བྱེད་རོགས་བྱེད། ང་ཚོ་གི་ཞུ་བ་ད་ག་རང་ཡིན། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་misunderstanding རྐྱང་རྐྱང་སླེབས་བསྡད་པ་རེད། ད་དུང་ཡིན་ནའི་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་ལ་misunderstanding གི་རྒྱལ་རབས་ཅིག་སྤྲད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཁྱེད་རང་ཚོ་གི་ད་རིང་གི་གནས་སྟངས་ལ་ཨ་ལས་དང་པོ་བོད་མི་མང་དེ་རུག་རུག་བཟོ་རོགས་གྱིས། བོད་མི་མང་དེ་གཅིག་སྒྲིལ་ལ་མར་སྤུངས་རོགས་གྱིས། དེ་སྤུངས་ཚར་བ་ཡིན་ན་ཁྱེད་རང་ཚོ་གི་ཨ་ནི་འགོ་ཁྲིད་ཁྲིད་ནས་ག་པར་ཤོག་ལབ་ནས་ང་ཚོ་ཡོང་གི་ཆོག་རེད་བ། གཞན་མེད་དོ། 2008་ལ་ཡ་ཁྱེད་རང་ཚོ་གི་ཞེ་པོ་ཅིག་རྒྱ་མི་ལ་ཁ་གཏད་བཅག་པ་གི་མིང་ལ་ཨ་ནི་ང་ཚོ་གང་ག་རང་བཙན་ལབ་ནས་མར་གཡང་ལ་གཡུག་རེད་བ། གཞན་མེད་ན་དུས་དུས་ག་ནས་དབུ་མའི་ལམ་ཡོད་ཀྱི་ཡོད་ཀྱི་ལ། ཁྱོད་རང་ཚོ་གི་ཡང་direction གསར་པ་ཅིག་འཚོལ་ནས་distract བྱས་ར། དེ་ཡིན་ཙང་ང་འདྲ་བོ་དེ་ཚོ་ལ་དཀའ་ངལ་འཕྲད་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་ངས་ཡོང་ནས་ཁྱོད་རང་ཚོ་ལ་དྲི་བ་བསྐུར་གྱི་འདུག་ན། ཁྱོད་ཚོ་འདི་ལ་གོ་ན་ཡང་གོ་མ་སོང་འདྲ་བོ་བྱས་ནས་ད་ལྟའི་ཕྱི་ལོགས་ལ་འགྲོ་ནས་བོད་པ་ཟེར་མཁན་དེ་སོ་སོ་སྒང་སླེབས་སོང་ན་ཨ་ནི་པད་ཁོ་ར་ཅིག་ཞེ་པོ་ག་བྱེད་ཡ་ཡོད་རེད། ཕྱི་ལོགས་ལ་བྱེད་ཡ་གི་པ་ལོག་གོ་ཡོད་མ་རེད་ལབ་ན། དེ་བཟོ་མཁན་ཁོ་ར་ཁྱོད་རང་ཚོ་རེད་ད། དེ་བཟོ་མཁན་ཁོ་ར་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། གཞན་མེད་ན་ང་མི་གཅིག་གིས་དེ་ནས་མ། དེ་གཏོར་མ་གཏམ་ཚེ་ལུང་རྟོགས་ནས་ཕྱིན་ནས་ཧ་ཡང་རྡིབ་སྐྱོག་སྦེག་སྡོང་ནས་ཕྱིན་ནས་ག་བ་ག་ས་ལ་ཉབ་ཀ་ཕྱིན་ཕྱིན། སྐད་རྒྱག་ག་ཕྱིན། གོང་ནས་དང་མཐོང་དང་ག་ཡེ་དགོས་ཀྱི་མེད་པ་ལ་ང་ག་བ་ག་ས་ལ་འབྲེལ་བ་བྱེད་དགོས་ས་ལ་བྱེད། ཁྲིམས་ལ་ངེད་ཀྱིས་བཤད་དགོས་ས་ལ་བཤད། གང་ག་གཏུག་དགོས་ས་ལ་གཏུག་ཡི་གེ་བྲིས་དགོས་ས་ལ་བྲིས། ངས་གང་ག་བྱས་ཡིན། ག་ཚོད་བྱེད་དགོས་རེད། འདི་གང་ག་ལམ་ཁ་ཁྱོད་རང་ཚོ་གིས་བཀག་གི་ཡོད་བ། རྐང་བཙུགས་ནས་མི་བྱེད་མཁན་ཅིག་འདུག་ལ་འདི་གང་ལ་འདི་ལ་གང་ག་ལམ་ཁ་བཀག་གི་ཡོད་རེད། རྒྱ་མི་ལ་ང་ཚོ་ཁ་གཏད་ག་འདྲས་སེ་བཅག་དགོས་རེད། ཨ་ལས་དང་པོ་ང་རང་ཚོ་གི་ནང་ལོགས་ལ་གོ་གི་མི་འདུག་འདི་ཚོ་འདི་གང་ནས་འདི་གཏོར་མ་གཏམ་ཚེ་ལུང་རྟོགས་དང་ཧ་ཡང་རྡིབ་སྐྱོག་དང་འདི་ཧ་ཡང་རྡིབ་སྐྱོག་མ་རེད། གཏོར་མ་གཏམ་ཚེ་ལུང་རྟོགས་དང་སྦེག་སྡོང་དང་A4Ball དང་འདི་ཚོ་ལ་ངས་སྐད་ཆ་མ་བཤད་པ་མ་རེད་པས། བཤད་རེད་ད། བཤད་གིན་བཤད་གིན་ལ་གོ་གི་མི་འདུག་ལབ་ན་འདི་གོ་མ་ཐུབ་ཡ་བཟོ་མཁན་འདི་སུ་རེད། ཁྱོད་དང་ཁྱོད་འདྲ་བོ་འདི་ཚོ་རེད་ད། ཁྱོད་ཚོ་རེད་བ། མཐོང་ནས་མཐོང་མ་སོང་འདྲ་བོ་ཕྱིན་བསྡད་ཀྱི་ཡོད་ཡིན་ཙང་ད་ལྟའི་སྤྱི་ཚོགས་ནང་ལོགས་ལ་direction གསར་པ་གསར་པ་བཏོན། Distract རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྦེག་སྡོང་ཆགས་ཀྱི་ཡོད་རེད། ཁྲོན་པའི་ནང་གི་སྦེག་པ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། གོ་གི་ཡོད་མ་རེད། དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་ལྟ་ཡིན་ནའི་གནས་ཚུལ་གསར་པ་གསར་པ་སྤུངས་ནས་འདི་འདྲས་ཕྱིན་འགྲོ་བ་ཡིན་ན་ཁྱོད་རང་ཚོ་གི་བར་མཆན་ནང་ལྟ་ད། ད་བོད་པ་དང་འབྲུག་པ་ལ་ནི་འཁྲུག་པ་རྒྱག་ཡ་འགོ་བཙུགས་ཚར་འདུག་བ། དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། ཨ་ལས་དང་པོ་སོ་སོ་ཡག་པོ་ཅིག་ཡོད་པ་ཡིན་ན་མི་ལ་བཤད་པ་ཡིན་ན་བཤད་རིན་ཆོག་རེད་བ། སོ་སོ་གཟབ་དང་གཟུབ་ཡོད་མ་རེད། ཨ་ནི་མི་ལ་བཤད་ག་འགྲོ་ཡ་བྱས་བ། དེ་བྱས་ཙང་འགྲིག་གི་མི་འདུག་ལབ་ནི། ད་གལ་སྲིད་ངས་ཀྱིས་བཤད་པ་ཡིན་དེ་འདྲས་བཤད་པ་ཡིན་ན་ཡང་ལབ་ཀྱི་རེད་བ། བོད་པ་གིས་བོད་པ་སྒང་སླེབས་དུས་སྒང་ལ་ད་བད་ཀོ་ར་པ་ལོག་གོ་ཞུ་འདུག་ཕྱི་ལོགས་ལ་པ་ལོག་གོ་མི་འདུག་ཨ་ལས་དང་པོ་ང་རང་ཚོ་གི་ནང་ལོགས་ཀྱི་གནས་སྟངས་དེ་གཙང་མ་བཟོས་ད། ཕྱི་ལོགས་ལ་པ་ལོག་གོ་ཡོད་ཡོད་ག་རེད། ནང་ལོགས་ལ་ཐུག་གི་འདུག་ན་ཕྱི་ལོགས་ལ་ཡོད་ཡོད་ག་རེད་བ། དེ་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་གི་འདུག་ལབ་ཡ་དེ་ད་ག་རང་རེད། ཕྱི་ལོགས་ལ་སྟོན་ཡ་གི་དུས་ཚོད་ཁོ་རང་རག་གོ་མ་རེད། ནང་ཁོག་ཁོ་རང་མ་ཐུག་འདུག་གོ། ད་ང་རང་ཚོ་གི་ནང་ཁོག་ནང་ལོགས་ལ་དུས་གང་ལ་རང་བཙན་ཁ་ལ་རྩོད་མཁན་འགྲོ་མཁན་རྩོད་འགྲོ་མཁན་དེ་ཚོ་སའི་ཀལ་བཏང་ནས་ཞུ་ཡ་མ་རྒྱུག་ཡིན་ལབ་གོ་རེད། དེ་ཚོ་ལ་བྱ་དགའ་རག་གོ་ཡོད། རྔན་པ་རག་གོ་ཡོད། སྐེ་ལ་ཁ་བཏགས་གཡོག་གོ་ཡོད་ལབ་ནས་གྲོས་ཚོགས་ནང་བཤད་གི་ཡོད་རེད། ཁོ་རང་རང་གི་ཁ་ནང་ནས་ག་རེ་སྟོན་གོ་རེད། བོད་ནང་ལོགས་ལ་ཁོའི་ནང་ལ་ཨ་ནི་རྒྱ་མི་སླེབས་ནས་སླེབས་ཡོད་མེད་ང་ཚོ་ཧ་གོ་གོ་མ་རེད། ད་ཡིན་ན་ཁོ་རང་རང་གི་ཁ་ནས་ལབ་གོ་རེད། ཁོའི་ནང་ལ་རྒྱ་མི་སླེབས་ནས་ཨ་ནི་ཀམ་བལ་སྤྲད་སོང་། ཁོ་བོད་ནང་ལོགས་ལ་ག་དུས་ཡོང་ཡོང་རེད་འདུག་ད་ག་ནང་བཞིན་ཆུ་བཞི་སྒང་དྲུག་གི་ཨ་ནི། བོད་ནང་ལོགས་ལ་འགྲོ་མཁན་ཡོད་ན་ཆུ་བཞི་སྒང་དྲུག་ལ་འབྲེལ་བ་བྱེད་ན་གར་ག་དུས་འགྲོ་ཡ་ཡོད་ལབ་ཡ་དེ་ཚོ་སྐད་ཆ་གང་ག་ཁྱོད་རང་ཚོ་གི་ད་ག་རང་ང་ཚོ་མིག་གིས་མཐོང་རྒྱུ་རེད་བ། ང་ཚོ་ཚང་མས་ཀྱི་witness བྱེད་རྒྱུ་སྐད་ཆ་རེད་བ། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསོད་ནམས་ཨ་ནུ་ཐང་ལབ་མཁན་དེ་གིས་ག་ཚོད་བཤད་ཀྱི་འདུག་གཏོར་མ་གཏམ་ཚེ་ལུང་རྟོགས་ཀྱིས་ག་ཚོད་ཁ་དམག་རྒྱག་གི་འདུག་དེ་ཚོ་ལ་ཁྱོད་རང་ཚོ་ཏག་ཏག་བཟོ་ཐུབ་ཀྱི་ཡོད་པས། ཁྲིམས་དང་ཁྲིམས་ལབ་ནས་ཞུ་ལབ་གོ་རེད། སློབ་སྦྱོང་ཡོད་མཁན་ལབ་གོ་རེད། ཌོག་ཊར་ཡིན། ཌོག་ཊར་ཅན་ཡིན། PhD ཅན་ཡིན། ཞེ་པོ་ག་ཡིན། རྩོམ་པ་པོ་ཡིན། རྩོམ་པ་ཡིན་ལབ་གོ་རེད། ཁྱོད་རང་ཚོ་ག་རེ་ཡིན་ན་ཡིན། མེད་ན་མེད། ཕན་ནི་ཐོགས་གི་མི་འདུག་ང་ཚོ་སྤྱི་ཚོགས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དབུ་མའི་གི་ལྟ་བ་ངང་ནས་ཡར་འཛུལ་ཡོང་ནས། དམ་བཅའ་ཕུལ་ནས་ཡར་འཛུལ་ཡོང་མཁན་དེ་ཚོ་རང་བཙན་ཁ་ལ་འཁྱེར་ནས་ག་བ་ག་ས་ལ་རྒྱུགས་ནས་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ནས་འགྲོ་བཞག་དུས་སྒང་ལ། ཁྱོད་རང་ཚོ་འདི་སྒང་ལ་བཤད་ཡ་ཕན་ཐོགས་ཀྱི་མི་འདུག་ན། ཁྱོད་ཚོ་ཌོག་ཊར་མོ་གོ་ཌོག་ཊར་གྱི་ཨ་ཕ་ཡིན་ནའི་ཧང་སང་གི་མ་རེད། ཧ་གོ་སོང་། ཁྱོད་ཚོ་PhD མོ་གོ་ག་རེ་ག་རེ་ཡིན་པ་ཡིན་ནའི་ཁྱོད་ཚོ་ཧང་སང་གི་མ་རེད། སྤྱི་ཚོགས་ལ་དགོས་དུས་སྒང་ལ་ཁྱོད་ཚོ་ཕན་མེད་བ། སྤྱི་ཚོགས་ལ་ག་བ་ག་བ་ལ་དགོས་ཀྱི་འདུག་དེ་དེ་ལ་ཁྱོད་རང་ཚོ་གི་རྐང་པ་བརྙབས་ནས་སོ་སོ་སྐས་འཛེག་བཟོས་ནས་སྐས་འཛེག་འཛེགས་ནས་འགྲོ་ཡ་གི་ལམ་ཁ་རྐྱང་རྐྱང་བཟོས་ནས་འགྲོ་ཡོང་དུས་གང་ལ་ད་རིང་ཁྱོད་རང་ཚོ་PhD་བྱས་ན་བྱས། ཌོག་ཊར་བྱས་ན་བྱས། ག་རེ་བྱས་ན་བྱས། ཁྱོད་རང་ཚོ་ད་ག་རང་སྐས་འཛེག་ནས་ཟག་ནས་ཡོང་རྒྱུ་གི་སྐོར་སེ་དེ་ཡིན་པ། ཡིན་ནས་ང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་གས། ཕན་གྱི་མི་འདུག་ཨ། དེ་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་རིང་གི་ཉིན་མོ་ལ་རྙོག་དྲ་ག་ཚོད་འདུག་བསམ་བློ་བཏང་ཡ་སྐད་ཆ་རེད་ད། རྒྱལ་བ་རིན་པོ་ཆེ་ལ་སྐུ་ངལ་ཞེ་དྲག་བྱུང་རེད། དེ་དོགས་ཡིན་ཐག་ཆོད་རེད། རྒྱལ་བ་རིན་པོ་ཆེ་མཚན་བཏོན་པ་རེད། རྒྱལ་བ་རིན་པོ་ཆེ་ཞུ་ཁག་པོ་ཆགས་ཡོད་རེད་སྐབས་དེ་དུས། དེ་རྒྱལ་བ་རིན་པོ་ཆེ་མཚན་བཏོན་པ་རེད། ལོས་ཆ། སྐུ་མདུན་གྱི་ཡི་གེ་བླ་མ་དང་དེ་ཚོའི་ཐོག་འབྲེལ་བ་གནང་ཡ་ དེ་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་དཀའ་ངལ་ཆགས་ཡོད་རེད། ད་རིང་གི་གནས་སྟངས་ལ་རྒྱལ་བ་རིན་པོ་ཆེ་ལ་དཀའ་ངལ་ད་ག་ནང་བཞིན་འཕྲད་ཀྱི་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ང་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་འཇོན་གྱི་ཡོད་ལབ་ནས་ཚ་ག་ཚིག་གི་ཤོར་ནས་འཕག་འཚག་ལོག་ནས་བསྡད་མཁན་དེ་ཚོ་ཁ་ཤས་ཀྱིས་ཞལ་འདེབས་སྤྲད་ཡིན་ལབ་ཀྱི་འདུག་ཁྱེད་ཚོ་ཞལ་འདེབས་སྤྲད་མཁན་ལ་ཧང་སང་གི་མ་རེད་ད། ང་ཚོ་བོད་རང་བཙན་ཉོ་ཡ་ཡོད་མ་རེད། བོད་རྩ་དོན་ཉོ་ཡ་ཡོད་མ་རེད་ད། དེ་སོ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 ་གི་འགན་འཁྱེར་འགྲོ་ཡ་རེད། འགན་འཁྱེར་ཡིན་ལབ་ཚར་བའི་རྗེས་ལ་ངས་ཞལ་འདེབས་བསྡུས་ཡིན། ངས་ཞལ་འདེབས་སྤྲད་ཡིན། ང་ཞེ་པོ་ཡར་རྒྱུག་ཡིན་མར་རྒྱུག་ཡིན་ལབ་ནས་ཞེ་པོ་ག་འཇོན་ཡིན་ལབ་ན་འཇོན་ཡོད་མ་རེད་ད། ད་ལྟ་ཡིན་ནའི་ང་ཚོ་ཁྲོན་པའི་ནང་གི་སྦལ་པ་ཁྲོན་པ་ནང་ལ་རང་ཡོད་རེད། ཧ་གོ་སོང་ཨ། དེ་ཡིན་ཙང་དེ་འདྲའི་རྩ་དོན་ཁ་ལ་འཁྱེར་ནས་མང་པོ་ཅིག་མཆོང་ཆ་རྒྱག་ཡོང་དུས་སྒང་ལ་ང་ཚོ་ལ་ཕན་ཡོད་རེད་པས། ཕན་ཡོད་མ་རེད། ཡིན་ནའི་ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་ལགས་ལ་སུན་ཡོད་རེད་པས་ལབ་ན་སུན་པོ་ཞེ་པོ་ཆགས་ཡོད་རེད། སྐྱིད་པོ་མེད་པ་ཞེ་པོ་ཆགས་ཀྱི་ཡོད་རེད། ཧ་གོ་དགོས་རེད་ད་ང་ཚོ། དེ་བྱས་ནས་ང་ཚོ་མང་ཉུང་སྐད་ཆ་ག་ཡེ་མི་འདུག་ཚོགས་པ་ཚོགས་གཙོ་ག་ཚོད་འདུག་གཞུང་འབྲེལ་མེད་པའི་ཚོགས་པ་ག་ཚོད་འདུག་གཞུང་ནང་ལ་བསྡད་མཁན་གྱི་མི་ག་ཚོད་འདུག་དེ་ཚོ་གང་ག་གི་བསམ་བློ་བཏང་ནས་ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡི་གེ་སྒང་ནས་བྱས་ནས་གྲོས་ཚོགས་ནས་བྱས་ནས་ཕ་གི་གངས་སེང་གཅིག་ལ་གཅིག་པོ་ཕ་གི་ཁྲིམས་ལ་གཏུགས་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་དེ་ཚོ་གང་ག་ཁྲིམས་ལ་གཏུགས་དགོས་ཀྱི་ཡོད་རེད། ཁྲིམས་ཞིབ་པ་གིས་ཡིན་ནའི་ལེན་དགོས་ཀྱི་ཡོད་རེད། ལེན་ཐུབ་ཀྱི་མེད་ན་ལེན་ཐུབ་ཀྱི་མེད་ལབ་ནས་ཁ་གསང་དགོས་རེད་མ་གཏོགས་ཁྱོད་ཚོ་རྐུབ་བཀྱག་བཀང་ནས་གླ་ཆ་ཟ་ནས་བསྡད་ཡ་མ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་ར་ད་ག་རང་རེད། རྒྱལ་བ་རིན་པོ་ཆེ་འདྲ་པོ་ཡིན་ན་ཁྲིམས་ཞིབ་པ་དེ་བླང་ཡག་ལ་ག་ཚོད་དཀའ་ལས་བརྒྱབ་ཡོད་རེད། འདི་ཆགས་ཀྱི་རེད་དམ་མ་རེད། ང་ཚོ་གི་བསམ་པ་ནང་བཞིན་འགྲུབ་ཀྱི་རེད་དམ་མ་རེད་ལབ་ནས་འདི་སྒང་ལ་གླེང་མོལ་ག་ཚོད་གནང་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་རྒན་པའི་འདི་ཚོ་དང་ལས་བྱེད་འདི་ཚོ་ལ་གོ་བ་བླུགས་ནས་དངོས་གནས་དྲང་པོ་བྱེད་དགོས་རེད་ད། མི་སྒེར་འོག་ལ་མི་ཉམ་ཆུང་ལ་དཀའ་ངལ་འཕྲད་རྒྱུ་འདི་ཚོ་ང་ཚོ་གཙང་མ་བཟོ་ཡ་དང་ང་ཚོ་འདི་ཚོ་ལ་ཕན་པ་བྱེད་ཡ་དང་མི་མང་གང་ག་དམངས་གཙོ་ཡིན་ལབ་ནས་དམངས་གཙོ་གནང་ཚར་བའི་རྗེས་ལ་ཚང་མ་གཅིག་པ་གཅིག་པ་གི་འདུ་ཤེས་ལ་ཡིན་ལབ་ནས་འགྲོ་གི་ཡོད་ད་ལབ་ནས་གསུང་གི་དེ་ག་ཅིག་གི་བཀའ་སློབ་གནང་གི་གནང་གི་ལ་ད་དུང་ཡིན་ནའི་ཁྱོད་རང་ཚོ་གཅིག་བྱས་ན་དུས་ཚོད་འགལ་ཤག་ལས་འགྲོ་གཉིས་བྱས་ན་དེ་གཅིག་ནང་ལ་མཐུན་གྱི་མི་འདུག་གཉིས་ནང་ལ་མཐུན་གྱི་མི་འདུག་གཅིག་མང་པོ་ཅིག་བཤད་ནས་བསྡད་པ་ཡིན་ན་ཁྱོད་རང་ཚོ་ཁྲིམས་ཞིབ་ཁང་ལབ་ནས་རྐུབ་བཀྱག་འདི་སྒང་ལ་རྐུབ་བཀྱག་བཀང་ནས་བསྡད་པ་གཅིག་པུ་རེད་མ་གཏོགས་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་གཞི་བཟུང་ལ་འགྲོ་གི་ཡོད་མ་རེད་ད། འགྲོ་གི་ཡོད་མ་རེད། ཁྱོད་རང་ཚོ་གི་བརྟན་བཞུགས་ཕུལ་མ་ཕུལ་ཡོད་མ་རེད་ཁྱོད་རང་ཚོ། ཁྱོད་ཚོ་གང་ག་དཔེ་ལེན་བཞིན་འགྲོ་གི་ཡོད་རེད། དཔེ་ལེན་འགྲོ་གི་མ་རེད་རྒྱལ་བ་རིན་པོ་ཆེ་ལགས་ལ། ཧ་གོ་སོང་ཨ། ཁྱོད་རང་ཚོ་གི་བྱེད་སྟངས་ལ་བལྟས་ནས་ད་ལྟ་གངས་སེང་གི་ཁ་ནས་ག་རེ་བཤད་ཀྱི་ཡོད་ན་རེད། ངན་པ་ལགས་སོ་ངན་པ་ལགས་སྤྲད། དོལ་རྒྱལ་ཚོགས་པ་དེ་ཚོ་ག་རེ་བཤད་ཀྱི་ཡོད་ན་རེད། བཀྲ་ཤིས་དོན་གྲུབ་ཀྱིས་ག་རེ་བཤད་ཀྱི་ཡོད་ན་རེད། ད་དེ་བཤད་པ་ཡིན་ན་དེ་བཤད་ཡ་ལ་བཟོ་མཁན་དེ་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ཨ། གཞན་དོལ་རྒྱལ་འདི་ཡག་པོ་མེད་པ་འདི་ས་སྔ་མ་ནས་གཙང་མ་ཆགས་ཚར་བ་རེད། རབ་དང་རིམ་པ་ཐུབ་བསྟན་ཐོགས་མེད་ཀྱིས་ལོ་མང་པོ་ཅིག་དྲ་རྒྱ་སྒང་ལ་ད་ག་རང་མ་ཎི་བགྲང་བ་ནང་བཞིན་བྱས་ནས་ད་ག་རང་བཤད་བསྡད་ཀྱི་ཡོད་རེད། ད་མ་འགྲིག་པ་ཡིན་ན་མ་འགྲིག་པ་འདི་ག་བ་ལ་རེད་འདུག་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་མ་ནུས་ནས་བསྡད་དེ་ངས་གླ་ཆ་རྐྱང་རྐྱང་ཟ་ནས་ད་འདོད་ཡིན་ནས་ལོ་རིམ་པས་རིམ་པ་སླེབས་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཡིན་ལབ་ཡ་འདྲ་བོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་འཁོར་ཡ་འདྲ་བོ། ཞེ་པོ་དད་པ་ཡོད་མདོག་མདོག་བྱས་ནས་ཌྲ་མ་འཁྲབ་བསྡད་མཁན་ཅིག་འདུག་ཨ། དེ་ཚོ་གི་རྒྱུན་ཆགས་ཡོད་རེད་ད། ད་རིང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འདི་གོ་མང་པོ་འདུག་ཨ། དེ་དཀའ་ངལ་འདི་གང་ག་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་རྒྱུན་ཆགས་ཡོད་རེད་ད། ཁྱོད་ཚོ་སྤྱི་འཐུས་45ཡིན་ན་ཡིན། དེ་ཁྲིམས་ཞིབ་པ་གི་མི་གསུམ་དེ་ཡིན་ན་ཡིན། རོ་གསུམ་དེ། ཨོ་ཁྱོད་རང་ཚོ་གི་རྒྱུན་ཆགས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བཀའ་བློན་དེ་ཚོ་ཡིན་པ་ཡིན་ན་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་གི་རྒྱུན་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ཁྱོད་རང་ཚོ་ལས་ཀ་ཡག་པོ་མ་ལས་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འདི་འདྲའི་འདྲ་བོ་ཐེབས་ཀྱི་ཡོད་རེད། ཐ་ན་ཁྱོད་རང་ཚོ་ནང་ལོགས་ལ་སྐབས་རེ་སྐབས་གཅིག་ལ་དུས་གཅིག་ལ་ཨ་ནི་ཟ་ཡ་དང་འཐུང་འབག་གི་རྒྱང་ཡ་མ་རག་དུས་སྒང་ལ་ཨ་ནི་མར་ཐོན་ཡོང་དུས་སྒང་ལ་ཨ་ནི་འཇམ་དབྱངས་ནོར་བུ་འདྲ་བོ་དང་པད་མ་འབྱུང་གནས་འདྲ་བོ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དང་དེ་ཚོ་ཐོན་ཡོང་དུས་སྒང་ལ་ཨ་ནི་རྒྱ་མི་ལ་དགོས་ཡ་གི་ལག་ཆ་དེ་འདུག་སེ་ཆགས་ཀྱི་ཡོད་རེད་ད། གཞན་མེད་ན་ང་ཚོ་མི་མང་དཀྱུས་མ་གི་ངོས་ནས་འདི་ཚོ་གང་ག་ཆགས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ཧ་གོ་སོང་བས། སྐད་ཆ་ངོ་མ་དེ་འདི་རེད། ཁྱེད་ཚོ་མགོ་ཚོས་ཀྱི་ཡོད་ན། ད་ངས་འདི་པ་རུ་དེ་ཞེ་དྲག་དེ་སྡུག་ཅག་ཆགས་རེད་ར། སེམས་དུ་སྐུ་མདུན་འབྲུག་ཡུལ་ལ་ཕེབས་འདུག་གོ། འདི་ངས་དེ་འདྲ་རུ་བྱུང་ན་པ་རུ་ཅིག་རེད་པ། ང་ཚོ་གནས་ཚུལ་རེ་བྱུང་ན། བྱས་ཙང་ད་བོད་པ་ལས་ཀ་ཡག་ཤོས་ད་འདི་གནས་ཚུལ་འདི་འདྲ་ཞིག་རེད། ད་བྱས་ནས་ང་རང་ཚོ་འདིའི་ཐོག་ནས་ད་ངས་ད་ལྟ་ཞུས་པ་ནང་བཞིན་རེད། ང་རང་ཚོ་ཏན་ཏན་བོད་པའི་འཆར་གཞི་ ཆབ་སྲིད་ཐོག་ཡིན་ནའི་རེད། ང་རང་ཚོ་སྒེར་ཡིན་ནའི་གཞུང་ཡིན་ནའི་བཀའ་མོལ་ཐག་ཆད་པ་སུ་འདྲ་ཅིག་ཧམ་པ་ཚ་པོ་དེ་འདྲ་ད་ཞེ་དྲག་དེ་འདྲ་བཤད་ཡ་དེ་ངས་བསམ་བརྟན་པོ་གནང་དགོས་ཡ་ཞེ་དྲག་རེད། རེད་ཤག་རེད་ཤག་ལགས་སོ་ལགས་སོ་ལགས་སོ། ད་ག་རང་ཧམ་པ་ཆེན་པོ་དེ་ཁྱེད་རང་གི་ལྕགས་དྲེག་ལག་དེབ་དེ་ཁྱོད་རང་གིས་བཟོས་ཡིན་ལབ་ནས་ལབ་ཀྱི་ཡོད་རེད་བ། ཝི་ཀི་པི་ཌི་ཡ་ནང་བཏོན་འདུག་བ། ཨ་ནི་ཁྱེད་རང་དེ་རྩོམ་པ་པོ་ཡིན། ཞེ་པོ་ཡིན། ཞེ་པོ་དགའ་ཡིན་ལབ་ནས། ཨ་ནི་ང་རང་ཚོ་གི་སྤུ་གུ་ན་ཆུང་དེ་ཚོ་མང་པོ་ཅིག་མགོ་སྐོར་ཐེབས་ཡོང་དུས་སྒང་ལ། ཁྱོད་རང་གི་ནམ་ཞག་རྒྱུན་དུ་ནས་རང་བཙན་ཁ་ལ་ཁྱེར་ནས་འགྲོ་ཡག་གི་སྒང་ལ་གཡང་ལ་མཆོང་ཡག་གི་སྐད་ཆ་རྐྱང་རྐྱང་བཤད་དུས་སྒང་ལ། ད་ལྟ་བར་དུ་བཤད་སོང་། ཕན་སོང་ཕན་མ་སོང་ཨ། ད་དུང་ཡིན་ནའི་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་གྲྭ་ལ་དྲིན་པོ་མཛུ་གུ་སྒང་ལ་གྲངས་ཀ་ཡོད་རྒྱུ་སྤུ་གུ་ཁ་ཤས་ཅིག་ཡོད་རྒྱུ་དེ་དེ་གཡང་ནང་ལ་གཡུག་ཡ་ཡིན་པས། སྐད་དེ་ཚོ་ལ་ལམ་སྟོན་སྟོན་ཡ་ཡིན་པས། ད་དུང་ཡིན་ནའི་ཧམ་པ་ཆེན་པོ་རྐྱང་རྐྱང་བཤད་འགྲོ་བ་ཡིན་ན་ཏག་ཏག་འགྲིག་གི་རེད་པས། ཁྱོད་རང་གི་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་དེ་ག་ཚོད་བཤད་ཀྱི་ཡོད་རེད། བཤད་དགོས་ཡ་དེ་བཤད་ཀྱི་ཡོད་མ་རེད། བསྟན་རྡོར་འདྲ་བོ་ཅིག་སླེབས་ནས་དེ་ག་ཚོད་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གི་སྒང་ནས་སྲིད་སྐྱོང་ནས་བྱས་ནས། སྤྱི་འཐུས་ནས་བྱས་ནས་ཁར་གྱི་རྒྱག་པ་དེ་ག་ཚོད་བཤད་ཀྱི་ཡོད་རེད། ཉ་ལི་སྒྲོལ་དཀར་འདྲ་བོ་དེ་ཚོ་གིས་སྐད་ཆ་དེ་འདྲས་ཧམ་པ་ཅིག་བཤད་ཀྱི་ཡོད་རེད། ཁྱོད་ཚོ་གིས་ཧམ་པ་བཤད་ཚར་བ་རྗེས་ལ་ང་འདྲ་བོ་ཅིག་ཡིན་ནའི་དོན་ནི་ངས་གིས་བཤད་པ་ཡིན་ན། ཧམ་པ་ལབ་ན་ཏག་ཏག་བསྡད་ཀྱི་རེད་པས། ཚིག་ལ་ཚིག་ལན་སྤྲད་ཡིན་ད། ངས་སྤྱི་ཚོགས་ནང་ལོགས་ལ་ཧམ་པ་བཤད་མེད་ད། ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལོགས་ལ་ག་རེ་བཤད་པ་དེ་ངས་ཚིག་ལ་ཚིག་ལན་ད། ཨ་ནི་ཡིན་པ་དེ་རྐྱང་རྐྱང་བཤད་ཡིན་མ་གཏོགས་ངས་སྐྱག་རྫུན་མ་དཔེ་ཁྲམ་པ་ཧམ་པ་ལབ་དེ་ངས་བཤད་མེད་ད། ད་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཧམ་པ་བཤད་མཁན་ཞིག་འདུག་ཨ། དེ་ཧམ་པ་བཤད་མཁན་དེ་ཚོ་ལ་ཁྱོད་ཀྱིས་དེ་བ་ལ་ཧམ་པ་བཤད་སོང་ལབ་དེ་བ་ལ་ཁྱོད་རང་ཚོ་གི་མཛུ་གུ་བཙུགས་ནས་བསྟན་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་པོ་ཞེ་པོ་ཡོང་ས་རེད། ད་འདི་ཁྱེད་རང་ཚོ་གིས་ཤེས་ཀྱི་མ་རེད་བ། ཁ་ཅིག་ན་ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་ལ་ཕན་ཐོགས་ཀྱི་ཡོད་རེད་བ། དེ་འདྲས་བྱས་ཡིན་ཙང་ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཀྱི་གདོང་ཕར་དཀྲོངས་ཚུར་དཀྲོངས་ཁྱོད་ཚོ་ལ་རྒྱབ་དང་དཔུང་རེ་ནས་ཡོང་ཡག་གི་མི་གཅིག་དགོས་ཀྱི་ཡོད་རེད་བ། ད་ག་རང་ད་ཨ་ཤེ་ལགས་ལ་བྱས་པ་རེད་བ། ཨ་ཤེ་ལགས་ཕ་གི་འབྲུག་གི་རྒྱལ་པོ་གི་བཙུན་མོ་ཡིན་གྱི་ཡིན་གྱི་ལ། ཨ་ནི་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་ཨ་ཤེ་ལགས་ལ་བས་ཁོ་རང་འབྲུག་འཇུ་ཡག་གི་བསམ་བློ་ཁོ་རང་ཡོད་མ་རེད་དེ། ཡིན་ན་ཡང་ནང་ཁོག་ནང་ལོགས་ཀྱི་ཁམས་པ་རོབ་ཅོག་ཁ་ཤས་ཅིག་དང་ཨ་ནི་མི་འགའ་ཤས་ཅིག་གིས་ཨ་ནི་ཁྱོད་རང་བཙུན་མོ་བྱེད་ཆོག་གི་རེད་ད། ཁྱོད་རང་གི་བུ་དེ་རྒྱལ་སྲས་ལ་ཡོང་ཆོག་གི་རེད་ད་ལབ་ཡ་འགྲོ། རྒྱལ་པོ་གི་སློབ་སྦྱོང་ཡོད་ན་ད་རྒྱལ་སྲས་ལ་སླེབས་ཀྱི་རེད་བ། སློབ་སྦྱོང་ཁོ་རང་མེད་ན་ཕ་གི་རྒྱལ་སྲས་སྒང་ལ་གཏོར་མ་ནང་བཞིན་བྱས་ནས་བསྡད་ནས་ག་རེ་བྱེད་དགོས་རེད། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཁ་བདེ་བོ། མ་བིན་ཧམ་པ་དེ་འདྲའི་རྐྱང་རྐྱང་བཤད་ནས་སོ་སོ་འཇོན་གྱི་མེད་པ་མ་ཟད་ང་རང་ཚོ་གི་མི་གང་ག་གཡང་ལ་གཡུག་ཡག་གི་རྒྱུ་བ་རྒྱུ་མཚན་དང་ཨ་ནི་འབྲས་བུ་དེ་དེ་འདྲས་ཅིག་ཁྱེད་རང་ཚོ་གིས་བཏོན་པ་རེད་བ། ད་དེ་བསམ་བློ་བཏང་དགོས་ཡ་རེད་ད། དེ་ངས་བྱས་མེད་ལབ་ནས་ལྷག་ཡོད་མ་རེད་ད། དེ་ང་རང་ཚོ་གི་མི་རབས་རྒན་པ་གིས་བྱས་པ་ཡིན་པ་ཡིན་ན་རེད། མི་རབས་རྒན་པའི་སྐབས་ལ་བྱུང་པ་ཡིན་ན་རེད། དེ་ང་རང་ཚོ་གི་འགན་དེ་འཁྱེར་དགོས་ཀྱི་ཡོད་རེད། དེ་ནོར་འཁྲུལ་དེ་ཡིན་པ་ཡིན་ན་ནོར་འཁྲུལ་དེ་ཁས་ལེན་དགོས་ཀྱི་ཡོད་རེད། མིས་ཨན་ཌར་སི་ཊེན་ཌིང་ཡིན་པ་ཡིན་ན་མགོ་ཚོས་དགོས་ཀྱི་ཡོད་རེད། ད་དུང་ཡིན་ནའི་མགོ་ཚོས་ཀྱི་མེད་མདོག་མདོག་འགན་འཁྱེར་གྱི་མེད་མདོག་མདོག་སྐྱེ་དམན་ཅིག་ལབ་སོང་། སྐྱེ་དམན་དེ་གཞན་པ་སྐྱེ་དམན་རེད་ང་མ་རེད་ལབ་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བོད་པའི་སྐྱེ་དམན་ལབ་ཚར་བ་རྗེས་ལ་བོད་པའི་སྐྱེ་དམན་ཚང་མར་ཚུད་ཀྱི་ཡོད་རེད། བོད་པ་ལབ་ཚར་བ་རྗེས་ལ་བོད་པ་དེ་ནང་ལོགས་ལ་ཚང་མ་ཚུད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་ཚར་བ་རྗེས་ལ་སོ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 ་གི་ནོར་འཁྲུལ་དེ་ཁས་ལེན་ནས་འདུག་བྱས་ནས་གོམ་པ་རྒྱབ་པ་ཡིན་ན་ཨ་ནི་ཡར་རྒྱས་ལབ་ཡ་དེ་ཡོང་གི་རེད་བ། གཞན་ཡར་རྒྱས་ཡོང་ཡ་གི་སྐད་ཆ་ཁོ་རང་ཡོད་མ་རེད། ང་ཡག་པོ་ཡིན་ཁྱོད་སྡུག་ཅག་རེད་ལབ་འགྲོ་བ་ཡིན་ན་ནམ་ཡང་ཡག་པོ་ཡོང་ཡ་ཡོད་མ་རེད། དེ་ཁྱོད་རང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ངས་ཀྱང་འདི་ནས་མ་ང་ཚོ་སྐྱེ་དམན་བུ་མོ་གི་སྐད་ཆ་ལབ་དུས་གང་ལ། ང་མ་རེད། ང་ལ་བཙན་གཡེམ་བྱུང་མ་སོང་། གཞན་པ་ལ་བྱུང་ཤག་ང་འབྲེལ་བ་མེད་ལབ་བསྡད་པ་ཡིན་ན། ང་ཚོ་གི་སྤྱི་ཚོགས་དེ་གཙང་མ་ཆགས་ཀྱི་ཡོད་མ་རེད། དེ་བྱས་ནས་ང་ཡི་ད་ལྟ་བར་དུ་བཀར་ནས་བསྡད་པ། ད་ཁྱོད་རང་ཚོ་གི་བླ་མ་བླ་ཆེན་ལབ་ན་རེད། ཆབ་སྲིད་ལབ་ན་རེད། ག་རེ་ལབ་ན་རེད། དྲུད་ནས་སླེབས་པ་ཡིན་ན། སྐྱེ་དམན་བུ་མོ་གི་སྒང་འཐེན་སླེབས་སོང་ལབ་པ་ཡིན་ན། ཕྱོགས་གཅིག་ནས་དངོས་གནས་གོ་བ་ཆེན་པོ་རེད་ད། སྐྱེ་དམན་བུ་མོ་མེད་ན་བོད་རྩ་དོན་གྱི་མེད་པའི་གི་མེད་ཐབས་རེད་ད། བོད་རྩ་དོན་དེ་སྐྱེ་དམན་བུ་མོ་མཉམ་པོ་འབྲེལ་བ་ཡོད། ཧ་གོ་སོང་ཨ། ཨ་མ་གཅིག་གིས་སྤུ་གུ་གང་ག་བཟོས་ཡོང་དུས་གང་ལ་སྤུ་གུ་དེ་བོད་པ་ཅིག་ཆགས་ཀྱི་འདུག་ལབ་ན་དེ་ཨ་མ་གི་རྒྱུན་ཆགས་ཀྱི་ཡོད་རེད། དེ་སྐྱེ་དམན་བུ་མོ་གི་ཨ་མ་དེ་སྐྱེ་དམན་བུ་མོ་ཅིག་ཆགས་ཀྱི་ཡོད་རེད། དེ་རྩ་དོན་ལབ་ན་རེད། ནང་པའི་གི་ཆོས་དེ་འཕེལ་དགོས་ཡ་ཅིག་ཡིན་པ་ཡིན་ན་རེད། དེ་ཨ་མ་ཅིག་ཙམ་ནས་བྱུང་ས་དེ་ཁོ་རང་ཨ་མ་ཅིག་ཡིན་དུས་གང་ལ་ཨ་མ་ཟེར་མཁན་དེ་སྐྱེ་དམན་བུ་མོ་ཡིན་དུས་གང་ལ་སྐྱེ་དམན་བུ་མོ་གི་སྒང་བྱུང་བ་རེད། ད་རིང་གི་སྤྱི་ཚོགས་ནང་ལོགས་ལ་ངས་གི་ཆོས་དང་ག་རེ་ཟ། བླ་མ་དང་བླ་ཆེན་དང་སྒང་ལ་ག་རེ་བཤད་པ་ཡིན་ན་རེད། ཆོས་སྒང་ལ་བཤད་པ་ཡིན་ན་རེད། ཆབ་སྲིད་སྒང་ལ་བཤད་པ་ཡིན་ན་རེད། གང་ག་ཐུག་ས་དེ་ང་ཚོ་སྐྱེ་དམན་བུ་མོ་ཨ་མ་སྒང་ལ་ཐུག་བསྡད་ཡོད། དེ་བྱས་ནས། ཁྱོད་རང་ཚོ་གི་གོ་བ་ལེན་སྟངས་མ་ཤེས་ནས་སྡུག་ཅག་ཅིག་ལབ་པ་ཡིན་ན་ཁྱོད་རང་ཚོ་སྡུག་གྱོང་རེད། གོ་བ་ལེན་སྟངས་ཤེས་པ་ཡིན་ན་དེ་ལས་ལྷག་ཡོད་མ་རེད། གོ་བ། ད་ག་རང་རེད་སྐད་ཆ། དེ་ག་གི་གནས་སྟངས་ཆེན་པོ་ལ་ཐུག་ཡོད་རེད་ལབ་ནས་བཤད་ཀྱི་བཤད་ཀྱི་ལ། ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ། བད་ཁོ་ར་ཀི་ལ་སི་ཕའི་བྱས་ནས་བད་ཁོ་ར་འདི་འདི་རེད་འདི་ཕ་གི་རེད་ལབ་ཀྱི་འདུག་བ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་འདི་གང་ག་གཅིག་པ་རེད། མཉམ་དུ་རེད། མཉམ་དུ་མཉམ་དུ་འཁྱེར་ནས་འགྲོ་ཡ་རེད་མ་གཏོགས། མཐོང་ནས་མཐོང་མ་སོང་། གོ་ནས་གོ་མ་སོང་། ཧ་གོ་གི་མེད་མདོག་མདོག་བྱས་ནས་འགྲོ་བ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ལབ་དགོས་ཡ་གི་རྒྱུ་མཚན་ཁོ་ར་ད་ག་རང་ཡིན། ལོ་རྒྱུས་ནང་ལོགས་ལ་ད་འདི་གབ་བསྡད་རྒྱུ་གི་གནས་ཚུལ་འདྲ་བོ་ཅིག་རེད་འདུག་བ། འདི་ང་ཚོ་མཚམས་མཚམས་པ་ཛལ་ལབ་ཡ་ཡོད། པ་ཛལ་རང་རེད་མི་འདུག་མི་སི་ཊི་རི་འདྲ་བོ་ཅིག་ཆགས་འགྲོ་འདུག་དྲང་པོ་བཤད་ན། ད་མི་སི་ཊི་རི་འདི་ད་རེས་དངོས་གནས་དྲང་གནས་གསལ་བོ་འདྲ་བོ་ཅིག་གང་ལ་གང་འཚམ་ཆགས་སོང་ནི། དེ་ཡིན་དུས་ཙམ་པ་ལ། ང་རང་འདིའི་སྐོར་ལ་ལོ་རྒྱུས་བྲིས་བཞག་པ་ཀློག་ཡ་ཡོད་པ་ད་དེ་ནི་དཀོན་པོ་ཞེ་པོ་རེད་འདུག་དེ་ཡིན་དུས་འདི་ལ་ང་ཚོ་ཨོ་རལ་ཧིས་ཊི་རི་མ་གཏོགས་ད་ལྟ་ཡོད་ས་མ་རེད། དངོས་གནས་ཀྱི་ཞིབ་ཚགས་པོ་ཅིག་ཡོད་རེད་བ། ད་འདིའི་ནང་ལོགས་ནས་དམིགས་བསལ་གྱི་ད་མཐའ་མ་དེ་ལ་ཡང་ལ་ང་ཚོ་གཅིག་འདི་འདུག་ད་བྷུ་ཊན་དང་བོད་ཟེར་དུས་ཙམ་པ་ལ་ང་ཚོ་གི་འདི་གི་བར་ལ་འབྲེལ་བ་གཏིང་ཟབ་པོ་ཞིག་ཡོད་རེད་བ། ལོ་རྒྱུས་ཀྱི་ཐོག་ནས་ཕར་དེད་པ་ཡིན་ནའི་ག་དུས་ཡིན་ནའི་སྔོན་མ་ནས་ལོ་བརྒྱ་ཕྲག་མང་པོ་ཅིག་གི་རིང་ག་ལ་དེ་འདྲ་བྱས་བྱས་ལོ་རྒྱུས་རིང་པོ་རེད་བ་ད། ཨ་ནི་ཆོས་ལུགས་ཀྱི་ཐོག་ནས་ཡིན་ནའི་རེད། སྐད་ཡིག་ཐོག་ནས་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་ད་ཅིག་ཨེཐ་ནིག་ཀིན་འདྲ་བོ་ལབ་ནས་དེ་འདྲས་ཆགས་འགྲོ་གི་ཡོད་རེད་བ། སི་ཝི་ལའི་ཛེ་ཤན་གཅིག་པ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཕྱོགས་གཅིག་ནས་བྷུ་ཊན་གྱི་དངོས་གནས་སྙིང་རྗེ་བོད་རང་བཙན་ཤོར་བའི་སྐབས་དེ་ལ་བོད་པའི་སྐྱབས་བཅོལ་བ་ལེན་ཡ་ལ་སོགས་པ་ད་དེ་འདྲས་ཀྱི་ཐོག་ནས་གང་ལ་གང་འཚམ་ཡག་པོ་བྱས་འདུག་གྲྭ་པ་ཡག་པོ་རེད། ད་དེ་འདྲས་རེད། ང་རང་ཚོ་གི་ནང་ལོགས་ལ་PhDཡོད་ལབ་ཀྱི་ཡོད་རེད། ཨིན་ཇི་ནི་ཡར་ཡོད་ལབ་ཀྱི་ཡོད་རེད། ཅི་ཅི་མ་མ་ཡོད་ཞེ་པོ་དགའ་ཡོད་ལབ་ཀྱི་ཡོད་རེད། སྤུ་གུ་552ཡིན་ནའི་ཅིག་གསོས་ཡིན་གསོས་ཡོད་རེད་ལབ་ཀྱི་ཡོད་རེད། གསོས་ཡོད་ལབ་ཀྱི་ཡོད་རེད། ཁོ་རང་ཚོ་སྤུ་གུ་དེ་ཚོ་གི་ཞེ་པོ་དགའ་ཡིན་ལབ་ཀྱི་ཡོད་རེད། ཨ་མ་ལགས་དང་ཨ་མ་ལགས་ལབ་ནས་དཔེ་ལས་བཤད་པ་གཅིག་པུ་རེད་མ་གཏོགས་དངོས་གནས་ཨ་མ་ལགས་ལ་ཁྱོད་རང་ཚོ་གི་ཕན་ཐོགས་མྱོང་བས། དྲང་པོ་ཡིན་ད། ད་ད་དེ་བསྟན་རྡོར་ཁོ་རང་གིས་ལབ་ཀྱི་འདུག་ཨ། དེ་འདྲས་ཀྱི་ལོ་རྒྱུས་ཀློག་ཡ་ལ་དེབ་ཁོ་རང་མི་འདུག་ལབ་ཀྱི་འདུག་ཨ། ད་ཁྱོད་རང་ཚོ་རྩོམ་པ་པོ་རྐྱང་རྐྱང་གིས་ཨ་ནི་དེབ་མ་བྲིས་ན་ང་ཚོ་གིས་དེབ་བྲིས་དགོས་རེད་པས། དེ་ག་རང་རེད་བ། ང་ཚོ་གིས། ང་ཚོ་ནི་རྩོམ་པ་པོ་ཡིན་ལབ་ཀྱི་ཡོད་མ་རེད། རྩོམ་པ་པོ་ཡིན་ལབ་མཁན་ཁྱོད་རང་ཚོ་རེད། ཁྱོད་རང་ཚོ་ནི་དེབ་བྲིས་ཀྱི་ཡོད་མ་རེད། བཤད་དགོས་དེ་བཤད་ཀྱི་ཡོད་མ་རེད། མོ་གོ། སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་རྐྱང་རྐྱང་སྤེལ། ག་དུས་ཡིན་ནའི་ཌའི་རེག་ཤན་གསར་པ་རྐྱང་རྐྱང་བསྟན། ཌིས་ཊ་རེག་རྐྱང་རྐྱང་བྱས་པ་ཡིན་ན། ང་རང་ཚོ་གི་སྦ་ར་སྒང་གི་བོད་མི་མང་དེ་ཁྱོད་རང་ཚོ་ག་བ་ཁྲིད་ཁྲིད་འདྲ་བོ་ཅིག་དངོས་གནས་རེད་འདུག་བ། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ་ད་ག་རང་རེད་འདུག་བ། ད་དངོས་གནས་དེབ་བྲིས་མཁན་ཅིག་འདུག་དགོས་ཀྱི་འདུག་ལབ་ན་ད་ཁྱོད་རང་ཚོ་གིས་བྲིས་དགོས་ཀྱི་རེད། ཁྱོད་རང་ཚོ་རྩོམ་པ་པོ་ཡིན་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གིས་བྲིས་ཀྱི་ཡོད་མ་རེད། ད་འདྲས་མི་འདུག་ཨ་ལབ་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ཨ་ནི་ཞབས་འདྲེན་ལབ་ན་འོ་དེ་ག་རང་རེད། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ང་ཚོ་བོད་ཀྱི་རྒྱལ་རབས་སྒང་ལ་བྲིས་མཁན་མི་འདུག་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་ཞེ་པོ་འགོ་ཚུགས་ནས་བགྲོ་གླེང་བྱེད་ཀྱི་ཡོད། གླེང་མོལ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་བགྲོ་གླེང་དང་གླེང་མོལ་བྱས་ཚར་བའི་རྗེས་ལ་དེ་ཚོ་འགོ་ཚུགས་ནས་མར་ཚིག་ཐོག་ལ་མར་ཕབ་ནས་དེབ་བཟོ་དགོས་ཀྱི་ཡོད་རེད་བ། དེ་བཟོ་མཁན་ཁྱོད་རང་ཚོ་རེད་བ། ཌོག་ཊར་ཡིན་ལབ་ཀྱི་ཡོད་རེད། PhDཅན་ཡིན་ལབ་ཀྱི་ཡོད་རེད། ཞེ་པོ་ཅིག་རྩོམ་པ་པོ་ཡིན་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་གིས་བྱེད་དགོས་ཀྱི་ཡོད་རེད་བ། ད་དེ་ཚོ་ཡང་ང་ཚོ་འདྲ་བོ་ལ་བཞག་ཡ་རེད་པས། པ་འཇམ་དབྱངས་དང་ང་ཚོ་ལ་བཞག་ཡ་རེད་པས། མ་རེད་བ། ད་དེ་ཁྱོད་རང་ཚོ་གི་ཚིག་ནང་ལ་ཕབ་དགོས་ཀྱི་ཡོད་རེད། དེབ་བཟོ་གི་ཡིན་ན་བཟོས། དེ་ཚོ་བཟོ་ཡ་རེད་མ་གཏོགས་ཕ་གིར་འབྲུག་ལ་འགྲོ་ནས་གཟི་བརྗིད་ངོ་རྒོལ་བྱེད་ཀྱི་ལབ་ཡ་འདྲ་བོ་སྐད་ཆ་ཆགས་ཀྱི་ཡོད་མ་རེད། དེ་འདྲས་འདྲ་བོ་བྱས་བསྡད་པ་ཡིན་ན། མི་ཁ་ཤས་ཀྱི་དུས་ཚོད་འཕྲོ་བརླག་དཔལ་འབྱོར་འཕྲོ་བརླག་དེ་འདྲས་རྐྱང་རྐྱང་རེད། དེ་དང་མཉམ་དུ་ངས་ག་རེ་བཤད་ཀྱི་ཡིན་ལབ་ན་མི་མང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆགས་བསྡད་པའི་སྒང་ད་དེ་སྒང་ལ་ནས་དངོས་གནས་གོ་བ་པ་ཛལ་འདྲ་བོ་ཅིག་ཡིན་ན་ཏག་ཏག་བསྡད་སོང་ལབ་ཀྱི་ཡོད་རེད། ད་པ་ཛལ་འདྲ་བོ་ཅིག་ཏག་ཏག་བསྡད་སོང་ན་ད་རིང་ཁྱོད་རང་གི་ལ་ངས་ཀྱི་འདི་ནས་བཤད་པ་དེ་ཁྱོད་རང་གིས་བཤད་རྒྱུ་དེ་བྱས། ངས་ཀྱི་འདི་ནས་བཤད་རྒྱུ་དེ་བསྟན་རྡོར་ཁྱོད་རང་རང་ལ་གོ་བ་གོ་སོང་བསམ་གྱི་ཡོད། འཇམ་དབྱངས་ནོར་བུ་ཁྱོད་རང་རང་ལ་ངས་གོ་བ་གོ་སོང་བསམ་གྱི་ཡོད། ངས་ནམ་ཞག་རྒྱུན་དུ་ནས་འདི་ནས་མ་བཤད་བསྡད་ཡ་དེ་ངས་པད་ཁོ་རང་ང་རྫིག་དྲགས། ང་པད་ཁོ་རང་བློ་ཁོག་ཆེ་དྲགས། དཔའ་བློ་ཁོག་ཡོད་བྱས་ནས་ངས་ཁྱོད་ཚོ་ལ་འདི་ནས་མ་བཤད་ཀྱི་ཡོད་མ་རེད་ད། ངས་སྤྱི་ཚོགས་ནང་བཤད་ཡ་དེ་ང་ལས་ཚ་བློ་ཁོག་ཚ་མེད་ན་ནི་ངས་བཤད་ཀྱི་ཡོད་མ་རེད་ད། ང་འུ་ཐུག་ནས་སྡུག་སྐད་རྒྱག་གི་ཡོད་རེད། ཁྱོད་རང་ཚོ་ལ་གོ་བ་གོ་ན་ཁྱོད་ཚོ་འགུལ་སྐྱོད་ཅིག་རྒྱག་རོགས་བྱེད་ན་བསམ་ནས་ངས་མིང་རེ་རེ་གཉིས་གཉིས་བཏོན་ནས་ངས་བཤད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་ལ་གོ་ངེས་ཅིག་ཡིན་ན་གོ་གི་རེད། ད་གོ་ངེས་ཅིག་མེད་ན་ངོ་ཚ་པོ་ཅིག་ཡིན་ན་ཡང་ཆགས་ཀྱི་རེད་བ་བསམ་ནས་ངས་བཤད་ཀྱི་ཡོད་རེད་མ་གཏོགས་ང་མ་གཏོགས་བློ་ཁོག་ཆེན་པོ་མེད། ང་མ་གཏོགས་འཇོན་ཐང་མེད་བསམ་ནས་ངས་བཤད་ཀྱི་ཡོད་མ་རེད་ད། འོ་དེ་ཁྱོད་རང་ཚོ་གོ་བ་ཅིག་ད་པ་ཛལ་འདྲ་བོ་ཅིག་ཏག་ཏག་བསྡད་ཀྱི་འདུག་ན་ད་རིང་ངས་ཀྱི་ལབ་རྒྱུ་དེ་ཁྱོད་རང་ཚོ་སེན་སི་བཟོ་གི་འདུག་པས། དངོས་གནས་ད་འདོད་ཡིན་ན་ཡང་འགུལ་སྐྱོད་གསར་པ་གསར་པ་འདྲ་བོ་ཅིག་བརྒྱབ་ནས་ང་ཚོ་སྤྱི་ཚོགས་སྦ་ར་སྒང་གི་སྤྱི་ཚོགས་འདི་ལ་ཌིས་ཊ་རེག་རྐྱང་རྐྱང་བྱེད་ན་འགྲིག་གི་འདུག་པས་ལབ་ནས་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། ད་ག་ནང་བཞིན། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དེ་ཨེ་འདྲས་ཐོན་ཡ་འདུག་ཨ། ད་འདི་ནང་ལོགས་ལ་ཁྱེད་རང་ཚོ་གི་གཞི་རིམ་མི་མང་གི་ཚོགས་པ་ནང་ལོགས་ལ་བཤད་ཀྱི་ཡོད་པ་ཡིན་ན་འདྲ། དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་བཤད་ཀྱི་ཡོད་ན་འདྲ། ད་བསོད་ནམས་མ་ནུ་ཐང་གིས་ཁ་དམག་བརྒྱབ་ནས་དེ་འདྲས་ཅིག་བཏོན་ཡོང་གི་འདུག་ད་ཨ་ཅག་ལགས་ཁྱེད་རང་ཚོ་ཡིན་པ་ཡིན་ནའི་དངོས་གནས་གཟབ་གཟབ་བྱེད་རོགས་བྱེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ནམ་ཞག་རྒྱུན་དུ་ནི་དོགས་པ་གིས་བཀང་བཞག་ཡོད་རེད། ཕྱོགས་གཅིག་ནི་རྩ་དོན་དང་རྩ་དོན་ལ་ཞེ་པོ་བརྩེ་བ་ཡོད་ལབ་ནས་བཤད་ཀྱི་ཡོད་རེད། བཤད་ཚར་བའི་རྗེས་ལ། བྱས་ཚར་བའི་རྗེས་ལ་དེ་བྱས་པའི་དེ་སྒང་ལ་དགའ་བསུ་ཞུ་ནི་དེ་ག་ལ་བཞག་ན་ཡག་པོ་ཡོད་རེད། བཤད་མང་པོ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི། ད་ལོ་འདི་ལོ་བཞི་འདི་ནང་ལོགས་ལ་ང་ཚོས་ཚང་མ་གཅིག་ཡིན་པའི་གི་སྒང་ནས་ཕ་གི་ངན་པ་ལག་སོང་ངན་པ་ལག་སྤྲད་ལ། ཁ་གཏད་བཅག་གི་ཡོད་པའི་སྐད་ཆ་ཅིག་རེད། ངས་ཧ་གོ་ཡ་ལ། ང་ལ་དགག་པ་ངན་པ་ལག་སོང་གིས་དགག་པ་བརྒྱབ་ནི་ང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཏང་གི་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་ཏུ་མདུན་ལངས་སླེབས་ཀྱི་ཡོད་རེད་ལབ་ཁ་བྱས་པ་རེད་མ་གཏོགས་དེ་དངོས་ཡོད་གནས་ཚུལ་མ་རེད། ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་མ་བིན་ཡིན་པ་དེ་ང་གིས་སྟོན་ཐུབ་ཐུབ་སྟོན་ཡིན། ཡིན་ན་ཡང་། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཕན་པའི་ཤེས་མཁན་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་ལ་ཡིན་ན་ངས་ཀྱི་ལྷག་བསམ་རྣམ་དག་ངོས་ནས་ཡིད་ཆེས་བྱས་ནས་དངོས་གནས་ང་ཚོ་སྤྱི་ཚོགས་ལ་ཕན་ངེས་ཡིན་ཙང་བཤད་ཀྱི་ཡོད་ཨ་བསམ་ནས་ངས་ཀྱི་ཡིད་ཆེས་བྱས་པ་ཡིན། ད་ད་རིང་ ཁ་སང་ཁྱེད་རང་ཚོ་གི་སྐད་ཆ་དེ་ལོ་4་དཀའ་ལས་བརྒྱབ་ཚར་བའི་རྗེས་ལ་རེད་ད། ད་ད་ལྟ་གཞི་ནས་འགྲོ་ནས་2025་ནས་ཕྱིན་ནས་ད་ལྟ་གཞི་ནས་འགྲོ་ཡོང་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་ཁ་ནས་སྐད་ཆ་དེ་འདྲས་ཅིག་ཐོན་ཡོང་དུས་སྒང་ལ་དངོས་གནས་བློ་ཕམ་གྱི་འདུག་དངོས་གནས་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཡིད་ཆེས་ཡོད་ས་གི་སྤྱི་ཚོགས་ཅིག་སྤྲད་ཐུབ་ས་རེད་པས་ལབ་ནས་ང་ཚོ་བསམ་བློ་འཁོར་ཡ་ཅིག་འོང་འདི་དེ་ཆགས་ཡོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། ཁ་བདེ་མ་ཚུགས་ནས་གཅིག་གིས་གཅིག་ལ་མང་པོ་ཅིག་བཤད་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ད་ཨ་ཅག་ཁྱོད་རང་ཚོ་ཡིན་ན་རེད། པཱ་ལགས་རྒན་པ་དེ་ཚོ་ཡིན་ན་རེད། ཁ་རོག་བསྡད་རོགས་གྱིས་ད། ཨ་ནི་མེ། ཚོགས་པ་ནང་ལ་ཚོགས་གཙོ་ཡིན་ཚར་བའི་རྗེས་ལ། ཞལ་འདེབས་མང་པོ་ཅིག་སྤུངས་ཚར་བའི་རྗེས་ལ། ལས་འགུལ་སྤེལ་གྱི་ཡིན་ལབ་པ་ཡིན་ན་ལས་འགུལ་དེ་སྤེལ་དགོས་ཀྱི་རེད། ཧ་གོ་སོང་ཨ། ལས་འགུལ་སྤེལ་གྱི་མེད་ལབ་ནས་ཡང་མིན་ན་སྔ་ས་ནས་ལབ་དགོས་ཀྱི་རེད། ང་ཚོ་བོད་མི་མང་ལ་རེ་བ་སྐམ་པོ་རྐྱང་རྐྱང་སྤྲད་ནས་ཨ་ནི་ལས་འགུལ་མ་སྤེལ་བ་བྱས་འདུག་བཞག་བཞག་དུས་སྒང་ལ་ང་རང་ཚོ་གི་མི་རྒན་པ་དེ་ཚོ་སེམས་པ་ཕམ་གྱི་ཡོད་རེད། ད་ཕྱོགས་གཅིག་ནས་བལྟ་བ་ཡིན་ན་ང་རང་ཚོ་ལོ་ཆེ་ཆུང་ལ་མ་བལྟ་བ་སུ་སྔོན་ལ་འགྲོ་གི་རེད་ཧ་གོ་གི་མ་རེད་དེ། ཡིན་ན་ཡང་ད་ང་ཚོ་གི་བཤད་སྲོལ་ལ་བལྟ་བ་ཡིན་ན་ལོ་རྒན་པ་ཚོ་སྔོན་ལ་འགྲོ་གི་ཡོད་ལབ་ཀྱི་ཡོད་རེད་བ། ད་ལོ་རྒན་པ་དེ་ཚོ་སྔོན་ལ་འགྲོ་གི་ཡོད་ལབ་དུས་སྒང་ལ་ཁོ་རང་ཚོ་ལ་དེ་གི་སྒང་ནས་ཡིན་ནའི་སེམས་ཁྲལ་ཅིག་ཡིན་ན་རེད། ཁོ་རང་ཚོ་ག་རེ་གི་སྒང་ལ་ཡིན་པ་ཡིན་ན་རེད། ཁོ་ཚོ་གི་སེམས་ཁམས་འཕྲོད་བསྟེན་སྒང་ལ་ང་ཚོ་བསམ་བློ་བཏང་ནས་སྐྱག་རྫུན་བཤད་རན་གི་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ནང་ལོགས་ལ་ཚོགས་གཙོ་ཡིན་ལབ་ནས་ལངས་བསྡད་མཁན་དེ་ཚོ། ཚོགས་མི་ཡིན་ལབ་ནས་ལངས་བསྡད་མཁན་དེ་ཚོ་གིས་སྐྱག་རྫུན་མང་པོ་ཅིག་བཤད་ཡོང་དུས་སྒང་ལ། ལམ་སྟོན་བྱེད་ཐུབ་ན་བྱེད་ཐུབ་པ་རེད་མ་གཏོགས་ལམ་སྟོན་བྱེད་ཐུབ་ཀྱི་མེད་ན་སྐྱག་རྫུན་བཤད་རྒྱུ་ཡོད་མ་རེད། དེ་འདྲའི་འདྲ་བོ་སྐྱག་རྫུན་བཤད་བཤད་གཉིས་ཀས་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་ད་ལྟ་བར་དུ་འབོ་ལུས་སོང་། ད་ལྟ་བར་དུ་ང་ཚོ་ལོ་4་དེ་ནང་ལོགས་ལ་ཕར་ཕྱོགས་དེ་གས་སྐྱག་རྫུན་བཤད་ཀྱི་འདུག་རྐྱང་རྐྱང་ལབ་ཡོད་རེད། ད་རིང་གི་ཉིན་མོ་ལ་སོ་སོས་སྐྱག་རྫུན་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བྱས་ནས་འདི་འདྲའི་འདྲ་བོ་ཅིག་མགོ་སྐོར་མ་བཏང་ན་ཡག་པོ་འདུག་མི་རྒན་པ་ལ་གཅིག་པོ་མ་རེད། ང་ཚོ་ན་ཆུང་དེ་ཚོ་ལ་ཡིན་ནའི་མིག་དཔེ་བཞག་དགོས་ཡ་ཆེད་དུ་མགོ་སྐོར་དེ་འདྲའི་མ་བཏང་རོགས་བྱེད། སྐྱག་རྫུན་མ་བཤད་རོགས་བྱེད། ཁ་ནས་ག་རེ་བཤད་ཀྱི་ཡོད་མེད་འདི་སྒང་ལ་ཟོན་བྱེད་རོགས་བྱེད་མ་གཏོགས། གང་བྱུང་མང་བྱུང་ཅིག་བཤད་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་རིང་བར་དུ་ལོ་4་དེ་ནང་ལོགས་ལ་སྤྱི་ཚོགས་འདི་ནང་ལོགས་ལ་ཨུ་རྒྱན་སྟོབས་རྒྱལ་གྱིས་དོན་ཚན་10་ཡིན་ན་ཅིག་བཞག་ཡོད་རེད། དོན་ཚན་10་ནང་ལོགས་ལ་ཨ་ནི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཁམས་པ་རྐྱང་རྐྱང་ཡར་བཟང་ཡོང་གི་རེད། ཨ་ནི་དབུས་གཙང་དེ་ཚོ་མར་མེད་པ་བཟོ་གི་རེད་ལབ་འགྲོ་གི་སྐད་ཆ་དེ་ཚོ་དོན་ཚན་10་ལ་ནི་མང་པོ་ཅིག་བཏོན་པ་རེད། ད་ད་ཞུ་ལ་འདི་ག་ལ་དེ་ཁྲིམས་ལ་གཏུག་ཐུབ་གི་མ་རེད། དཔང་རྟགས་ཡོད་མ་རེད་ལབ་འགྲོ། དེ་ཁྱེར་ཡོང་མཁན་སུ་རེད། དེ་ཞུ་བོ་ག་ཡིན་ལབ་མཁན་དེ་སུ་རེད། དེ་འདྲའི་བྱས་ནས་བཀར་དགོས་ཀྱི་ཡོད་རེད། མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རེད་ད། དེ་འདྲས་ལབ་ཀྱི་འདུག་ད། གླང་དར་མའི་གི་མགོ་ལ་རྭ་ཅོ་འདུག་ལབ་ནས་གླིང་བུ་ནང་ལ་བུ་བཞག་རྒྱུ་ནང་བཞིན་བྱས་ནས་འགྲོ་བ་ཡིན་ན། གླང་དར་མའི་མགོ་ལ་རྭ་ཅོ་ཡོད་དམ་མེད་སུས་མཐོང་ཡོད་རེད། ད་རིང་གི་གནས་སྟངས་ལ་སུས་མཐོང་ཡོད་རེད། དེ་འདྲས་བྱས་ནས་བཤད་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་རེད་བ། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ཚང་མས་ཀྱི་མིག་གིས་མཐོང་ཡོད་རེད། དབུ་མའི་ལམ་གྱི་སྒང་ལ། དམ་བཅའ་ཕུལ་ནས་ཡ་གིའི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་རང་བཙན་རྩོད་ནས་འགྲོ་བ་མ་ཟད། ཁོ་རང་ཚོ་གི་སྤྱོད་པ་ལོག་དང་མ་ལོག་ཤན་པིན་གྱི་ཁ་ནས་ག་རེ་བཤད་སོང་། དེ་དུས་སྒང་ལ་ཁོ་རང་ཚོ་ནང་ཁོག་ལ་ག་ཚོད་འཁྲུག་སོང་། དེ་གནད་འགག་དེ་ཆེན་པོ་རེད་ད། ཆུང་ཆུང་མ་རེད་ད། དེ་གནད་འགག་ཆེན་པོ་རེད། ཁོ་རང་ཚོ་ནང་ཁོག་ལ་འཁྲུག་ཡོད་རེད། དེ་འདྲས་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་འདི་གང་ག་ནོར་མལ་བཟོ་ཡ་དེ་ངས་ལབ་སོང་བ། ཡི་གེ་མགོ་སྒང་ལ་བསྡད་མཁན་དེ་ཚོ་གང་ག་གཞོང་ལ་རི་འགྲོ་གི་འདི་རྐྱང་རྐྱང་འདུག་ཟེར་ལབ་ནས། སྲིད་སྐྱོང་ནི་བྱས་ནས་གང་ག་འདི། ག་རེ་ཆུ་བཞི་སྒང་དྲུག་གི་མུ་བི་རེད་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཞེ་པོ་ཅིག་ཡིན་པ་ནང་བཞིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་བཟོས་བཞག་རྒྱུ་གི་དགའ་ཤ་གཏམ་གྱི་ཐོག་ཐག་དེ་ནུས་མེད་ལ་བཏང་དགོས་འདུག་དགོངས་དག་ཞུ་དགོས་ཡོད། ནུས་མེད་ལ་བཏང་དགོས་ཡོད་ལབ་ནས་ལབ་ཀྱི་ལབ་ཀྱི་ལ། ཁྱོད་རང་ཚོ་དེ་གང་ག་འོས་དང་མི་གི་གྲངས་ཀ་གི་ཨང་ཀི་ལ་ཨ་ནི་མགོ་འཁོར་ནས་ཁྱོད་རང་ཚོ་ཡར་འཐམ་འཐམ་དང་མར་འཐམ་འཐམ་དང་ཡར་སྒྲིག་སྒྲིག་དང་མར་སྒྲིག་སྒྲིག་བྱས་ནས་ལྟད་མོ་ཁོ་རང་མཐོང་མ་མྱོང་བ་ནང་བཞིན་བྱས་ནས་ལྟ་ག་འགྲོ་གི་འདུག་བ། ག་རེ་ལྟ་ཡ་ཡོད་རེད། ཆུ་བཞི་སྒང་དྲུག་གི་རྒྱལ་རབས་ད་ག་རང་ད་ག་རང་བྲིས་བསྡད་ཡོད་རེད། ད་རིང་གི་ཉིན་མོ་ལ་དེ་དམག་ནང་ལ་ཤོར་མཁན་དང་གྲོངས་འགྲོ་མཁན་དང་དེ་ཚོ་གང་ག་ཡོད་རེད་པས་ལབ་ན་ཡོད་མ་རེད། དེ་ལྟད་མོ་ནང་ལོགས་ལ་ག་རེ་བལྟས་ཡོད་པ་དེ་ངོ་མ་རེད་པས་ལབ་ན་ག་རེ། 100%་ངོ་མ་རེད་ལབ་ན་ག་རེ་དཔང་རྟགས་ཡོད། དེ་འདྲས་ཡིན་པ་ཡིན་ན། མི་རྒན་པ། བླ་མ་རྒན་པ། ཕ་རྒན་པ་དེ་ཚོ་གིས་ལབ་ཀྱི་མ་རེད་བ། ཆུ་བཞི་སྒང་དྲུག་གིས་སྔོན་མ་བུ་མོར་བཙན་གཡེམ་བཏང་ཡོད་རེད་ལབ་འགྲོ། ཡི་གེ་བོད་ནས་མར་སླེབས་དུས་སྒང་ལ་ལམ་ཁ་ལ། ག་རེ་ཟ། གློ་འཆི་མེད་རྒྱལ་མཚན་གྱིས་ལམ་ཁ་དེ་བ་དེ་བ་ལ་སྐྱེ་དམན་བུ་མོ་ལ་བཙན་གཡེམ་བཏང་ཡོད་རེད་ལབ་འགྲོ་དེ་ཚོ་ལབ་ཀྱི་མ་རེད་བ། ཧ་གོ་སོང་ཨ། དེ་འདྲའི་ཚང་མ་ཡིན་ཚར་གི་ཚར་གི། བཙན་གཡེམ་བཏང་མཁན་གྱི་དཔུང་པ་སྒང་ལ་ལག་པ་བཞག་ནས་འགྲོ་མཁན་དེ་ཚོ་ཁྱོད་རང་ཚོ་རེད་འདུག་བ། ངོ་ཚ་ཡ་མེད་རྒྱུ་དེ་ཚོ། དེ་འདྲའི་གང་ག་བྱས་ཡིན་ཙང་འགྲིག་གི་ཡོད་མ་རེད་ད། ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་ནས་ཕྱིན་ནས་མར་བར་དུ་ཆ་ཚང་ལབ་ཀྱི་ཡོད་ད། ཆ་ཚང་ལ་ངོ་ཚ་ཡ་ཡོད་ཤེས་བོར་ད་ཁྱེད་ཚོ། དེ་འདྲའི་གི་སྒང་ལ་ཁྱོད་རང་ཚོ་ཁྲག་དང་རྣག་བསགས་ནས་དངོས་གནས་མི་གི་སྲོག་བློས་འགྲོ་ས། མི་ཁ་ཤས་ཀྱིས་སོ་སོ་ཁ་ནང་ལ་མེ་མདའ་ཨེ་འདྲ་བཞག་ནས་མེ་མདའ་བཙུགས་ནས་བསད་ཡོད་རེད། འདི་ཚོ་ཚང་མ་སྒང་ལ་ཁྱོད་ཚོ་རྡོག་རྫིས་རྒྱག་འགྲོ་གི་ཡོད་རེད་ད། ད་མི་དངོས་གནས། བོད་རྩ་དོན་དོན་དག་ལ་མི་ཤི་ཡོད་རེད་པས་ལབ་ན་ཤི་ཡོད་རེད། ང་རང་ཚོ་ཚང་མས་ཀྱིས་མཐོང་ཡོད་རེད། གཞན་པ་ཕར་བཞག་ད། བསྟན་འཛིན་བརྩོན་འགྲུས་ཀྱི་ཚ་བོ་ཡན་ཆད་ཤི་འདུག་ཨ། སོ་སོ་མེ་སྲོག་ལོག་ནས། དེ་འདྲའི་སྤུ་གུ་ལོ་ཆུང་ཆུང་དེ་འདྲས། ག་རེ་དོན་དག་ལ་གྲོངས་པ་རེད། རྩ་དོན་དོན་དག་ལ་རོ། ཁྱེད་རང་ཚོ་ད་རིང་རྩ་དོན་དོན་དག་ལ་ལ་ནི་ཕྱི་ལོགས་ལ་རྒྱ་མི་ལ་ཁ་གཏད་བཅག་ཡག་གི་ཚབ་ལ་ང་རང་ཚོ་གི་ནང་ལོགས་ལ་ཆབ་སྲིད་ནག་པོ་འདྲ་བོ་ཅིག་ཁྲིད། སྐབས་རེ་སྐབས་རེ་བུ་ཊན་ལ་ཤི་ཅང་ལབ་ཀྱི་འདུག་ལབ་ནས་ཡར་ཕར་ཕར་སྐོར་ར་རྒྱབ། སྐབས་རེ་སྐབས་རེ་པེ་རིས་ལ་ལབ་ཀྱི་འདུག་ལབ་ནས་ཚུར་ཚུར་སྐོར་ར་རྒྱབ་ཡག་གི་ཚབ་ལ་ང་རང་ཚོ་གི་ནང་རུལ་སྡོད་ཀྱི་དེ་འདི་ལ་ལྟ་རོགས་བྱེད། ཧ་གོ་སོང་ཨ། ད་ལྟ་བར་དུ་ལོ་4་འདི་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་རྐུབ་བཀྱག་སྒང་ལ་སླེབས་ལོང་མེད་པ་ལ། མི་གང་ག་གི་ངན་པ་ལགས་སོ་ངན་པ་ལག་སྤྲད་དེ་ཚོ་གིས་དགག་པ་རྒྱག་གི་འདུག་ལབ་དེ་ག་ལ་ཕྱོགས་རིས་དང་དཔུང་རིས་ལ་ལངས་རེད། ལངས་པ་རེད། འགྲིག་ཡོད་རེད། ང་རང་ཚོ་གི་སྲིད་སྐྱོང་རེད། འོས་བླུགས་ནས་བདམས་ནས་སླེབས་ཀྱོག་རེད། ལངས་པ་རེད། ཐོབ་པ་རེད། ད་ཁོ་ལ་ང་ཚོ་གིས་རྒྱབ་སྐྱོར་བྱས་པ་རེད། འགྲིག་པ་རེད། ཡིན་ནའི་རྒྱབ་སྐྱོར་བྱས་ནས་ལས་ཀ་བྱེད་ཀྱི་མི་འདུག་ན་ཁྱོད་རང་དང་བློ་བཟང་སེང་གེ་ལ་ཁྱད་པར་གང་ཡང་མི་འདུག་ལབ་ཡ་རེད་བ། ད་ག་རང་རེད་བ། དེ་བྱས་ཙང་ནས་དངོས་གནས་བྱས་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་ཡིན་ལབ་ནས་གླེང་མཁན་ཡིན་ན་རེད། བློ་བཟང་སེང་གེ་གི་རྒྱབ་སྐྱོར་པ་ཡིན་ལབ་ནས་གླེང་མཁན་ཡིན་ན་རེད། ཁྱོད་རང་ཚོ་ཕྱོགས་གཉིས་ཀ་ལ་ངས་ཨམ་ཅོག་ནང་ལ་ག་རེ་བླུག་གི་ཡོད་ལབ་ན། སྲིད་སྐྱོང་ཟེར་མཁན་དེ་ལོ་5་རེད་ཡང་མིན་ན་ལོ་10་རེད། ངས་སྔོན་མ་ནས་ལབ་ཚར་བ་ཡིན། ལོ་5་རེད་ལོ་10་རེད། ལས་ལ་འགྲོ་ནས་ལྷག་ཡག་དེ་སུ་ལྷག་གི་རེད་ལབ་ན་ང་ཚོ་བོད་མི་མང་ལྷག་གི་རེད། ང་ཚོ་བོད་མི་མང་དེ་ང་རང་ཚོ་སོ་སོ་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། སྤྱི་ཚོགས་ནང་ལོགས་ལ་གཅིག་ལ་བྱུང་མི་འདུག་ན་ལམ་སང་ཡི་གེ་ཡར་འགྲོ་ནས་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ཡ་འདྲ་བོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་ཧ་ལས་པ་བརྒྱབ་ཡོད་རེད། མི་ལུས་ཧྲིལ་པོ་དཀའ་ལས་བརྒྱབ་ཡོད་རེད། དཀའ་ལས་བརྒྱབ་པ་མ་ཟད་ཟམ་གདོང་རིན་པོ་ཆེ་གིས་ག་རེ། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་དུས་སྒང་ལ་ང་ཚོ་རང་ཁ་རང་གསོ་བྱེད་ཡ་གི་དཔལ་འབྱོར་ཡན་ཆད་ཡོད་ལབ་ནས་གསུངས་ཡོད་རེད། ལབ་ཀྱི་ལབ་ཀྱི་ལ་བློ་བཟང་སེང་གེ་དེ་སླེབས་ནས་མི་གི་འོག་ལ་འགྲོ་ནས་རྒྱལ་ཁབ་གཞན་པ་གི་འོག་ལ་འགྲོ་ནས་སློང་མ་རྒྱག་ནས་ཟ་དགོས་ཡ་གི་ལས་ཀ་དེ་ཁོས་གི་ཚེ་སློབ་སྦྱོང་ཡོད་མཁན་གི་མི་ལབ་ན་ད་དེ་འདྲ་རེད་བ། ཌོ་ནེ་ཤན་རྐྱང་རྐྱང་ལེན་ནས་ཟ་གི་ཡོད་རེད་བ། གཞན་མེད་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ང་ཚོ་རང་ཁ་རང་གསོ་བྱེད་ཡ་གི་པེ་ཤག་ཡོད་ལབ་ནས་གསུངས་པ་རེད་བ། འདང་ཐག་ཆོད་ཡོད་ལབ་ནས་གསུངས་རེད་བ། དེའི་སྒང་ལ་ང་ཚོ་གནས་ཐུབ་ཡོད་རེད་པས། གནས་ཡོད་མ་རེད། ད་སློབ་སྦྱོང་ཡོད་མཁན་ཌོག་ཊར་བྱེད་མཁན་ཧར་ཝར་ཌི་ལ་སློབ་མཁན་དེ་ཚོ་སློང་མ་རྒྱག་ག་འགྲོ། སློབ་སྦྱོང་འདི་རེད་བ། ཁྱེད་ཚོ་གི་སློབ་སྦྱོང་འདི། ཌོ་ནེ་ཤན་ཟ་ཡ་འདི་རེད་བ། མོ་ཌརན་ཞེ་པོ་ཅིག་ལས་ཀ་ཅི་ཡང་བྱེད་མི་དགོས་བ། པེ་ཤག་རྐྱང་རྐྱང་སློང་ནས་ཟ་དགོས་ལབ་ཡ་འདི། ཁྱེད་ཚོ་གི་འདི་འདྲའི་འགོ་བཙུགས་ནས་ད་ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་འདི་ཕུང་གི་འདུག་ངན་པ་ལགས་སོ་ངན་པ་ལགས་ཏེ་བསོད་ནམས་ཨ་ནུ་ཐང་གིས་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ཨ་ཅག་རྒན་པ་དང་པཱ་ལགས་རྒན་པ་དང་འདི་ཚོ་གང་ག་གི་པར་འདི་ཚོ་འདུག་སྟོན་ནས་འགྲེལ་བཤད་རྒྱག་གི་འདུག་ལབ་ན་འདི་གང་ག་ག་པར་ཐུག་བསྡད་ཡོད་རེད་ན་པེ་ཤག་སྒང་ཐུག་ཡོད་རེད། ད་པེ་ཤག་སྒང་ལ་ཧ་གོ་སོང་ཨ། པེ་ཤག་ཟེར་མཁན་དེ་ཡོད་ན་བེད་སྤྱོད་བཏང་ཤེས་དགོས་རེད་ལབ་ཀྱི་འདུག་ཨ། ད་བེད་སྤྱོད་བཏང་ཡག་པོ་བྱས་ནས་མ་ཤེས་དུས་སྒང་ལ་ཨ་ནི་ང་རང་ཚོ་གི་རང་ཁ་རང་གསོ་གསོ་ཡས་ཀྱི་པེ་ཤག་ཡོད་པ་དེ། སྲིད་སྐྱོང་སྤེན་པ་ཚེ་རིང་རྐུབ་བཀྱག་སྒང་སླེབས་ལོང་མེད་ལ་སྟོང་པ་སྟོང་རྐྱང་འདུག་ལབ་ཀྱི་འདུག་ཨ། གལ་སྐུ་ཅིག་མི་འདུག་ལབ་ཀྱི་འདུག་ཨ། ད་མཐོང་སོང་ཨ། ད་བཤད་ཡ་ལ་འདི་ནང་ལོགས་ལ་བཤད་ཀྱི་ཡོད་རེད། དབུ་མའི་ལམ་གྱི་པེ་ཤག་འདི་གང་ག་ཟླ་བ་ཚེ་རིང་རྩ་ལ་ཡོད་རེད་ལབ་ཀྱི་ཡོད་རེད། ད་ཟླ་བ་ཚེ་རིང་གིས་ཟ་ན་ཟ། བློ་བཟང་སེང་གེ་གིས་སློང་རྒྱུ་རེད། བློ་བཟང་སེང་གེ་གིས་ཟ་ན་ཟ། སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་ཟ་ན་ཟ་ལབ་ནས་འགྲོ་བ་ཡིན་ན་ང་རང་ཚོ་བོད་པ་གང་ག་ག་རེ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད། ངའི་དྲི་བ་རང་ད་ག་རང་ཡིན། དྲི་བ་རང་ད་ག་རང་ཡིན། ཁ་སང་སྔོན་མ་ང་ཚོ་སྤྱི་ཟླ་9་པ་ལ་གཞི་རིམ་མི་མང་མི་སྒེར་ལ་འཛོམས་དུས་སྒང་ལ། བོད་མི་མང་གིས་ག་བ་ག་ས་ནས་པེ་ཤག་བསྡུ་རུབ་བྱས་ནས་དངོས་གནས་རྩ་དོན་དོན་དག་ལ་རེད་ལབ་ནས་པེ་ཤག་གཅིག་བཏང་ཤར་གཅིག་བཏང་ཤར་གཅིག་བཏང་ཤར་དེ་པེ་ཤག་གང་ག་དེ་གཞི་རིམ་མི་མང་ནང་ལོགས་ལ་མེམ་བར་300་ཡིན་ན་400་ཡིན་ན་དེ་གི་དོན་དག་ལ་བཏང་རྒྱུ་མ་རེད་ད། ཧ་གོ་བ་བྱེད་དགོས་རེད་ད། མི་སྒེར་བ་ནི་ངེད་ཀྱིས་སྐད་མང་པོ་རྒྱག་ཡིན། ཧ་གོ་སོང་ཨ། ཡིན་ནའི་ངེད་ཀྱིས་སྐད་རྒྱག་ཡིན་གཅིག་པོ་ལབ་ཀྱི་མེད། དེ་ནང་ལོགས་ལ་མི་ག་བར་ག་ས་ནས་སླེབས་ཡོད་རེད། སླེབས་ཐུབ་མཁན་གྱིས་སླེབས་ཡོད་རེད། སླེབས་མ་ཐུབ་མཁན་གྱིས་ག་བ་ག་ས་ནས་བལྟས་ནས་རྒྱབ་སྐྱོར་བྱས་ཡོད་རེད། དཔལ་འབྱོར་བཏང་ཡོད་རེད། དེ་གང་ག་ཡིན་ཚར་བ་རྗེས་ལ་དེ་གཞི་རིམ་མི་མང་ལབ་དུས་སྒང་ལ་ང་ཚོ་སྲན་མ་ནང་བཞིན་འཐོར་བཞག་རྒྱུ་འཛམ་བུ་གླིང་ལ་ག་བ་ག་ས་ཀུ་ན་ཀབ་ཅག་ལ་ཞལ་འདེབས་རྒྱག་ཡོད་ན་འདྲ། ཚོགས་མི་ནང་ལ་མེད་ན་འདྲ། ཡོད་ན་འདྲ་མེད་ན་འདྲ། ཞལ་འདེབས་རྒྱག་ཡོད་ན་འདྲ་མེད་ན་འདྲ། ཚོགས་མི་ནང་ལ་ཡོད་ན་འདྲ་མེད་ན་འདྲ། ང་ཚོ་ཚང་མ་ལ་བསྡུས་ཀྱི་ཡོད་རེད་ད། ང་ཚོ་ཚང་མ་ལ་བསྡུས་ཚར་དུས་སྒང་ལ། དེ་མི་མང་ཚང་མ་གིས་ང་རང་ཚོ་བོད་རྩ་དོན་གྱི་ཆེད་དུ་རེད་ལབ་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་གཞི་རིམ་མི་མང་ལབ་ནས་ཚོགས་པ་ཁག་ཅིག་གི་ནང་ལོགས་ལ་མི་300་དང་400་ལབ་ནས་དེ་ཚོ་གི་ཆེད་དུ་གཏོང་། ཁྱོད་རང་ཚོ་གདོང་སྐོར་སྟོན་མེད་པ་ཕྱི་ལོགས་ལ་སླེབས་ནས། དེ་འདྲས་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཡང་མིན་ན་ལས་འགུལ་སྤེལ་གྱི་ཡིན་ལབ་ན་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་མེད། དཔལ་འབྱོར་གཅིག་པོ་འགྲོ་སོང་བཏང་གི་ཡིན་ལབ་ན་བཏང་དགོས་ཀྱི་ཡོད་རེད། ཆེ་ཆུང་ཅིག་ཡིན་ནའི་བཏང་དགོས་ཀྱི་ཡོད་རེད་བ། དེ་འདྲའི་བྱས་ནས་མི་གང་ག་སེམས་པ་སད། ཚོགས་པ་ནང་ནས་མི་མར་ཕྱི་ལོགས་ཕུད་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དོལ་རྒྱལ་ཚོགས་པ་གིས་ལབ་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ནང་མར་ཕུད་སོང་ལབ་ཡོད་རེད། ག་པར་ཕུད་ཐུབ་ཡ་ཡོད་རེད། བོད་པའི་ཚོགས་པ་གི་བོད་པའི་གི་སྤྱི་ཚོགས་ཀྱི་བོར་ཌར་ལའིན་ག་པར་ཡོད་རེད། དེ་འདྲས་བོད་པའི་གི་སྤྱི་ཚོགས་ནང་ནས་མར་ཕུད་ཐུབ་ཡ། ཁོ་རང་ཚོ་ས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 ོ་ལོགས་པ་ལོགས་ཀ་ཡིན་ལབ་འགྲོ་གི་ཡོད་རེད་བ། སོ་སོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་བྱས་ནས་སླེབས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་གཞི་རིམ་མི་མང་གི་ཚོགས་པ་ནང་ནས་གཅིག་ལ་ཕུད་སོང་། གཉིས་ལ་ཕུད་སོང་། གསུམ་ལ་ཕུད་སོང་ལབ་དུས་གང་ལ། དེ་འདྲའི་གི་ཚོགས་པ་དེ་གི་བོར་ཌར་ལའིན་ག་ཚོད་ཙམ་རེད། ག་པར་ཡོད་རེད། ག་འདྲ་ཅིག་ཡོད་རེད། དྲི་བ་བཀོད་ཀྱི་ཡོད། དེ་འདྲ་བྱས་པ་ཡིན་ན་ཏག་ཏག་བྱས་བསྡད་ཀྱི་མ་རེད། ཁྱེད་རང་ཚོ་རེ་ཙམ་གཉིས་ཙམ་འདྲེ་ཁེ་རེ་མ་ལྷག་སོང་ན་ཁྱོད་ཚོ་གིས་ག་རེ་རང་བཙན་རྩོད་ཐུབ་ཀྱི་རེད་པས། བོད་རྩ་དོན་ལ་ཕན་ཐོགས་ཀྱི་རེད་པས། ངས་སྔོན་མ་ནས་ལབ་སོང་ཨ། དེ་གཞི་རིམ་མི་མང་ནང་ལོགས་ལ་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་ས་རེད་ལབ་དེ། ད་ཅིག་གིས་ཁྱེད་རང་གི་གཞི་རིམ་མི་མང་སྒང་ལ་ཨེ་འགྲིག་བཤད་ནི་ལབ་འོ། ཡིན་པ་དེ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་རེད། གཅིག་ལ་ལབ་སོང་ན་ཡང་ཕར་ཕྱོགས་དེ་གི་སྐད་ཆ་བཤད་འགྲོ་གི་རེད་ལབ་ནི། ཨ་ནི་དེ་ལ་སྦས་གསང་བྱས། དེ་ལ་ཁ་གཅོད་རྒྱབ། དེ་འདྲས་བྱས་ཡོང་དུས་སྒང་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་གཅིག་གིས་རྒྱག་འགྲོ་གི་ཡོད་རེད། དཀྲུག་ཤིང་རྒྱག་མཁན་གཅིག་གིས་དཀྲུག་ཤིང་རྒྱག་གི་ཡོད་རེད། ད་ལྟ་བར་དུ་དཀྲུག་ཤིང་རྒྱག་སོང་ཨ། གོ་གི་མི་འདུག་ཁྱེད་ཚོ། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་དཀྲུག་ཤིང་རྒྱག་མཁན་གྱིས་དཀྲུག་ཤིང་བརྒྱབ་ནས་འགྲོ་བསྡད་ཡོད་རེད། དཀྲུག་ཤིང་རྒྱག་མཁན་འདི་དང་འདི་རེད་ད་ལབ་ནས་ལོ་བཞི་སྐད་བརྒྱབ་ནས་ངོ་སྤྲོད་བྱས་པ་ཡིན། ད་ལྟ་ཧ་གོ་དགོས་ཀྱི་རེད་བ། ད་འདོད་ཡིན་ནས་ད་རིང་འདི་ལབ་སོང་། སང་ཉིན་འདི་ལབ་སོང་། གནངས་ཉིན་ང་འདི་ལབ་སོང་ལབ་ནས་བསྡད་པ་ཡིན་ན་ག་པར་ཡོང་གི་རེད། དཀྲུག་ཤིང་རྒྱག་མཁན་དེ་དེ་དཀྲུག་ཤིང་རྒྱག་མཁན་རེད་ད་ལབ་ནས་ཕར་ཟུར་ལ་བཞག་བཞག་ན་འགྲིག་གི་ཡོད་རེད་བ། ཉེན་ཁ་ནི་ང་རང་ཚོ་རང་སྤྱི་ཚོགས་འགྲོ་གི་ཡོད་རེད་བ། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་འདུག་ཆགས་ཀྱི་ཡོད་རེད། ད། བཤད་མཁན་གྱིས་བཤད་ཀྱི་རེད་ལབ་ནས་སྦས་གསང་བྱེད། སྦས་གསང་བྱེད། སྦས་གསང་བྱེད་དུས་སྒང་ལ་འདིའི་བར་ལ་མི་གཞན་པ་ཁ་ཤས་ལ་ཀླད་པ་གསར་པ་ཐོན་ཡོང་དུས་སྒང་ལ་ཨ་ནི་དངོས་གནས་ཆབ་སྲིད་ཀྱི་ལག་ཆ་རང་ཆགས་ཀྱི་ཡོད་རེད། ཆབ་སྲིད་ནག་པོ་འདུག་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བྱས་པ་ཡིན་ན་བོད་པའི་གི་སྤྱི་ཚོགས་འདི་ཆབ་སྲིད་གང་ལྟར་མགོ་སྐོར་ར་བཙུགས་མེད་བ། ཨོ་རི་ཇི་ནལ་ཆབ་སྲིད་ལབ་ཡ་ཅིག་ཡོད་རེད་བ། རྒྱ་ལ་ཁ་གཏད་ནས་ཁ་གཏད་བཅག་ལབ་ཡ་ཅིག་ཡོད་བ། དེ་ཆབ་སྲིད་འདི་ལས་འགུལ་ཁོ་ར་སྤེལ་མེད་བ་ད་ལྟ་བར་དུ། དབུ་མའི་ལམ་ལ་ནི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་ཡོད་རེད། དེ་སྒང་ལ་ལས་ཀ་འགྲོ་དང་འགྲོ་ཤེས་པ་རེད་ཨ། 2010་ནས་ཕྱིན་ནས་འགག་པ་རེད་ས། དེའི་རྗེས་ལ་ད་ལས་འགུལ་ཁོ་རང་མེད་བ། ང་རང་ཚོ་ནང་ལོགས་ལ་སྐབས་རེ་སྐབས་རེ་དབུ་མ་ལབ་ཡ་འདྲ་བོ། སྐབས་རེ་སྐབས་རེ་དབུ་མ་གི་ཚོགས་པ་རེད་ལབ་ནས་མིང་སྐམ་པོ་ཅིག་རེད་མ་གཏོགས། དབུ་མ་གི་ཚོགས་པ་འདྲ་བོ་ཅིག་ཁྱེར། གཞོན་ནུ་གི་ཚོགས་པ་འདྲ་བོ་ཅིག་ཁྱེར། ཞེན་ཁོག་སྐམ་པོ་འདྲ་བོ་ཅིག་རེད། ཨ་ནི་རང་བཙན་ཁ་ལ་ཁྱེར་ནས་འགྲོ་ནས་ཨ་ནི་འདི་རེད་དང་མ་རེད་སྒང་ལ་ཨ་ནི་ཕྱོགས་གཉིས་ལ་རེད་ནས་ཨ་ནི་ཚོགས་པ་བཙུགས་ནས་ཨ་ནི་ཞལ་འདེབས་སློང་ས་གི་སྡིངས་ཆ་ཅིག་བཟོས་ནས་སྤྲང་པོ་ལྟོ་སློང་མཁན་ནང་བཞིན་བྱས་བསྡད་བསྡད་རེད་མ་གཏོགས། དངོས་གནས་ང་ཚོ་གི་བོད་རྩ་དོན་ལ་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཕན་ཐོགས་ཡོད་མ་རེད། མ་འོངས་པ་གི་གཞོན་སྐྱེས་ལ་གོ་བ་བླུག་ཐུབ་ཡོད་མ་རེད། ད་ག་ཚེ་ཨ་ཡོད་ནང་གི་དོ་ཡོད་ད་ཡོད་སྒོ་ང་ནང་གི་གསེར་རི་ལ་ནི་སེར་པོ་སེར་ནག་དེ་སེར་པོ་ན་ཚ་རྐྱང་རྐྱང་ན་དེ་ངས་རྐྱང་རྐྱང་ཐོན་བསྡད་ཡོད་རེད་མ་གཏོགས། ང་ཚོ་སྤྱི་ཚོགས་ལ་ཕན་པ་གི་ལས་ཀ་བྱེད་མཁན་གཅིག་ཀྱང་ཡོད་མ་རེད། དཀའ་ངལ་འདིར་ད། ངོ་ཚ་གི་ཤག་ཁྱོད་ངོ་ཚ་ཡ་ཡོད་ཤག་ཁྱོད་རང་ཚོ། དཀྲུག་ཤིང་རྒྱག་མཁན་དེ་ཚོ་ཡིན་པ་ཡིན་ན་རེད། ཁ་མང་པོ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་རེད། ཞལ་འདེབས་སྤྲད་མཁན་ཡིན་པ་ཡིན་ན་རེད། མ་སྤྲད་མཁན་ཡིན་པ་ཡིན་ན་རེད། ག་རེ་སྐུ་ཅིག་ཧང་སང་ཡ་ཡོད་མ་རེད། རྐང་བཙུགས་ནས་ཁྱོད་རང་ཚོ་སྦ་གི་ཨམ་བུ་བདག་པོ་རྒྱག་ཨ་ལབ་ནས་ལབ་སོང་ཨ་ངས། རྒྱག་ཡིན་པས། རང་བཙན་ཉོ་ཡ་ཡོད་རེད་པས། རྒྱ་མི་གིས་བཙོང་གི་ཡོད་རེད་པས། ད་ག་རང་ངས་བཤད་ཡིན་པ། ཁྱོད་ཚོ་ཟ་གི་ཟ་གི་བཏུང་གི་བཏུང་གི་བརྗེད་གི་བརྗེད་གི་བྱེད་ཀྱི་ཡོད་ན་ཁྱོད་ཚོ་ལ་བཤད་མ་བཤད་མི་འདུག་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་རིང་ཁ་སང་རྒྱ་ནད་ལོང་རྒྱོ། དྲིན་ལན་ལོག་འཇལ། རྒྱུ་དག་མེད་རྒྱོ། གང་ག་ང་རང་ཚོ་གི་བོད་པ་ཆགས་བསྡད་ཤག་དངོས་གནས་ཧ་ལས་རེད། མདང་དགོང་ཁ་སང་དེ་བོད་པའི་བུ་མོ་དེ་མི་ནི་སོ་ཊ་ནས་སྒོར་གཞས་འཁྲབ་ས་འགྲོ་ས་ལ་ཐེངས་གཅིག་གཉིས་འགྲོ་ཡིན་ལབ་ནས་ཐེངས་གཅིག་གཉིས་དེ་ནང་ལོགས་ལ་མོས་ཀྱི་བསམ་ཚུལ་བཏོན་སོང་ཨ། བསམ་ཚུལ་ཧ་ལས་པ་ཡག་པོ་ཞིག་བཏོན་སོང་ཨ། ང་ཚོ་བོད་པའི་སྤྱི་ཚོགས་དེ་ཨིན་ཝའི་ཊིང་ཅི་ཡང་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་དང་ཕྱི་གི་མི་ལ་ཝེལ་ཀམ་མིང་ཅི་ཡང་མི་འདུག་ལབ་དེ་དངོས་གནས་ཟུར་ད། ད་རེས་ཡིན་ནའི་ང་ཚོ་སྤྱི་ཁང་ནང་ལ་འགྲོ་བ་ཡིན་ན་ཡི་གེ་རྐུབ་བཀྱག་སྒང་ལ་ཡོད་མཁན་དང་མིང་ཡོད་མཁན་དང་དེ་འདྲ་མཐོང་སོང་ན་ཨ་ནི་གཅིག་རེད་མ་གཏོགས་གཞན་མི་དང་མི་ལ་མི་གི་གྲངས་ཀ་ལ་བརྩི་གི་མེད་བ། ཅི་མཐོང་མ་སོང་། ཁྱོད་རང་ག་ནས་ཡིན་པས། ཨ་ལས་ཕྱི་ལོགས་ནས་ཡིན་པས། བཀྲ་ཤིས་བདེ་ལེགས། ཨ་ནི་དེ་ཤོག་ཨ་ལ་འདས་འདྲ་བོ་སྐད་ཆ་བཤད་འདྲ་བོ། ཁྱོད་རང་ཚོ་གི་ཕ་ནས་ཕ་ག་འདྲ་ཡོད་རེད། ང་ཚོ་དེ་ལ་ཨེ་འདྲ་ཡོད་རེད་ལབ་འདྲ་བོ། ཡང་མིན་ན་ལོ་མང་པོ་རྗེས་ལ་ཐུག་སོང་ག་འདྲ་ཡོད་ལབ་འདྲ་བོ། ཟླ་བ་མང་པོ་རྗེས་ཐུག་སོང་ག་འདྲ་ཡོད་ལབ་འདྲ་བོ། ང་དེ་ནས་ཡིན། ཁྱོད་རང་གཞིས་ཆགས་ག་ནས་ཡིན་ལབ་ནས་སྐད་ཆ་བཤད་འདྲ་བོ་དེ་ན་མི་འདུག་ཨ། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་གཅིག་ལབ་ན་ཨེ་ཁྱོད་དེ་ངོ་ཤེས་ཀྱི་ཡས་ལབ་ནས་ལམ་སང་དཀྲུག་ཤིང་རེད། ལམ་སང་གོ་སིབ་རེད། དེ་འདྲས་མ་གཏོགས་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཝེལ་ཀམ་མིང་མི་འདུག་ལབ་དུས་སྒང་ལ་ང་ཚོ་ན་གཞོན་དེ་ཚོ་ཡིན་པ་ཡིན་ན་ལོ་ཆུང་ཆུང་ནས་ཡར་གཞི་ནས་ཡར་འཚར་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་སླེབས་ཀྱི་འདུག་ན་ཁོ་ཚོ་ལ་ཡིན་ནའི་རྒན་པའི་གི་ཝེལ་ཀམ་བྱས་ནས་འགྲོ་སྟངས་ཨེ་འདྲས་རེད་ད། སྤྱི་ཚོགས་ནང་ཁ་མ་རྒྱག་མཁན་དེ་ཡོད་རེད། དེ་ཡིན་ནའི་དོ་སྣང་མ་བྱེད། དེ་ནས་དེ་དེ་འདྲས་རེད་ད། དེ་དེ་འདྲས་རེད་ད་ལབ་ནས་འགོ་ཁྲིད་མཁན་ཅིག་ལམ་སྟོན་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་བ། ཡོད་མ་རེད་ད། ཁ་ཤས་བད་ཁོ་རང་གཟབ་སྤྲོས་སྤོས་ནས་གཟབ་ང་མ་གཏོགས་མེད་ལ་དོན་ག་ལས་ངན་འདྲ་བོ་དང་། ཨ་ནི་དེ་འདྲས་ཁ་གཡང་མི་གཡང་བྱེད་མཁན་འདྲ་བོ་དང་སྤྱི་ཚོགས་ནང་ལ་ཨ་ནི་བད་ཁོ་རང་གུ་རུབ་དང་གུ་རུབ་བཟོས་བསྡད་འདྲ་བོ་དང་། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་མང་པོ་ཅིག་བཙུགས། སྐྱིད་སྡུག་མང་པོ་ཅིག་བཙུགས་བསྡད་དེ་ག་རེ་རེད། ཨིན་སི་ཀྱོ་རི་ཊི་རེད། ཁྱེད་རང་ཚོ་གི་ཨིན་སི་ཀྱོ་རི་ཊི་ད་འདི་ཁྱེད་རང་ཚོ་སྦུག་ལ་ཨིན་སི་ཀྱོ་ཡོད་ཡིན་ཙང་ཨ་ནི་ཨིན་སི་ཀྱོ་རི་ཊི་དེ་མར་སྟོན་གྱི་ཡོད་རེད། ཁྱེད་ཚོ་ཚོགས་པ་ཁག་མང་པོ་ཅིག་བཙུགས། ཨ་ནི་ཁྱིམ་ག་རེ། སྐྱིད་སྡུག་ཡིན་ན་ཅིག་བཙུགས་དགོས་ལབ་ཀྱི་འདུག་ཨ། ཧ་ལས་ཐབས་སྐྱོ་པོ་རེད་ད། ངས་སྔོན་མ་ལབ་ཡིན་པ། ང་བོད་པ་ཡིན། ང་འཛམ་བུ་གླིང་གོ་ལ་འདི་ནང་ལོགས་ལ་རྒྱུག་ཐུབ་ཀྱི་མི་འདུག་མ་གཏོགས་རྒྱུག་པ་ཡིན་ན་འདི་འཛམ་བུ་གླིང་གང་ཚང་ང་ཡིན། ང་ག་པར་འགྲོ་ནས་སུ་གིས་བཀག་སྡོམ་བྱེད་མཁན་མེད་ལབ་ཀྱི་འདུག་ཨ། བསམ་བློ་འདི་འདྲ་བཏང་སྟངས་ཡོད་མ་རེད་ད། ཚང་མ་ལོ་བུ་སུ་དོག་པོ། ཆུང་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 མི་འདེ། ཁང་པ་ཆེན་པོ་འདི་ལ་ཀྲུག་ར་ཀྲུག་ར་བཟོས་ནས་ཡུ་ནིཊ་ཆུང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 ་བཟོས་ནས་དེ་ཡུ་ནིཊ་ནང་ལོགས་ལ་བསྡད་བྱས། སོ་སོ་སོ་སོ། ཆུང་ཆུང་ཆགས་བསྡད་བྱས། ཧ་ལས་པའི་གི་ཐབས་སྐྱོ་བོ་རོ། འགན་འདི་འདྲའི་ཆེན་པོ་ཡོད་རེད། ལས་ཀ་བྱེད་ན་བྱེད་ཡ་འདི་ག་ཟིག་ཡོད་རེད། བཤད་ན་བཤད་ཡ་འདི་ག་ཟིག་ཡོད་རེད། འདི་གང་ག་བཞག་ནས་ཆུང་ཆུང་ཅིག་ཁ་ལ་འཁྱེར་ནས་ཡོང་ནས་བཤད་གི་རེད། ཡང་མེད་ན་སོ་སོ་གི་ང་རྒྱལ་བཤད་གི་རེད། ཨ་ནི་ཡང་མེད་ན་རྩེ་རྒྱག་ག་སླེབས་ཀྱི་རེད། ཡང་མེད་ན་ཆབ་སྲིད་ཀྱི་མིང་ལ་འཁྱེར་ནས་ཡོང་ནས་ཡང་མེད་ན་ཞལ་འདེབས་སློང་གི་རེད། ཡང་མེད་ན་ཞལ་འདེབས་རག་པ་དེ་སུས་ཀྱི་ཁ་ནང་ལ་འགྲོ་སོང་ག་པར་ཕྱིན་སོང་འདི་གང་ལ་བཤད་གི་རེད། འཁྱེར་མཁན་ཅིག་ཡིན་པ་ཡིན་ནའི་ཁྱོད་རང་ཚོ་ལ་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད། དངོས་གནས་རང་གི་པེ་ཤག་འབེན་མཁན་ཅིག་ཡིན་པ་ཡིན་ནའི་ཡག་པོ་ཡོང་གི་མ་རེད། པེ་ཤག་དེ་འདྲའི་མི་མང་གི་ཁྲག་དང་རྣག་བསགས་རྒྱུ་གི་པེ་ཤག་དངོས་གནས་བོད་པའི་གི་རྩ་དོན་ལ་ཡིན་ལབ་ནས་ཕུལ་བཞག་རྒྱུ་གི་པེ་ཤག་དེ་ཡིན་པ་ཡིན་ན་ཁྱོད་རང་ཚོ་གི་དངོས་གནས་སྦས་པ་ཡིན་ན་རེད། ག་པ་ལ་བཀབ་པ་ཡིན་ན་རེད། སོ་སོ་གི་ལ་འགྲོ་སོང་བཏང་ཡ་བྱས་པ་ཡིན་ན་རེད། དེ་ཚོ་ལམ་འགྲོ་རྒྱུག་གི་མ་རེད། ཁྱེད་རང་ཚོ་ཁ་མ་མང་པོ་བཤད་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་རྩ་དོན་ལ་ཕན་རྩ་བ་ཉིད་ཐོགས་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་གནས་ཆུང་ཆེན་པོ་གི་ག་ཚོད་མང་པོ་གསུང་གི་འདུག་དམ་ཚིག་འཁྲུག་གི་འདུག་དམ་ཚིག་འཁྲུག་གི་འདུག་དམ་ཚིག་འཁྲུག་གི་འདུག་ལབ་ཡ་དེ་ཡིན་གཅིག་མིན་གཅིག་དོལ་རྒྱལ་ལ་གཅིག་པོ་ལབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་དམ་ཉམས་ངན་པ་ལ་སོགས་ལ་གཅིག་པོ་ལབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ལ་གཅིག་པོ་ལབ་ཀྱི་ཡོད་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་བདེ་བོ་དེ་ཚོ་ཁ་ཤས་ཅིག་ངས་སྤྱི་ཚོགས་ལ་ཞལ་འདེབས་རྒྱག་ཡིན། ཁྱོད་རང་ག་པར་ཕྱིན་ཡིན་པས། ཁྱོད་རང་གི་པེ་ཤག་དེ་ག་པར་བཞག་ཡིན་པས། དེ་ཤོག་གུ་གང་ག་རྩིས་ཁྲའི་གི་རི་སིཊ་གང་ག་མེ་བརྒྱབ་བཞག་ལབ་ཡ་འདྲ་བོ་དེ་ཚོ་དེ་འདྲའི་གི་ཁ་མང་གི་ང་ཚོ་དམ་ཚིག་ལོག་གི་ཡོད་རེད། ཧ་གོ་སོང་ན། ཨ་ནི་བླ་མ་ཆེ་ཆུང་ལ་བལྟ་ནས་སྐད་ཆ་བཤད་ཡ་འདྲ་བོ། ཨ་ནི་བླ་མ་མིང་ཡོད་མཁན་ཅིག་ཡོད་ན་ཨ་ནི་བྱི་རིལ་འབུ་ཁོག་ནང་བཞིན་ལས་ཡ་འདྲ་བོ། བླ་མ་ཆུང་ཆུང་ཞིག་ཡིན་པ་ཡིན་ན་དེ་གི་ཡག་པོ་ག་ཚོད་བཤད་ན་ཡ་དེ་བླ་མ་དེ་ག་ས་མིང་ཆེན་པོ་ཡོད་མ་རེད། སྙན་གྲགས་ཡོད་མ་རེད། རྒྱུ་དཔལ་འབྱོར་ཡོད་མ་རེད། རྒྱབ་ལ་མི་ཡོད་མ་རེད་ལབ་ནས་ཨ་ནི་མཐོང་ཆུང་བྱེད་ཡ་འདྲ་བོ་དེ་འདྲས་ཀྱི་འགྲིག་གི་ཡོད་མ་རེད། ང་ཚོ་གི་སྤྱི་ཚོགས་དེ་བཟོས་པ་རེད་ལབ་པ་ཡིན་ན་མི་རེ་རེ་གཉིས་གཉིས་ཀྱིས་དཀའ་ལས་བརྒྱབ་ནས་བཟོས་ཡོད་རེད། ཧ་གོ་སོང་ཨ། ང་ཚོ་གི་མིག་མ་མཐོང་ས་དེ་བ་ལས་མི་དེ་ཚོ་གི་དཀའ་ལས་རྒྱག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་རྟག་པར་རེ་ཞིག་སྡོད་ནས་བཤད་མ་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་གིས་དཀའ་ལས་རྒྱག་ཡོད་རེད། བོད་པ་ཡིན་ཚར་བ་རྗེས་ལ་མིང་བསྟན་འཛིན་ཡིན་ན་རེད། ཚེ་རིང་ཡིན་ན་རེད། སྒྲོལ་མ་བདེ་སྐྱིད་ག་རེ་འཁྱེར་ནས་འགྲོ་བ་ཡིན་ན་རེད། དེ་ཚོ་གིས་ནས་དཀའ་ལས་རྒྱག་ཡོད་རེད། བོད་པ་ཡིན་ཚར་བ་རྗེས་ལ་ད་རིང་མ་རྒྱབ་ན་ཡང་སང་ཉིན་རྒྱག་གི་རེད་ཨ་བསམ་ནས་རེ་བ་དེ་འདྲའི་རེ་བ་ཅིག་བཅོལ་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་དེ་བ་ལ་ཡིན་ངས་ལབ་སོང་ཨ། དངོས་གནས་ནང་ཆོས་དེ་ཕྱི་ཨ་མེ་རི་ཀ་ལ་དར་བཞག་ཟེར་ནས། ང་ཚོ་དེ་བ་ལ་ཨིན་ཇི་དེ་ཚོ་གིས་ང་ཚོ་ཉོ་ཆ་རྒྱག་ག་འགྲོ་དུས་སྒང་ལ་པེ་ཤག་ཅིག་འདང་གི་མི་འདུག་ལབ་ན། ཨོ། རྒྱབ་ལོགས་ནས་ངས་སྤྲད་དགོས། ཁོ་ལ་པེ་ཤག་ག་ཚོད་འདང་གི་མི་འདུག་ངས་སྤྲད་དགོས་ལབ་དགོས། ཨོ་ང་ཐུགས་རྗེ་ཆེ། ཁྱོད་རང་ང་ལ་དེ་འདྲ་རོགས་པ་བྱས་པ། ངས་ཁྱོད་རང་ལ་དེ་ག་འདྲས་བྱས་ནས་སློག་ཐུབ་ཀྱི་རེད་ལབ་དེ། ཁྱོད་ང་ལ་སློག་དགོས་མ་རེད། མཇུག་མ་གཞན་པ་ཅིག་རོགས་པ་བྱེད་ཐུབ་ས་ཞིག་འདུག་ན་དེ་ལ་རོགས་པ་བྱེད་ཨ་ལབ་དགོས། དེ་དངོས་གནས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལབ་ན་རེད། དངོས་གནས་མི་ལ་ཕན་པ་ཡིན་ལབ་ན་དེ་འདྲས་རེད་ད། རེ་བ་ཅི་ཡང་མ་བརྒྱབ་ནས། རེ་བ་སྐམ་པོ་ཅི་ཡང་མ་བརྒྱབ་ནས་ཕར་སྒང་ལ་རོགས་པ་བྱེད་རྐྱང་བྱེད་རྐྱང་བྱས་ནས་འགྲོ་བཞག་མཁན་འདི་ཚོ་དངོས་གནས་དངོས་གནས་ག་ལབ་དགོས་རེད། ནང་པ་སངས་རྒྱས་ཀྱི་ཆོས་སྤེལ་མཁན་འདི་ཚོ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རོགས་པ་བྱས་པ་ཡིན་ན་ང་ལ་ག་རེ་རག་གི་རེད། ངེད་ཀྱི་གྲོགས་མོ་རེད། ཁོ་རྩ་ནས་ང་ལ་ཡང་མེད་ན་སབ་སི་ཀི་རིབ་ཤན་རག་གི་རེད། ཡང་མེད་ན་ང་ལ་ག་རེ་ཟ། རྒྱབ་དང་དཔུང་ལངས་མཁན་རག་གི་རེད། ཡང་མེད་ན་ང་ལ་ག་ལབ་དགོས་རེད། ཕྱི་རྒྱལ་འགྲོ་ཡ་རག་གི་རེད། དེ་འདྲའི་རྐྱང་རྐྱང་གི་སྐད་ཆ། ཁྱོད་རང་ཚོ་ངན་པ་ལབ་སོང་། ངན་པ་ལབ་སྟེ་ནང་ལོགས་ལ་ཁ་སང་ང་རྡ་རམ་ས་ལ་ཡོང་དུས་ག་ལ་འགའ་ཤས་ཅིག་ལབ་སོང་། སྐུ་ངོ་སྐལ་རྡོར་ག་ས། སྐུ་ངོ་སྐལ་བཟང་། སྐུ་ངོ་སྐལ་རྡོར་ལགས་ལ་ང་རེ་བ་ཆེན་པོ་ཡོད། ངའི་སྤུ་གུ་ཕ་ཨ་རི་འཐེན་གྱི་རེད་བསམ་ནས། ཨ་ལས་དང་པོ་སྐལ་རྡོར་ཁོ་རང་རང་མགོ་ཐོན་གྱི་ཡོད་མ་རེད། ཁྱོད་རང་སྤུ་གུ་ག་རེ་རང་མགོ་ཐོན་གྱི་རེད། ཁྱོད་རང་སྤུ་གུ་ལ་ག་པར་རོགས་པ་བྱེད་ཐུབ་ཀྱི་རེད་ལབ་ངས་འདི་བཤད་པ་ཡིན། ངས་དངོས་ཡོད་གནས་ཚུལ་བཤད་རེད་ད། ངས་ད་ག་བཤད་ཀྱི་ཡོད་མ་རེད་ད། ངས་དངོས་ཡོད་གནས་ཚུལ་བཤད་པ་རེད། ཁོ་ཁོ་རང་རང་མགོ་ཐོན་གྱི་ཡོད་མ་རེད། ཁོ་ཁོ་རང་ཚོ་ད་ལྟ་བར་དུ་ག་བ་ག་ས་ནས་ཌོ་ནེ་ཤན་རག་གི་འདུག་རྒྱལ་བ་རིན་པོ་ཆེ་གིས་དེ་ལ་སྔོན་མ་ག་ས་མི་མང་དང་ག་ས་བཀའ་མོལ་གནང་བྱས་ནས་པེ་ཤག་ཤུགས་ཆེན་པོ་སླེབས་རྒྱུ་དེ། ཁོ་རང་ཚོ་བེད་སྤྱོད་ཡག་པོ་བྱས་ནས་བཏང་ཨ་ལབ་དུས་སྒང་ལ། སན་ཌེ་སི་ཀུལ་ཡིན་ནའི་ཅིག་ལ་བེད་སྤྱོད་བཏང་གི་ཡིན། ཡར་བཏང་གི་ཡིན། མར་བཏང་གི་ཡིན། མཐའ་མ་མཐའ་ཤུལ་དེ་ལ་ཁོ་རང་ཚོ་སོ་སོ་དེ་པེ་ཤག་དེ་སྒམ་ནས་བསྡད་རེད་བ། ལྷ་སྒྲོན་བཀྲས་མཐོང་དང་བསྟན་རྡོར་དང་ཁྱོད་རང་ཚོ་ཡིན་པ། སྐལ་རྡོར་ཨོ་དཀར་ཚང་ལ་ངས་མི་དེ་གས། ཁོ་དེ་ལ་ལས་བྱེད་འདྲ་བོ་ཅིག་ཡིན་པའི་སྐབས་ལ་ཁོས་ཀྱི་འགྲོ་སོང་དེ་བཏང་བྱས་ནས་ཁྱོད་རང་ཚོ་པར་ཊི་བཏང་བྱས་ནས་མཚན་མཚན་ག་པར་ཊི་བཏང་བསྡད་ཡིན་པ། དེ་པེ་ཤ་དེ་རྒྱལ་བ་རིན་པོ་ཆེ་གིས་དེ་ང་ཚོ་བོད་མི་མང་ལ་ག་བ་ལ་ཕན་ཐོགས་ཀྱི་འདུག་ན་དེ་ལ་འགྲོ་སོང་བཏང་ཨ་ལ་ནི། ཡོང་བའི་གི་པེ་ཤ་དེ་ཁྱོད་རང་ཚོ་དེ་བ་ལ་པར་ཊི་བཏང་བསྡད་ཡིན་པ། དེ་འདྲའི་བྱས་ནས་འགྲོ་མཁན་མི་རེད་དེ་ཚོ། དེ་ཚོ་དྲན་དེ་ག་བ་འགྲོ་ནས་ཚོགས་པ་ཅིག་བཙུགས་ནས་འགྲོ་གི་ཡོད་རེད། ང་ཚོ་ཤེས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཚོགས་གཙོ་མང་པོ་འདུག་ཚོགས་པ་ཚོགས་གཙོ་ཉུང་རུ་བཏང་གི་འདུག་མེད་པ་བཟོ་གི་འདུག་ལབ་ཀྱི་ཡོད་རེད། ལབ་ཀྱི་ལབ་ཀྱི་ལ་ད་ཡང་གཞི་རིམ་མི་མང་ལ་ཚོགས་པ་ཅིག་སྟོན་གྱི་ཡོད་རེད། ད་ཡང་ངས་ཀྱི་ཁ་སང་Exile Voice Support Group ལ་བཏོན་པ་རེད། ང་ལམ་སང་དེ་གི་རྗེས་ལ་ཡང་ད་ལྟ་ཡང་རྒན་གོག་གི་ཚོགས་པ་ཅིག་ལ་ནི་དང་བླངས་ག་ན་ཅིག་ལ་སྟོན་གྱི་ཡོད་རེད། ང་ལམ་སང་Exile Voice Support Group མེད་པ་བཟོས་ཡིན་པ། མེད་པ་བཟོས་ཡིན་ངེད་ཀྱིས། ཁ་དེ་ཡག་པོ་མི་འདུག་མིག་དཔེ་སྡུག་ཅག་སྟོན་གྱི་འདུག་ལ་ནི། མེད་པ་བཟོས་ཡིན་པ། དེ་ལ་གནས་སྟངས་མང་པོ་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་རྩ་དོན་སྒང་ལ་ཞེ་པོ་ཅིག་ཕན་ཐོགས་ཡིན་མདོག་མདོག་བྱས་ནས་དཀྲུག་ཤིང་རྒྱག་མཁན་ཡོད་རེད་ད། དེ་དཀྲུག་ཤིང་དེ་ག་བ་ནས་རྒྱག་གི་ཡོད་རེད་ལབ་ན་རྩ་དོན་གྱི་སྒང་རྒྱག་གི་ཡོད་མ་རེད་ད། སོ་སོ་གི་ང་རྒྱལ་གྱི་སྒང་རྒྱག་གི་ཡོད་རེད། ཧ་གོ་བྱེད་ཡོད་རེད་ད་མི་མང་ཚོ། ང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་འདྲ་བོ་དཀྲུག་ཤིང་རྒྱག་མཁན་དེ་འདྲ་མང་པོ་ཡོད་རེད། སོ་སོ་ལ་མ་འགྲོ་ར། སྒེར་དོན་ང་རྒྱལ་རྐྱང་རྐྱང་། སོ་སོ་རྐྱང་རྐྱང་། ངའི་གི་ནང་མི། ངའི་གི་གྲོགས་པོ། ངའི་གི་གྲོགས་མོ། ངའི་བྱེད་སྒོ། ངའི་ལབ་སྒོ་དེ་འདྲའི་རྐྱང་རྐྱང་གི་ང་རྒྱལ་གྱི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་རྩ་དོན་གྱི་སྒང་ལ་སླེབས་ནས་སྤྱི་ཚོགས་དེ་དངོས་གནས་འཁྲུག་སོང་ལབ་ན་འཁྲུག་ས་དེ་ལ་འཁྲུག་གི་ཡོད་རེད། ཡིན་གཅིག་མིན་གཅིག་བསོད་ནམས་ཨ་ནུ་ཐང་དང་དེ་གཏོར་མ་གཏམ་ཚེ་ལུང་རྟོགས་ཀྱི་ཁ་ནས་སྡུག་རི་ངན་ཚིག་བཤད་ཀྱི་འདུག་ལབ་ནས་གཅིག་པོ་མ་རེད་ད། སྤྱི་ཚོགས་དེ་ཁ་ཕྱིན་འཁྲུག་གི་འདུག་མི་མང་ལ་ཡིད་ཆེས་བརླག་གི་འདུག་མི་མང་སེམས་ཤུགས་ཆག་གི་འདུག་ལབ་ན་འོ་དེ་ནས་ཆག་གི་ཡོད་རེད། ད་ཟོན་བྱེད་རོགས་གྱིས། མདང་དགོང་ད་རིང་འདུག་པ་ཨམ་ཅོག་ཉན་ནས་བསྡད་པ་ཡིན། ཁྱེད་རང་ཚོ་གི་བྱེད་སྟངས་འདི་འདྲའི་འདྲ་བོ་ཅིག་ལ་ང་ཧང་སངས། ད་སྔོན་མ་སྔོན་མ་ནས་རྩ་དོན་གླིང་བཟོས་ཡོད་རེད། རྩ་དོན་གླིང་ལ་དཔལ་འབྱོར་ཡག་པོ་པེ་ཤག་དེ་ག་བ་འགྲོ་བ་རེད། མཐོང་ཡ་ཡོད་མ་རེད། བྱེད་ཡ་ཡོད་མ་རེད། ངས་དང་པོ་དང་པོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་རྒྱག་ཚར་སྒང་ལ་ལམ་སང་སྐད་ཆ་དེ་ངའི་ཨམ་ཅོག་ནང་བླུགས་ཡོང་གི་འདུག་སུ་ཡིན་སུ་ཡིན་ངས་ཧ་ཡང་གོ་གི་མེད། རྩ་དོན་གླིང་ནང་ལོགས་ལ་ཅི་ཅི་ཅི་གི་པེ་ཤག་དེ་འདྲས་བྱས་པ་རེད། གཉིས་གཉིས་གཉིས་པེ་ཤག་ཨེ་འདྲས་བྱས་པ་རེད། ད་ག་རེ་བྱས་ན་བྱས། ཚར་ཚར་བ་ཚར་ཚར་བ་རེད། ད་ནས་བཟུང་པ་ཡག་པོ་བྱེད་རོགས་བྱེད་ཨ་ལབ་ཀྱི་ལབ་ཀྱི་ལ། ཡང་གཞི་རིམ་མི་མང་ལ་ནི་སླེབས་པ་རེད། གཞི་རིམ་མི་མང་སླེབས་དུས་སྒང་ལ་ངས་ལབ་ཡིན་པ། མི་མང་དེ་ཚོ་སྦ་གི་བདག་པོ་རྒྱག་ཨ་ལབ་ནས། ད་སླེབས་པ་རེད། ད་སླེབས་དུས་སྒང་ལ་དངོས་གནས་ད་ཡག་པོ་བྱེད་ཀྱི་ཡོད་ས་རེད། This time ཡག་པོ་བྱེད་ཀྱི་ཡོད་ས་རེད་ལབ། བྱེད་དགོས་ཀྱི་རེད་བ། དེ་ཁྱོད་རང་ཚོ་མི་300་400་གི་གདོང་ལ་བལྟས་ནས་པེ་ཤག་ཕུལ་རྒྱུ་མ་རེད་བ་མི་མང་གིས། དེ་འདྲས་བྱས་པ་ཡིན་ན་དངོས་གནས་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད་ད། ད་འདི་འགྲོ་སོང་བཏང་དགོས་ཀྱི་ཡོད་རེད། བཏང་ས་ཅིག་ལ་ཡོད་ན་བཏང་དགོས་ཀྱི་ཡོད་རེད། ང་ཚོ་བོད་མི་མང་གི་དཔལ་འབྱོར་དེ་ག་འདྲས་རེད་ལབ་པ་ཡིན་ན། སོ་སོ་མིའི་ནང་ལོགས་ལ་ཁ་མཆུ་བཙུགས་ཡག་ལ་ཧབ་སེ་མ་འདུག་ནས་པེ་ཤག་ཡར་བསྡུས་དེ་ག་རང་བླུགས། པེ་ཤག་ཡར་བསྡུས་དེ་ག་རང་བླུགས། དེ་འདྲས་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ང་ཚོ་རྩ་དོན་ལ་རྒྱ་མི་ལ་ཁ་གཏད་བཅག་ཡག་ད་ཕར་ཚེ་ཕར་སྐད་ཆ་རེད། དེ་ང་ཚོ་རྒྱ་མི་ལ་ཁ་གཏད་བཅག་མ་བཅུག་མཁན་ཅིག་ཡིན་ན་རེད། ང་རང་ཚོ་ནང་ཁོག་ལ་མགོ་སྐོར་འཐེན་བསྡད་མཁན་ཡིན་ན་རེད། ང་རང་ཚོ་ནང་ཁོག་ལ་རྐང་པ་ཟིན་ནས་མར་འཐེན་མཁན་ཡིན་ན་རེད། ད་དངོས་གནས་བོད་རྩ་དོན་ལ་ཕན་གྱི་མི་འདུག་ལབ་ན། དེ་ནང་ལོགས་ལ་ང་ཚོ་རབ་དང་རིམ་པས་ཚང་མ་མཉམ་དུ་ཚུད་ཡོད་རེད་མ་གཏོགས་ཁ་ཅིག་གཅིག་པོ་ཚུད་ཡོད་མ་རེད་ད། བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། ཏོག་ཙམ་ཏོག་ཙམ་མ། སོ་སོ་ནང་ཁོག་ལ་སྐད་ཆ་བཤད་ནས་གོ་ཡ་འགྲོ་ས་འདུག་བསམ་ན། བཤད་མཁན་ལ་བཤད་བཅུག་དགོས་རེད། ཉན་མཁན་གྱིས་ཉན་དགོས་ཀྱི་ཡོད་རེད། ལག་ལེན་བསྟར་དགོས་ཀྱི་ཡོད་རེད། མ་གཏོགས་གཅིག་ལ་ཁ་མཆུ་བརྒྱབ། གཉིས་ལ་ཁ་མཆུ་བརྒྱབ། ཨ་ནི་བཤད་མཁན་ཚང་མ་ལོ་ཁོང་ཚོ་ལ་པེ་ཤག་རག་ཤག་དང་པེ་ཤག་རག་ཤག་ལབ་ན། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནི་མི། ཕྱི་རྒྱལ་ཁབ་ལ་ས་ཡ་དང་ས་ཡ་ལབ་ནས་གདོང་བཀྲུ་དགོས་ཀྱི་འདུག་དེ་རག་མ་སོང་ལབ་ནས་ནང་ཁོག་ལ་གསེད་བཀྲོལ་གསེད་བཀྲོལ་བྱེད་ཀྱི་འདུག་རེད་བ། ད་ང་རང་ཚོ་ནང་ཁོག་ལ་ཆབ་སྲིད་ནག་པོ་ལབ་ནས་ཨ་ནི་གཅིག་ལ་འགྲོ་སོང་བཏང་པ་རེད། གཉིས་ལ་འགྲོ་སོང་བཏང་པ་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། མི་མང་གི་པེ་ཤག་དེ་ཡར་བསྡུས་བྱས་གཅིག་ལ་འགྲོ་སོང་བཏང་། གཉིས་ལ་འགྲོ་སོང་བཏང་བྱས་ནས་ང་རང་ཚོ་ནང་ཁོག་ལ་ཆབ་སྲིད་ནག་པོ་ཆུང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 ་གསར་པ་གསར་པ་བཏོན་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ངོ་ཚ་ཡ་རེད་མ་རེད། དེ་པེ་ཤག་དེ་ཡོད་པ་ཡིན་ན་ཁྱོད་རང་ཚོ་ལས་འགུལ་སྤེལ་གྱི་ཡིན་ན་སྤེལ། ལས་འགུལ་སྤེལ་གྱི་མེད་ན་ཕ་གི་བོད་མིའི་སྒྲིག་འཛུགས་ལ་ཡང་མར་སྤུངས། ད་ག་རང་རེད། ང་ཚོ་བོད་མིའི་སྒྲིག་འཛུགས་དེ་མི་ཕྱི་ལོགས་ཀྱི་རྒྱལ་ཁབ་ལ་ལག་པ་ཟེར་མི་དགོས་པ་བྱས་ནས་ང་རང་ཚོ་རང་ཁ་རང་གསོ་བྱེད་ཐུབ་ན་འགྲིག་གི་འདུག་བ། ཨ་ན་ཞར་གོ་ཅིག་ཡིན་ནའི་སོ་སོ་གིས་བྱེད་ཀྱི་རེད། སྒོར་མོ་100་ཅིག་ཡོད་ནའི་སོ་སོ་གིས་བྱེད་ཀྱི་རེད། དེ་འདྲས་བྱེད་དགོས་ཡ་གི་དུས་ལ་སླེབས་ཡོད་རེད་མ་གཏོགས་ད་ལྟ་ཡིན་ནའི་ཕྱི་རྒྱལ་ཁབ་ལ་ལག་པ་སློང་རྐྱང་སློང་རྐྱང་བྱས། ས་ཡ་ཁ་ཤས་ཅིག་རག་གི་འདུག་བསམ་ན་འབྲུག་ལ་ལག་པ་རྒྱག་གི་རེད་བ། ཨ་ནི་འབྲུག་ལ་བས་གྲོད་ཁོག་བཏོན་ནས་ངོ་རྒོལ་བྱས་ནས་གཟི་བརྗིད་ངོ་རྒོལ་བྱེད་ག་འགྲོ་ཐུབ་ས་རེད་པས། དྲི་བ་ཡིན། ཞལ་འདེབས་ཟ་ནས་ཨ་ནི་སོ་སོ་མི་ཚེ་སྐྱེལ་བསྡད་མཁན་དེ་ཚོ་ནི་འདི་ཚོ་རང་གི་རེད། ད་དེ། འཇམ་དབྱངས་ནོར་བུ་དང་བསྟན་རྡོར་དང་འདི་ཚོ་རང་གི་རེད། ཞལ་འདེབས་རྐྱང་རྐྱང་ལ་སོ་སོ་མི་ཚེ་སྐྱེལ་བསྡད་མཁན་དེ། ཨ་ནི་ད་འདོད་ཡིན་ནའི་ག་བ་ག་བ་ལ་དགག་པ་རྒྱག་དགོས་འདུག་ལབ་ཀྱི་ཡོད་རེད། དགག་པ་རྒྱག་ཡ་གི་སྔོན་ལ་ཨ་ལས་དང་པོ་སོ་སོ་རྐང་པ་ལ་ལངས་ནས་སོ་སོ་གི་པེ་ཤ་དེ་ཟ་ཐུབ་དགོས་ཀྱི་ཡོད་རེད། ལག་པ་བརྐྱང་དགོས་ཀྱི་འདུག་བ། ཐ་མ་ཐ་ཤུ་ལ། ལག་པ་བརྐྱངས་ཚར་བ་རྗེས་ལ་ག་འདྲས་བྱས་ནས་ཨ་ནི་འབར་ཉོ་རྒྱག་ག་འགྲོ་གི་ཡིན་པས། ག་འདྲས་བྱས་ནས་དགག་པ་རྒྱག་ག་འགྲོ་གི་ཡིན་པས། ག་རེ་ག་རེ་གདོང་ཁྱེར་ནས་ཁྱེད་ཚོ་ངོ་ལོག་རྒྱག་ག་འགྲོ་གི་ཡིན་པས། དོན་དག་མེད་ས་ལ་འབྲུག་ནང་ལོགས་ལ་ཡོད་མཁན་བོད་པ་དེ་ཚོ་སྐྱིད་པོ་མེད་པ་བཟོ་གི་ཡོད་རེད། དོན་དག་མེད་ས་ལ་ད་ལྟ་འབྲུག་ནང་ལོགས་ལ་ཡོད་བཞག་པའི་བོད་པ་དེ་ཚོ་ཁོ་རང་ཚོ་འབྲུག་ལ་ཤོག་གུ་བསྒྱུར་ནས་བཞག་ཡོད་ན། དོན་དག་མེད་ས་ལ་རྙིང་པ་རོ་གང་ག་བྲུས་ནས་ཡང་ཡང་དེ་ཚོ་བོད་པ་རེད་ལབ་ནས་རྙོག་དྲ་བཤད་ས་གི་ལམ་ཁ་ཅིག་བཟོ་གི་ཡོད་རེད། དོན་དག་མེད་ས་ལ་ང་རང་ཚོ་སྤྱི་ཚོགས་ལ་ཡང་ཌིས་ཊྲེག་ཤན་གསར་པ་ཅིག་སྟོན་གི་ཡོད་རེད། དགོས་ཡ་ཡོད་མ་རེད། ཁྱེད་ཚོ་ཚང་མ་ལ་མེ་ཌི་ཊེ་ཤན་དགོས་ཀྱི་འདུག་ཧ་གོ་གི་ཡོད་ན། ལབ་ཡ་ལ་སྨྱོན་པ་ང་ལ་ལབ་ག་བྱས་རེད་མ་གཏོགས་ཁྱོད་རང་ཚོ་སྨྱོན་པ་སྨྱོན་ནག་དེ་ཁྱོད་རང་ཚོ་རེད་ཤག་ཧ་གོ་གི་ཡོད་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངོ་ཚ་ཡ་མེད་མཁན་དེ་ཚོ་རེད་ཤག་ཞལ་འདེབས་རྐྱང་རྐྱང་ཡར་བསྡུས། ཞལ་འདེབས་རྐྱང་རྐྱང་ཡར་བསྡུས། ལས་ཀ་ཅི་ཡང་མ་བྱེད། མི་སྤུ་གུ་དེ་བེད་སྤྱོད་བཏང་། སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་ནས་འགྲོ། སྐབས་རེ་སྐབས་རེ་དབུ་མ་ལབ་ནས་ཁ་ལ་འཁྱེར་ནས་འགྲོ། དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སུ་གང་ཅིག་གིས་སྒྲུབ་ཀྱི་མི་འདུག་ལས་བྱེད་ལབ་ནས་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་སྒྲུབ་ཀྱི་མི་འདུག་ངོ་ཚ་ཡ་མེད་མཁན་དེ་ཚོ། ད་རིང་ཁྱོད་རང་ཚོ་གི་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་ཁེ་ན་ཌ་ལ་འགྲོ་མཁན་དེ་ཚོ་སྒང་ལ་ཁྱོད་རང་ཚོ་གི་ཡི་གེ་དེ་རྩིས་མ་ལེན་པ་ཧ་ལས་པའི་གི་ཐབས་སྡུག་པོ་རེད་ད། ངོ་ཚ་ཡ་མེད་མཁན་དེ་ཚོ། ཞེ་དྲན་ཡ་མེད་མཁན་དེ་ཚོ། རྒྱུ་དག་མེད་མཁན་དེ་ཚོ། ཁྱོད་རང་ཚོ་གི་སྒང་ལ་གཞི་རིམ་མི་མང་མི་སྐད། རྡ་རམ་ས་ལ་ལ་བབས་ནས་ས་ཕྱི་རྒྱལ་ག་བ་ག་ས་ནས་མར་བབས་ནས། ཁྱོད་རང་ཚོ་ཡར་སླར་གསོ་བྱེད་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་ཞེ་པོ་བརྒྱབ་ནས་བཙུགས་རྒྱུ་ཡིན་ལབ་ནས་ཡར་བསླང་གི་ཡོད་རེད། ཁྱོད་རང་ཚོ་འདི་རྐུབ་བཀྱག་ལ་ལངས་ཐུབ་ཚོད་རེད། གླ་ཆ་ཟ་ཐུབ་ཚོད་རེད་མ་གཏོགས་ལས་ཀ་ནུས་ཀྱི་ཡོད་མ་རེད། ཞབས་འདྲེན་ལབ་ན་ཁྱོད་རང་ཚོ་རེད། ཁྱོད་རང་ཚོ་མི་གསུམ་དེ་ལ་ཡོད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་སྤྱི་འཐུས་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ། གྲོས་ཚོགས་ནང་ལ་བསྡད་ནས་པེ་ཤག་སྒམ་བསྡད་རེད་མ་གཏོགས་དངོས་གནས་ཁྱོད་རང་ཚོ་གྲོས་ཚོགས་ནང་སླེབས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་དུམ་བུར་བཏང་བསྡད་རེད་མ་གཏོགས་ང་རང་ཚོ་བོད་རྩ་དོན་ལ་ཕན་ཐོགས་ཡ་སྣ་གཅིག་བྱེད་ཀྱི་མི་འདུག་ང་རང་ཚོ་བོད་མི་མང་ལ་དགོས་ཡ་གི་ལས་འགུལ་ཅིག་སྤེལ་ནས་ཁྲིམས་བཟོ་ཡ་གི་ལས་ཀ་དེ་ཁྱོད་རང་ཚོ་གི་རེད་དེ། ལས་འགུལ་དེ་འདྲ་གཅིག་སྤེལ་མ་སོང་། མོ་གོ་ཁྱོད་རང་ཚོ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་གཏམ་བརྗོད་འཁྲབ་ནས་འཛམ་བུ་གླིང་ལ་ཁྲོམ་བཀྲམ་ནས་གྲོས་ཚོགས་ནང་ལོགས་ལ་གཏམ་བརྗོད་འཁྲབ་བསྡད་རེད་མ་གཏོགས་ཁྱོད་རང་ཚོ་སོ་སོ་གི་ཁ་ནས་ལབ་ཡིན་པ། གྲོས་ཚོགས་ཀྱི་ཕྱི་ལོགས་ལ་ཁྱོད་རང་ཚོ་ཀན་ཊིན་དང་ག་བ་ཐུག་སོང་ན་ཁྱོད་རང་ཚོ་གད་མོ་ཚ་ཚ་བགད་བསྡད་ཀྱི་ཡོད་ལབ་ནས། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་གཏམ་བརྗོད་རང་འཁྲབ་ཀྱི་ཡོད་རེད་བ། ཞལ་འདེབས་ག་ཚོད་ཌ་ར་མ་མང་པོ་འཁྲབ་ན་དེ་ག་ཞལ་འདེབས་མང་པོ་སླེབས་ཀྱི་རེད། ཕྱི་རྒྱལ་ཁབ་ཙམ་རག་གི་རེད་ལབ་ནས། དེ་ཡུ་ཊུབ་པར་གཅིག་པོ་ལ་ལབ་ཡ་ལྷག་མི་འདུག་བ། ཁྱོད་རང་ཚོ་ཡ་ཚིང་ཚིང་ཚིང་ལ་སྒུག་བསྡད་མཁན་དེ་རེད་འདུག་བ། ངོ་ཚ་རྒྱུ་མེད་མཁན་དེ་ཚོ། ང་ཚོ་བོད་པའི་གི་གནས་སྟངས། གནས་སྟངས་འདི་དང་འདི་འདྲ་བོ་ཅིག་མི་གཅིག་ལ་མ་ལྟ་བ་བྱས་མི་མང་ས་ཅིག་ལ་ལྟ་ནས་གནས་སྟངས་འདི་དང་འདི་སྒང་ལ་ང་ཚོ་གི་ཁྲིམས་ཅིག་བཟོ་དགོས་ཀྱི་འདུག་ཁྲིམས་འདི་ང་ཚོ་པཱས་བཏང་ཡིན་ལབ་ནས་གོ་ཡ་ཡོད་པས། མེད་བ། སློབ་གྲྭ་གི་སློབ་གྲྭ་ནང་ལོགས་ཀྱི་ཁྲིམས་ཅིག་བཟོ་དགོས་རེད། བུད་མེད་བུད་མེད་སྒང་ལ་ཁྲིམས་ཅིག་བཟོ་དགོས་ཀྱི་འདུག་ང་ཚོ་ང་རང་ཚོ་གི་ནང་ལོགས་ལ་དེ་འདྲ་བྱེད་ཆོག་ཡ་དང་མ་ཆོག་ཡ་གི་སྒང་ལ་ང་ཚོ་གི་ཁྲིམས་བཟོ་དགོས་ཀྱི་འདུག་ལས་བྱེད་ནང་ལོགས་ལ་ལས་བྱེད་དེ་འདྲ་བྱེད་ཆོག་ཡ་དང་བྱེད་མ་ཆོག་ཡ་གི་ཁྲིམས་ཅིག་བཟོ་དགོས་ཀྱི་འདུག་ལབ་ཡ་དེ་ཡོད་རེད་པས། ཡོད་མ་རེད། དེ་ཁྱོད་རང་ཚོ་ལ་དོགས་པ་ཁྱོད་རང་ཚོ་གི་རང་བཟོ་གི་ཡོད་ན་ང་རང་ཚོ་བོད་མི་མང་གིས་ཁྱོད་རང་ཚོ་ལ་དོགས་པ་གི་རྣམ་པ་ནས་ལྟ་དང་ལྟ། ད་ལབ་པ་ཡིན་ན། ཡང་བོད་མིའི་སྒྲིག་འཛུགས་དང་ཡི་གེ་སྒང་ནས་རྒྱལ་བ་རིན་པོ་ཆེ་དང་གང་ག་དབོར་ནས་ཡོང་གི་རེད་བ། ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ད་ག་ཚོད་ཁ་ལོག་ཤིལ་ནང་བཞིན་བྱས་ནས་ཧིའུ་མན་ཤིལ་ནང་བཞིན་བྱས་ནས་བེད་སྤྱོད་བཏང་གི་འདུག་མ་གཏོགས་ངོ་ཚ་རྒྱུ་མེད་མཁན་ལབ་ན་དངོས་གནས་ཁྱོད་རང་ཚོ་རེད་འདུག་མི་གཅིག་གིས་ནས་འགུལ་སྐྱོད་རྒྱག་ཐུབ་ཀྱི་རེད་ད་ལབ་ནས། ལབ་གི་ལབ་གི་ལ། ཁྱོད་རང་ཚོ་ནང་ལོགས་ནས་དོན་དགོས་ཀྱི་རེད་བ། གཅིག་དང་གཉིས་ཕྱིན་དོན་དགོས་ཀྱི་རེད་བ་ལས་བྱེད་ནང་ལོགས་ནས། ད་འདོད་ཡིན་ནས་ཁ་ལ་དགོངས་འཆར་རྒྱག་རྒྱུ་ནང་བཞིན་བྱས་ནས་བསྡད་པ་ཡིན་ན། ཕན་ག་རེ་ཐོགས་སོང་། སྤུ་གུ་1052་གསོད་ན་གསོད། 1052་གསོད་ཐུབ་སོང་ལབ་ན་ལབ། ད་ཁྱོད་རང་ཚོ། PhD དང་ཌིག་རི་བྱས་ནས་ཌོག་ཊར་དང་ཌོག་ཊར་ཡིན་ལབ་ནས་རྩོམ་པ་པོ་ཡིན་ལབ་ནས་ཧང་ཅེས་བསམ་གྱི་མི་འདུག་འཇོན་ག་རེ་བཞག་ཡོད་ལབ་ཡ་དེ་ད་རང་རེད། ག་རེ་འཇོན་བཞག་ཡོད་ཁྱོད་རང་ཚོ། དེ་འདྲའི་གི་སྤྱི་ཚོགས་མདོག་ཉེས་པོ། ཧ་ལས་རེད་ད། ད་ནི་ངས་བཤད་ཡ་དེ་ད་ག་རང་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བསོད་ནམས་ཨ་ནུ་ཐང་དང་གཏོར་མ་གཏམ་ཚོད་ལུང་རྟོགས་དང་ཁྱོད་རང་ཚོས་ཞེ་དྲག་ཞེ་དྲག་ཤོད་མི་དགོས་ན་ཡག་པོ་འདུག་ཧ་གོ་སོང་ཨ། དངོས་གནས་སྤྱི་ཚོགས་ལ་ཤ་ཚ་བྱེད་མཁན་ཡིན། དངོས་གནས་སྤྱི་ཚོགས་ལ་ཕན་མཁན་ཡིན་ལབ་ན་ཁྱོད་རང་ཚོ་གི་ཁ་མང་པོ་གི་རང་ནོར་གི་འདུག་ད་དེ། འདི་གི་ལབ་སོང་ཨ། བསྟན་རྡོར་གི་ལབ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ། ནང་སྒོ་ནང་སྒོ་ལ་ནི་དཔེ་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་རེད། ཕྱི་ལོགས་ལ་བྱེད་ཐུབ་ཀྱི་མ་རེད་ལབ་ཡ་དེ། ད་འཇམ་དབྱངས་ནོར་བུ་ཁོ་རང་གིས་ཁ་ནས་ལབ་སོང་ཨ། སྤྱི་ཚོགས་ལ་ཞེ་པོ་ཅིག་གནོད་སྐྱོན་བྱུང་བ་རེད། ཞེ་པོ་བློ་ཕམ་པོ་བཟོས་པ་རེད། ཁ་ཧམ་པ་ཆེན་པོ་དེ་ཚོ་གིས་མང་པོ་བྱས་པ་རེད། དེ་ཁ་ཧམ་པ་ཆེན་པོ་ནང་ལོགས་ལ་ང་ཚོ་ཚང་མ་ཚུད་ཀྱི་ཡོད་རེད་ད། ད་ང་ཚོ་ཚང་མ་གི་ཚོད་ཟིན་ནས་གནས་སྐབས་རིང་ང་དངོས་གནས་སྤྱི་ཚོགས་ལ་ཕན་གྱི་ཡིན་ལབ་ན་སྒོ་ལྕགས་བརྒྱབ་ནས་བསྡད་རོགས་གྱིས། ད་ག་ནང་བཞིན་གྱི་ལས་ཀ་བྱེད་ཐུབ་མཁན་གྱི་ནུས་པ་ལ་ཡོད་མཁན་དང་རྐུབ་བཀྱག་ལ་ཡོད་མཁན་དེ་ཚོ་གིས་ཁྱོད་རང་ཚོ་གི་ལས་ཀ་བྱེད་དང་མེ་གེ་འོག་ནས་ཁ་སྐོར་འདང་གི་མ་རེད། ཁྱོད་རང་ཚོ་མ་བྱེད་དུས་སྒང་ལ་མེ་གེ་འོག་ནས་ཁ་ཡག་པོ་ཡིན་ན་ཡིན། སྡུག་ཅག་ཡིན་ན་ཡིན། རྫུན་མ་ཡིན་ན་ཡིན། ཧམ་པ་ཡིན་ན་ཡིན། ཐོན་གི་རེད། ཨ་ནི་ཁྱོད་རང་ཚོ་འདྲ་བོ་རྩོམ་པ་པོ་དེ་ཚོ་མི་འདས། ཞེ་པོ་ཅིག་རྩོམ་འབྲི་བྲིས་དགོས་ཀྱི་འདུག་ན་བྲིས་རོགས་གྱིས། སྤྱི་ཚོགས་ནང་ལ་དངོས་གནས་ཕྱི་གསལ་ནང་གསལ་བཟོ་དགོས་ཀྱི་འདུག་ན་བཟོ་རོགས་གྱིས། ཇུས་གཏོགས་ཡིན་ན་བྱེད་རོགས་གྱིས། ང་རང་ཚོ་གི་སྤྱི་ཚོགས་རེད་མ་གཏོགས། དེ་བདག་པོ་མ་བརྒྱབ་ནས་གཡང་ས་དང་ཡང་ས་དེ་འདྲ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད། ང་ཚོ་གི་སྤྱི་ཚོགས་དེ་ང་རང་ཚོ་གི་བདག་པོ་རྒྱག་དགོས་ཀྱི་རེད་མ་གཏོགས། ང་སྒྲོལ་མ་རྐང་ཆག་ནང་བཞིན་བྱས་ནས་སྤྱི་ཚོགས་ནང་ཇུས་གཏོགས་བྱས་བྱས་ནས་ག་མང་པོ་ཅིག་ལབ་ཀྱི་འདུག་ཇུས་གཏོགས་མ་ས་ཇུས་གཏོགས་ལབ་ཀྱི་འདུག་ག་བ་ག་ས་ལ་ཇུས་གཏོགས་བྱེད་ཀྱི་འདུག་ལབ་ཀྱི་འདུག་དེ་ག་བ་ག་ས་དེ་ང་རང་ཚོ་གི་བོད་པའི་གི་གནས་སྟངས་རེད་ད། དེ་བོད་པའི་གི་གནས་སྟངས་སྒང་ལ་ངས་ཇུས་གཏོགས་བྱས་པ་ཡིན། ཁྱོད་རང་ཚོ་གི་བྱེད་རོགས་བྱེད་དང་ངས་བྱེད་དགོས་ཀྱི་མ་རེད་བ། ང་སྒྲོལ་མ་རྐང་ཆག་འདྲ་བོ་རྟག་པར་བཤད་དགོས་ཀྱི་མ་རེད་བ། ཁྱོད་རང་ཚོ་གི་བྱེད་རོགས་བྱེད། རྩོམ་པ་པོ་དང་ཌོག་ཊར་དང་གང་ག་ཁྱོད་རང་ཚོ་གི་བྱེད་རོགས་བྱེད་དང་། ང་ཚོ་བྱེད་དགོས་ཀྱི་མ་རེད། ཁྱོད་ཚོ་ལ་རྒྱབ་ཏུ་དཔུང་སྔོན་མ་ལ་བྱས་པ་ཡིན། ད་ལྟ་ལ་ང་ཚོ་བྱེད་ཀྱི་རེད་བ། ཡག་པོ་འདུག་ན་ཡག་པོ་འདུག་ལབ་ཀྱི་རེད་བ། ནོར་སོང་ན་ནོར་སོང་ལབ་ཀྱི་ཡོད་རེད། ད་ག་རང་ལབ་ཀྱི་ཡོད་རེད། མ་གཏོགས་རྟག་པར་རེ་ཞིག་སྦ་གི་རྐྱང་རྐྱང་རྒྱག་འགྲོ་བ་ཡིན་ན་ཁྱོད་རང་ཚོ་ལ་སྤུ་གུ་ཡོད་མཁན་སྤུ་གུ་བུ་ཕྲུག་ཡོད་མཁན་རྐྱང་རྐྱང་གི་ཁྱིམ་ཚང་ནི་རེད་བ། ཁྱེད་ཚོ་ནང་མི་གང་ག་ལ། ཁྱོད་རང་ཚོ་ལ་མནར་མེད་ཐེབས་ཀྱི་རེད། ཁྱོད་རང་ཚོ་གི་སྤུ་གུ་དེ་ཚོ་ལ་མནར་མེད་ཐེབས་ཀྱི་རེད། ད་ལྟ་རང་དེ་བི་ཌི་ཡོ་ནང་ལོགས་ལ་འཇམ་དབྱངས་ནོར་བུ་གིས་ལབ་ཀྱི་འདུག་བ། ཨ་ནི་འབྲུག་གི་རྒྱལ་པོ་ལ་མནར་མེད་ཁེལ་བ་རེད་ལབ་ནས་ཁོ་རང་ཚོ་གི་བཤད་སྲོལ་ཡོད་རེད། དེ་དངོས་གནས་རེད་ད། དེ་ད་ག་སེ་མ་རེད་ད། དེ་དངོས་ཡོད་གནས་ཚུལ་རེད། ལས་རྒྱུ་འབྲས་ཀྱི་དེ་གི་ཡོད་རེད་ད། དེ་བྱས་ནས་འདི་གི་ག་ལབ་དགོས་རེད། ཡོང་ས་གཞི་རྩ་འདྲ་བོ་ཞིག་འདུག་པ་ཡིན་ན་ང་ཚོ་གི་བཅད་ཐུབ་དགོས་རེད། བཅད་མ་ཐུབ་ན་ཡང་བསྐྱར་རེད་རང་འཇགས་སར་ཀལ་ནང་འགྲོ་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། འབྲུག་གི་རྒྱལ་པོ་འདྲ་བོ་ཡིན་ན་རེད། ད་རིང་གི་འབྲུག་གི་རྒྱལ་པོ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ལོ་མང་པོ་གི་རྗེས་ལ། 2000་2000་ག་ཚོད་རེད་ཅིག་ནས་ཁོ་རང་རྒྱལ་པོ་ལངས་ཚར་ནས་རྗེས་ལ་འབྲུག་ཟེར་མཁན་དེ་ཧ་ལས་པ་ཡར་རྒྱས་བཏང་ཡིན་ལབ་ཀྱི་ཡོད་རེད། ཕྱི་ལ་ཕན་ཡོད་ན་ཡོད་མེད་ན་མེད། ང་ཚོ་བོད་པ་ལ་ཕན་ཡོད་ན་ཡོད་མེད་ན་མེད། ཁོ་རང་ཚོ་འབྲུག་ནང་ལོགས་ལ་འབྲུག་གི་ལྷ་འདྲ་བོ་ཡིན་ལབ་ཀྱི་ཡོད་རེད། ཡིན་བཅུག་བཞག་བཅུག་ང་ཚོ་ལ་ཇུས་གཏོགས་ཡོད་མ་རེད། ཁོ་རང་ཚོ་ལྷ་འདྲ་བོ་ཡིན་ལབ་དུས་གང་ལ་ཁོ་རང་ཚོ་ལ་ཕན་གྱི་ཡོད་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་འབྲུག་མི་མང་ལ་ཕན་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁབ་ལ་འགྲོ་ནས་འབྲུག་གི་མིང་སྙན་གྲགས་སྐད་གྲགས་བཟོས་ཡོད་རེད། བཞག་ཤོག་ད་ག་རང་ལ། ང་ཚོ་ཇུས་གཏོགས་བྱེད་དགོས་མ་རེད། ང་ཚོ་འདི་ལ་དགག་པ་རྒྱག་ག་འགྲོ་དགོས་མ་རེད། བཙུགས་གི་བཞག་ཤོག་ཧ་གོ་སོང་ཨ། ད་ག་ནང་བཞིན་ཁོ་རང་ཚོ་དེ་ཡག་པོ་ཡོད་ན་འགྲིག་གི་ཡོད་རེད། ང་རང་ཚོ་སོ་སོ་གི་གནས་སྟངས་དེ་བདག་པོ་འཕྲད་ཀྱི་ཡོད་མ་རེད། ཨབ་སེན་འདུག་གི་ཡོད་མ་རེད། མི་གི་པར་ལ་ཇུས་གཏོགས་བྱེད་ག་འགྲོ་ཡ་གི་ང་ཚོ་ལ་གདེང་ཚོད་དང་དཔག་ཚོད་ཡོད་མ་རེད། ཧ་གོ་སོང་ཨ། འབྲུག་ཆུང་ཆུང་ཡོད་ན་ཡོད། ཆེན་པོ་ཡོད་ན་ཡོད། ང་ཚོ་ལ་ཇུས་གཏོགས་རྩ་བ་སྐར་མ་5་ཡོད་མ་རེད། དེ་ཡིན་དུས་གང་ལ་འབྲུག་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་ན་བྱེད་བཅུག་ལོ་མང་པོ་རྗེས་ལ་ཁོ་རང་ཚོ་གི་ཡིན་ནའི། ད་རིང་གི་འབྲུག་དེ་གི་འབྲུག་གི་རྒྱལ་པོ་གི་འགྲོ་ནས་ཁོ་རང་ཚོ་འབྲུག་ནང་ལོགས་ལ་ཞེ་པོ་དགའ་བྱས་ཡོད། ཡག་པོ་བྱས་ཡོད། མི་མང་ལ་ཕན་ཐོགས་ཡོད་ལབ་དུས་གང་ལ་ཁོ་རང་ཚོ་གི་སའི་ཀལ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་ཚོ་གི་བཅད་ཐུབ་ཡོད་རེད། ད་ག་རང་ལ་བཞག་རོགས་གྱིས། ཀོན་ཊི་ནིའུ་སི་ཁྱེར་ནས་རྒྱུ་མ་སྦྱར་ནས་ལྷན་པ་དུག་ལོག་ལྷན་པ་རྒྱག་གི་འདུག་ཨ། དེ་འདྲའི་ར་བོ་བརྒྱབ་ནས་ཡང་བསྐྱར་སྔོན་མ་གི་གནས་སྟངས་དེ་ཚོ་ད་ལྟ་དེ་འདྲའི་སྟོན་བྱས་ཉ་ལི་སྒྲོལ་དཀར་གྱི་གྲོས་ཚོགས་ནང་ལོགས་ལ་འབྲུག་གི་སྒང་ལ་བཤད་ཡ་འདྲ་བོ་འདི་དང་ཁྱེད་རང་ཚོ་གི་འདི་དང་བློ་བཟང་སེང་གེ་གི་བཤད་ཡ་དང་དང་ག་དུག་ལོག་རེད་དུས་སྒང་ལ་ལྷན་པ་རྒྱག་གི་ཡོད་ཨ། དེ་འདྲ་བོ་ལྷན་པ་རྒྱག་ནས་ཁྱེར་མ་ཡོང་རོགས་གྱིས། བཞག་ཤོག་ཡག་པོ་ཡོད་ས་དེ་ཡག་པོ་རང་བཞག་རོགས་གྱིས། ཧ་གོ་སོང་ཨ། ཕྱོགས་གཅིག་ནས་སོ་སོ་ཨབ་སེན་འདུག་གི་ཡོད་མ་རེད། ཕྱོགས་གཅིག་ནས་གཞན་པ་ཕྱི་ལོགས་ལ་ལག་པ་འབར་ཉོ་རྒྱག་ག་འགྲོ་གི་ཡོད་རེད། ཡག་པོ་མ་རེད་བ་དེ་ཚོ། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། བསམ་བློ་བཏང་ཡ་ཡོད་བྱེད་རོགས་གྱིས། ཁྱོད་རང་ཚོ་སོ་སོ་གི་རྒྱལ་རབས་འདི་འདྲའི་འདྲ་བོ་ཅིག་སྒང་ལ་གནས་སྟངས་སྒང་ལ་བསམ་བློ་བཏང་ནས་སྐད་ཆ་ཅིག་བཤད་ཐུབ་ཚར་བ་རྗེས་ལ་སོ་སོ་གི་བྱེད་སྟངས་སྒང་ལ་ཡང་བསམ་བློ་བཏང་རོགས་གྱིས། ཞེ་དྲག་ཐག་རིང་པོ་ལྟ་དགོས་མ་རེད་ས། སྤྱི་ལོ་1974་སྒང་ལ་འགྲོ་དགོས་མ་རེད། 2008་ནས་བྱས་ནས་ཡར་ལྟ་ལྟ་ད་ང་ཚོ་སྤྱི་ཚོགས་ཀྱི་བཟོ་ལྟ་ག་རེ་ཆགས་འདུག་ལབ་ནས། དེའི་སྒང་ལ་ཁྱེད་རང་ཚོ་གི་བསམ་བློ་བཏང་རོགས་གྱིས། ཧ་གོ་སོང་ཨ། ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་ཁ་གཉིས་གསུམ་ཅིག་ཐོན་ནས་བཤད་ཁ་བྱེད་ཀྱི་ཡོད་རེད། དེ་བཤད་མཁན་དེ་ཚོ་གིས་བརྩེ་བ་ཡོད་ཙང་སྤྱི་ཚོགས་ལ་བསམ་བློ་བཏང་གི་ཡོད་ཙང་བཤད་ཀྱི་ཡོད་རེད། ཁྱོད་རང་ཚོ་འདྲ་བོ་འབུམ་རམས་པ་དང་ལྷ་རམས་པ་དང་ཨ་ནི་རྩོམ་པ་པོ་དང་ཌོག་ཊར་དང་PhD་དང་རྐྱང་རྐྱང་། ཁྱོད་རང་ཚོ་ཡོད་ཀྱི་ཡོད་ཀྱི་ལ་ཡང་ང་རང་ཚོ་གི་བཤད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་བཤད་ནས་དངོས་གནས་སྤྱི་ཚོགས་ནང་ལ་ཕན་པ་ཅིག་སྤྱི་ཚོགས་གཅིག་སྒྲིལ་ལ་མཉམ་དུ་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་ཡོད་ན་ང་ཚོ་བཤད་དགོས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བོད་པ་གི་སྤྱི་ཚོགས་དེ་ཞབས་འདྲེན་ཞུ་དགོས་ཀྱི་ཡོད་མ་རེད། བསམ་བློ་བཏང་རོགས་བྱེད་ཨ། ཧ་གོ་སོང་ཨ། ཁྱོད་རང་ཚོ་སློབ་སྦྱོང་ཡོང་མཁན་དེ་ཚོ། ཞེ་པོ་དགའ་ཡིན་ལབ་ནས་ཨིན་ཇི་ཕ་ར་ཕོ་རི་ཤེས་འགྲོ་མཁན་དེ་ཚོ། ཞེ་པོ་འཇོན་གྱི་ཡོད་ན་འོ་དེ་གང་བྱེད། ཧ་གོ་སོང་ཨ། མི་གི་ཁེ་ན་ཌ་གི་ པོ་ལི་ཊིག་སི་ག་རེ་བྱེད་ཀྱི་འདུག་ཨ་རི་གི་པོ་ལི་ཊིག་སི་ག་རེ་བྱེད་ཀྱི་འདུག་འབྲུག་གི་པོ་ལི་ཊིག་སི་ག་རེ་བྱེད་ཀྱི་འདུག་ཇུས་གཏོགས་ཡོད་མ་རེད། ང་རང་ཚོ་བོད་པའི་གི་པོ་ལི་ཊིག་སི་དེ་ག་བ་སླེབས་འདུག་མི་འདུག་འོ་དེ་སྒང་ལ་ཇུས་གཏོགས་བྱེད་རོགས་གྱིས། ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན། ད་རིང་ཚང་མ་ལ་པ་ཛལ་འདི་ཏག་ཏག་བསྡད་ཡོད་པའི་གི་ཨ་ནི་རེ་བ་ཡོད། བསྟན་རྡོར་ཧ་གོ་སོང་ཨ། འོ་དེ་ཡིན། སྐད་ཆ་ས་སྔ་མ་ནས་བཤད་བསྡད་དེ་ཁྱོད་རང་ཚོ་གི་མིང་རེ་རེ་གཉིས་གཉིས་འབོད་དགོས་ཡ་དེ་ངས། ང་དཔའ་བོ་དཔའ་མོ་ཡིན་ལ་ངས་བཤད་ཀྱི་ཡོད་མ་རེད་ད། འུ་ཐུག་ནས་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ལྟ་ན་སྤྱི་ཚོགས་ནང་ལ་མིང་སྤྲད་ཆོག་ཆོག་ལས་ཀ་དེ་སོ་སོ་ཡོད། མི་གི་མི་མགོ་སྒང་ལ་མི་དཔའ་བོ་རེད་དང་དཔའ་མོ་རེད་ལབ་ནས་མིང་སྤྲད་པ་ཙམ་རེད་མ་གཏོགས། ཁྱོད་ཚོ་གིས་ང་ལ་ལྟ་བ་ནང་བཞིན་ང་ཡང་ཁྱོད་ཚོ་ལ་ལྟ་ནས་གད་མོ་དཔེ་ཤོར་གི་ཡོད། ཁྱོད་ཚོ་འདྲ་བོ་མཆན་ཡག་པོ་ཡིན་ན་ཡིན་སྡུག་ཅག་ཡིན་ན་ཡིན་ངས་རྒྱག་དགོས་ཀྱི་མེད་དེ། ཁྱོད་ཚོ་གི་མཆན་རེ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 ་ཀློག་དུས་སྒང་ལ་ང་བུ་ལ་ངེད་ཀྱི་ཧིའུ་མོར་གྱི་གད་མོ་ཞུ་ཤོར་གི་འདུག་བསྟོད་ར་བཏང་མཁན་ཡིན་ན་ཡིན་སྨད་ར་བཏང་མཁན་ཡིན་ན་ཡིན། ཁྱོད་ཚོ་ཚང་མ་ལ་ང་འཕྱ་ལད་རྒྱག་གི་ཡོད། ཧ་གོ་སོང་ཨ། བོ་ཏེ་ཨ་རུ་ལ་ནི་ངས་ད་ག་སེ་ལབ་གི་མ་རེད། ཧ་གོ་སོང་། བོ་ཏེ་ཨ་རུ། བུ་ཚ། ཧ་གོ་སོང་ཨ། ད་ག་རང་ཡིན།